ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐོག་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི། དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་ནང་སྒྲུབ་བླ་མཆོད་མ་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདི་ཡིན། འདི་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་བར་དུ་དགེ་བ་གཞུང་གི་དོན་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་། སྦྱོར་བ་བཤད་པ་དང་དངོས་གཞི་བཤད་པ་དང་རྗེས་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན་ནས་གཉིས་པ་དངོས་གཞི་བཤད་པའི་སྐབས་ཡིན། དེ་ལ་ཡང་རྡོ་རྗེ་སློབ་དཔོན་གྱི་ལས་བཤད་པ་དང་སློབ་མ་ལ་ཇི་ལྟར་བྱ་བའི་རིམ་པ་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་རྡོ་རྗེ་སློབ་དཔོན་གྱི་ལས་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་བཤད་པ་དང་བུམ་པ་སྒྲུབ་པ་འདུ་ཤེས་མཆོད་པ་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས། དང་པོ་བདག་གི་རྣལ་འབྱོར་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་། སྲུང་འཁོར་བཤད་པ་དང་བདག་བསྐྱེད་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན་ནས་གཉིས་པ་བདག་བསྐྱེད་དངོས་བཤད་པའི་སྐབས་ཡིན། དེ་ལ་ཡང་། ལྷ་འགྲུབ་པའི་རྒྱུ་བསྒོམ་པ་དང་། འབྲས་བུ་ལྷར་བསྐྱེད་པ་དངོས་བཤད་པ་དང་ཆེད་དུ་གཏད་པའི་བཟླས་པ་བྱ་བ་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས་དང་པོ། ལྷ་འགྲུབ་པའི་རྒྱུ་བསྒོམ་པ་ཞེས་བྱ་བ་དེ་གོང་དུ་བསྟན་ཟིན་ནས་གཉིས་པ་འབྲས་བུ་ལྷར་བསྐྱེད་པ་དངོས་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་ད་ལྷར་བསྐྱེད་དངོས་ཀྱི་རྣམ་གཞག་དང་སྔགས་ཀྱི་སྒོ་ནས་བྱིན་གྱིས་བརླབ་པ་ཟེར་གཉིས་སུ་ཡོད་པའི་ནང་ནས་དང་པོ་གོང་དུ་བསྟན་ཟིན་ནས། གཉིས་པ། སྔགས་ཀྱི་སྒོ་ནས་བྱིན་གྱིས་བརླབ་པ་ཞེས་བྱ་བ་ད་དེ་ཞུ་བའི་དབང་དུ་བྱས་ན། ཕྱག་འཚལ་བའི་ཐལ་མོ་དཔྲལ་བར་བཞག་ལ། ཨོཾ་དྲིཏྟ་དྲིཏྟ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཅེས་སྐུ་དང་། ཐལ་མོ་སྙིམ་པར་སྦྱར་བ་མགྲིན་པར་བཞག་ལ། ཨོཾ་ཏྲ་ཏྲ་ཏྲ་ར་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཅེས་གསུང་དང་། རྡོ་རྗེ་ཐལ་མོ་ལས་གུང་མོ་གཉིས་དང་མཐའ་བཞི་སྦྱར་ཏེ་བརྐྱང་བའམ། བླ་མ་ཕྱི་མ་རྣམས་རྡོ་རྗེ་བསྡམས་པ་ལས་གུང་མོ་དང་མཐའ་བཞི་སྦྱར་བར་བཞེད་དེ་ཕྱག་རྒྱ་དེ་སྙིང་གར་བཞག་ལ། ཨོཾ་ཙིནྟ་ཙིནྟ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཅེས་ཐུགས་བྱིན་གྱིས་བརླབ་པའོ་ཟེར། ད་དེའི་སྐུ་གསུང་ཐུགས་གསུམ་བྱིན་གྱིས་བརླབ་པ་ཟེར་གྱི་དེ་རེད་འདུག་ད་འདི་ང་ཚོ་ད་ནང་གོང་དུ་ཞུས་པ་ནང་བཞིན་དུ། དེ་ནི་བདག་གི་རྣལ་འབྱོར་འམ་བདག་བསྐྱེད་དེ་སྒོམ་འོང་དུས་བདག་བསྐྱེད་སྒོམ་པ་ལ། ཀུན་རིག་གི་ལུགས་ལྟར་དུ་བྱས་ན་ད་བདག་བསྐྱེད་རིགས་གཉིས་ཡོད་རེད། བདག་བསྐྱེད་རྒྱས་པའི་ལུགས་ལྟར་དུ་བྱས་ན། དཀྱིལ་འཁོར་གྱི་འཁོར་ལོ་དང་ལས་རྒྱལ་མཆོག་གཉིས་ཀྱི་སྒོ་ནས། ཀུན་རིག་གི་ལྷ་ཚོགས་རྟེན་དང་བརྟེན་པ་བྱས་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་དེ་བདག་བསྐྱེད་ཀྱི་རྣལ་འབྱོར་བྱས་ནས་བསྒོམས་པའི་བདག་གི་རྣལ་འབྱོར་གཅིག་འོང་སྲོལ་ཡོད་རེད། དེ་ང་ཚོ་ཀུན་རིག་གི་སྙིང་རྗེ་གི་སྐབས་སུ་འབྱུང་བ་དེ་རེད་འདུག་དེ་ནས་བདག་བསྐྱེད་བསྡུས་པའི་ལུགས་ལྟར་དུ་བྱས་ན་ད་བདག་བསྐྱེད་རྡོ་རྗེ་སེམས་དཔའི་སྒོ་ནས་སྒོམ་བཟླས་ཉམས་སུ་ལེན་པ་དེ་རེད་དེ་ཡོད་རེད། དེ་ནས་བདག་བསྐྱེད་རྡོ་རྗེ་སེམས་དཔའི་སྒོ་ནས་ད་སྒོམ་བཟླས་ཉམས་སུ་ལེན་འོང་དུས་ད་ནང་གོང་དུ་ཞུས་པ་ནང་གི་དང་པོ། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་པོ་དེ་རང་བཞིན་གྱིས་མི་དམིགས་པ་སྟོང་ཉིད་འོད་གསལ་ནམ་མཁའ་ལྟ་བུ་རེད་གསུངས་དྲན་ནས་དེའི་དོན་དག་ལ་རྩེ་གཅིག་ཏུ་མཉམ་པར་བཞག་གོ་ལ། དེ་ནས་སྔགས་དང་ཕྱག་རྒྱ་གཉིས་ཀྱི་སྒོ་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་ཟེར་གྱི་དེ་གི་སྔགས་དེ་འདོན། ནང་གི་སེམས་ཀྱི་ཏིང་ངེ་འཛིན་གྱི་ད་ལྟ་དེ་དྲན། དེ་ནས་ཕྱག་རྒྱ་བྱ་བའི་སྒོ་ནས་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་ཚང་བར་བྱས་ཏེ་དང་པོ། ད། དང་པོ་སྟོང་ཉིད་བསམས་ནས་ནི་ལུས་དཀྱིལ་རྣམས་ཀྱི་དྲི་མ་བཀྲུ་ཟེར། དེ་ནས་རྒྱུད་ལས་བཤད་པ་ལྟར་དུ་ཡིན་དུས་ལ་དང་པོ་སྟོང་པ་ཉིད་ཀྱི་དོན་དེ་ད་ལེགས་པར་གྱི་གསུངས་ནས་བཏང་ནས་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་མཐའ་དག་དེ། རྣམ་པ་སྣང་ཚུལ་ལ་ག་འདྲས་ཀྱི་སྣང་ན་ཡང་ངོ་བོ་ཡིན་ཚུལ་དེ་ད་སྟོང་པ་ཉིད་ཀྱི་ངོ་བོ་རང་ཡིན་པ། དེ་ནས་དེ་ཡི་དོན་དག་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་ཅིག་སྔོན་དུ་བཏང་དགོས་པ་རེད། དེ་ནས་དེ་སྔོན་དུ་བཏང་ནས་ད་འདི་གི་སྐབས་སུ་ལ་བདག་བསྐྱེད་རྡོ་རྗེ་སེམས་དཔའ་འདི་བཤད་དགོས་པ་དེ་འདྲ་ཅིག་ཡིན་གསུངས་རེད། ད་འདི་གི་རྡོ་རྗེ་སེམས་དཔའ་ཟེར་གྱི་དེ། ག་འདྲ་ཅིག་རེད་དེ་ཡོད་རེད་ཟེར་ན། འདི་གི་སྐབས་ནས་བསྟན་པའི་རྡོ་རྗེ་སེམས་དཔའ་ཟེར་གྱི་དེ། རིགས་ཐམས་ཅད་ཀྱི་བདག་པོ་དང་དཀྱིལ་འཁོར་ཐམས་ཅད་ཀྱི་བདག་པོ་སྟེ། རིགས་དང་དཀྱིལ་འཁོར་ཀུན་གྱི་ཁྱབ་བདག་ཏུ་གྱུར་པའི་རྣམ་པར་སྣང་མཛད་དེ་ལ། དེ་ནི་སྐབས་བབ་ཀྱི་རྡོ་རྗེ་སེམས་དཔའ་ཟེར་ནས་བཞག་བསྡད་པ་དེ་འདྲ་ཅིག་ཡོད་གསུངས་རེད། དེ་ནི་བཅོམ་ལྡན་འདས་རྣམ་པར་སྣང་མཛད་དེ་ལ། ཀུན་རིག་གི་ལུགས་ལྟར་དུ་བྱས་ན་རྣམ་པར་སྣང་མཛད་རིགས་གཉིས་བཤད་སྲོལ་ཡོད་རེད་ད། རྣམ་པར་སྣང་མཛད་ཟེར་ཡ་གཅིག་དང་རྣམ་པར་སྣང་མཛད་ཆེན་པོ་ཟེར་ཡ་གཅིག་ཏུ་བྱས་ཏེ་གཉིས་བཤད་སྲོལ་ཡོད་རེད། དེའི་ནང་ནས་སྐབས་བབ་བདག་བསྐྱེད་རྡོ་རྗེ་སེམས་དཔའ་སྒོམ་འོང་རྒྱུ་དེ་རྣམ་པར་སྣང་མཛད་ཆེན་པོ་དེ་རེད་འདུག་ད། ད་རྣམ་པར་སྣང་མཛད་དང་རྣམ་པར་སྣང་མཛད་ཆེན་པོ་ཟེར་དུས་དེའི་ལྷ་དེ་གཉིས་ཀྱི་ཁྱད་པར་མི་འདྲ་བ་ག་འདྲ་འདྲ་ཡོད་རེད་ཟེར་ན། རྣམ་པར་སྣང་མཛད་ཟེར་ཡ་དེ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་མངོན་པར་རྫོགས་པར་སངས་རྒྱས་ནས། ངོ་བོ་དེ་བཞིན་གཤེགས་པ་ལྔ་ཡི་ངོ་བོ་ལ་ཡོད་ཡེ་ཤེས་ལྔ་མངོན་དུ་བྱས་ནས། ས་ལ་གནས་པའི་བྱང་སེམས་འཕགས་པ་དེ་དག་གི་འཁོར་གྱིས་བསྐོར་ཏེ་ཡོད་པས། དེ་ནས་རྒྱལ་བ་རྣམ་པར་སྣང་མཛད་དེ་ལ་བཀའ་ནས་རྣམ་པར་སྣང་མཛད་དང་རྣམ་པར་སྣང་མཛད་ཆེན་པོ་ཟེར་གཉིས་སུ་བཤད་པའི་རྣམ་པར་སྣང་མཛད་དེ་དེ་ཡིན་གསུངས། ནམ་རྒྱུན་ང་ཚོས་ཀུན་རིག་རྣམ་པར་སྣང་མཛད་ཟེར་བ་འདི་དེའི་ཀུན་རིག་རྣམ་པར་སྣང་མཛད་དེ་ལ་རྣམ་པར་སྣང་མཛད་དང་རྣམ་སྣང་ཆེན་པོ་གཉིས་བཤད། དེ་ནས་སྐུ་རིགས་རྣམ་པར་སྣང་མཛད་དེ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་ངེས་པ་ལྔ་ལྡན་གྱི་ངོ་བོར་མངོན་པར་རྫོགས་པར་སངས་རྒྱས་ནས། རྒྱལ་བ་རིགས་ལྔ་གི་ངོ་བོར་བཞུགས་ཤིང་ངེས་པ་ལྔ་ལྡན་གྱིས་སྤྲས་ལ། དེ་ནས་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཁོ་ན་གི་འཁོར་གྱིས་བསྐོར་ཏེ་ཡོད་པའི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཀྱི་རྣམ་པར་སྣང་མཛད་ཅིག་ཡོད་གསུངས། ད་དེ་གི་རྣམ་པར་སྣང་མཛད་དེ་ལ་ནམ་རྒྱུན་རྣམ་པར་སྣང་མཛད་ཟེར་ནས་དེ་ནས་ཡོངས་གྲགས་ཀྱི་རྣམ་པར་སྣང་མཛད་དེ་བཞག་དགོས་པ་རེད། དེ་ནས་རྣམ་པར་སྣང་མཛད་ཆེན་པོ་ཟེར་གྱི་དེ་ད་ག་འདྲས་བཞག་དགོས་ཟེར་ན། རྣམ་པར་སྣང་མཛད་ཆེན་པོ་དེ་ད། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་བཞུགས་པའི་རྒྱལ་བ་རྣམ་པར་སྣང་མཛད། རྒྱལ་བ་རིགས་ལྔ་གི་ངོ་བོར་གྱུར་པའི་རྒྱལ་བ་རྣམ་པར་སྣང་མཛད་དེ་གི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ལ་དེ་ནི་རྣམ་པར་སྣང་མཛད་ཆེན་པོ་ཟེར་ནས་བཞག་དུས་དེ་ལ་བཞག་དགོས་གསུངས། ད་དེ་ལྟ་བུའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ལ་རྡོ་རྗེ་སེམས་དཔའ་ཟེར་ན་ཡང་དེ་རེད། རྣམ་པར་སྣང་མཛད་ཟེར་ན་ཡང་དེ་རེད། དེ་ནས་འོ་ན་ད་རྣམ་པར་སྣང་མཛད་དང་རྡོ་རྗེ་སེམས་དཔའ་ཆེན་པོ་དང་རྣམ་པར་སྣང་མཛད་ཆེན་པོ་དེ་དེ་འདྲ་ཅིག་ཡིན་ན། དེ་ནས་ལོངས་སྤྱོད་རྫོགས་པའི་སྐུ་གི་ཐུགས་རྒྱུད་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཁོ་ཤེས་པའི་ངོ་བོ་རེད། ནང་ཡེ་ཤེས་ཀྱི་ངོ་བོ་ཡིན་དུས་སྐབས་དེ་ལ་ང་ཚོ་རྡོ་རྗེ་སེམས་དཔའི་གཟུགས་སྐུ་གི་རྣམ་པ་སྒོམ་འོང་དུས་དེ་ནི་དེ་གཉིས་ལ་བར་ལ་འབྲེལ་འདྲ་དེ་ག་རེ་ཡོད་རེད་ཟེར་ན། དེ་ནས་རྣམ་པར་སྣང་མཛད་དེ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་བཞུགས་པའི་ལོངས་སྤྱོད་རྫོགས་པའི་སྐུ་དེ་ལ་བཞག་དེ་གི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ལ་རྣམ་པར་སྣང་མཛད་ཆེན་པོ་ཟེར་ནས་བཞག་འོང་དུས། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་བཞུགས་པའི་རྒྱལ་བ་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་གཟུགས་སྐུ་གི་རྣམ་པ་ལ་བཞེངས་འོང་དུས། དེ་ནི་རྡོ་རྗེ་སེམས་དཔའི་སྐུ་གི་རྣམ་པ་ལ་བཞེངས་ཡོང་བ་དེ་འདྲ་ཅིག་ཡིན་གསུངས། འོ་དེ་རེད། དེ་ཉིད་འདུས་པའི་རྒྱུད་ཀྱི་ནང་དུ་ལ། ཨེ་མ་ཧོ་བདག་ནི་རང་བྱུང་བའི། ཀུན་ཏུ་བཟང་པོ་སེམས་དཔའ་སྟེ། དེ་ནི་བརྟན་ཞིང་ལུས་མི་གཡོ། སེམས་དཔའི་གཟུགས་སུ་གྱུར་པ་ཡིན་ཟེར་དུས། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་བཞུགས་པའི་རྒྱལ་བ་ལོངས་སྤྱོད་རྫོགས་པའི་སྐུ་གི་ཐུགས་རྒྱུད་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ། ཡིན་ཚུལ་ལ་ཁོ་ངོ་བོ་ཡེ་ཤེས་ཆོས་ཀྱི་སྐུ་རེད་དེ་ཡོད་རེད་དེ། རྣམ་པ་སྟོན་འོང་དུས་དེ་ནི་རྡོ་རྗེ་སེམས་དཔའི་གཟུགས་སྐུ་གི་རྣམ་པ་དེ་ནི་སྟོན་ཡོང་བ་དེ་འདྲ་ཅིག་ཡིན་གསུངས་རེད། དེ་ཡིན་ཙང་དེ་ལ་དེ་ནི་ང་ཚོ་འདི་གི་སྐབས་སུ། རྡོ་རྗེ་སེམས་དཔའ་སྒོམ་ཟེར་འོང་གི་འདི་གི་རྡོ་རྗེ་སེམས་དཔའ་དེ། བདག་བསྐྱེད་ཀྱི་སྐབས་སུ་དཔའ་བོ་གཅིག་པ་སྒོམ་འོང་གི་རྡོ་རྗེ་སེམས་དཔའ་དེ་དང་གཅིག་རྣམ་པར་སྣང་མཛད་དང་རྣམ་པར་སྣང་མཛད་ཆེན་པོ་ཟེར་ནས་གཉིས་སུ་བཤད་པའི་ད་ལྟ་རྣམ་པར་སྣང་མཛད་ཟེར་འོང་གི་དེ་དང་གཉིས། དེ་ནས་ངན་སོང་སྦྱོང་རྒྱུད་ཀྱི་དཀྱིལ་འཁོར་12་བཤད་འོང་དུས་དེ་གི་ནང་དུ་ལ། མི་བསྐྱོད་པའི་དཀྱིལ་འཁོར་བཤད་འོང་དུས། མི་བསྐྱོད་པ་གཙོ་ལྷ་བྱས་པའི་མདུན་ལ་རྡོ་རྗེ་སེམས་དཔའ་གཅིག་གིས་སྒོམ་པའི་དཀྱིལ་འཁོར་ཅིག་ཡོད་གསུངས་རེད། དེའི་མདུན་གྱི་རྡོ་རྗེ་སེམས་དཔའ་དེ་དང་གསུམ། འོག་ནས་ང་ཚོས། སྐུ་རིགས་ཀྱི་རྟེན་དང་བརྟེན་པ་བྱས་པའི་དཀྱིལ་འཁོར་རང་སྒོམ་འོང་དུས། དེའི་སྐུ་རིགས་ཀྱི་རྟེན་དང་བརྟེན་པ་བྱས་པའི་དཀྱིལ་འཁོར་རང་གི་ནང་གི་གཙོ་ལྷ་རྣམ་པར་སྣང་མཛད་དེ་བཞུགས་ཚར་དུས་དེའི་གི་ཁ་རྩིབས་ལ། འཁོར་ལོའི་ཁ་གི་རྩིབས་དང་པོ་ལ་དེ་ནི་རྡོ་རྗེ་སེམས་དཔའ་ཡོད་པ་ཅིག་བཤད་འོང་རེད། དེའི་རྡོ་རྗེ་སེམས་དཔའ་དེ་ཚོ་ཡོངས་རྫོགས་དེའི་རྡོ་རྗེ་སེམས་དཔའ་དེ་དང་། དེ་ནས། སྐུ་རིགས་རྣམ་པར་སྣང་མཛད་ཀྱི་རྒྱུད་འདི་མི་གསུངས་པ་པོའི་ཕྱག་ན་རྡོ་རྗེ་དེ་ཚོ་ཚང་མ་དེ་དག་ངོ་བོ། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་བཞུགས་པའི་ལོངས་སྤྱོད་རྫོགས་པའི་སྐུ་གི་ཐུགས་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་དེ་ཡིན་གསུངས་རེད། རྣམ་པ་བསྟན་འོང་དུས་སྐབས་རེ་འགའ་ལ་རྒྱུད་གསུངས་པ་པོ་གི་ཕྱག་ན་རྡོ་རྗེ་གི་རྣམ་པ་བསྟན་པ། སྐབས་རེ་འགའ་ལ་དཀྱིལ་འཁོར་གྱི་གཙོ་བོའི་རྣམ་པ་བསྟན་པ། སྐབས་རེ་འགའ་ལ་མི་བསྐྱོད་པའི་དེ་ནི་མི་བསྐྱོད་པ་ཐུགས་ཀྱི་དཀྱིལ་འཁོར་གྱི་ནང་གི་མི་བསྐྱོད་པའི་གཙོ་བོའི་མདུན་གྱི་འཁོར་གྱི་དཀྱིལ་འཁོར་གྱི་རྣམ་པ་འཁོར་གྱི་ལྷ་ཡི་རྣམ་པ་སྟོན་ཡོང་བ། སྐུ་རིགས་ཀྱི་སྐབས་སུ་ཡིན་ཁ་བཤད་ན་སྐབས་རེ་འགའ་ལ་བདག་བསྐྱེད་རྡོ་རྗེ་སེམས་དཔའ་བཤད་པའི་སྐབས་སུ་དེ་ནི་བདག་རྡོ་རྗེ་སེམས་དཔའི་གཙོ་བོའི་ལྷ་གི་རྣམ་པ་སྟོན་ཡོང་བ། སྐུ་རིགས་ཀྱི་ལྷ་ཚོགས་རྟེན་ལ་བརྟེན་པ་བྱས་པའི་དཀྱིལ་འཁོར་སྒང་ནས་དཔེར་ན་འདུ་ཤེས་མཆོད་པ་ལྟ་བུ་གི་སྐབས་ཡིན་ཁ་བཤད་ན་དཀྱིལ་འཁོར་གྱི་གཙོ་བོའི་མདུན་གྱི་རྡོ་རྗེ་སེམས་དཔའི་བྱང་སེམས་16་གི་ནང་གི་རྡོ་རྗེ་སེམས་དཔའི་རྣམ་པ་སྟོན་ཡོང་བ། བུམ་པའི་གི་ནང་དུ། སྐུ་རིགས་ཀྱི་ལྷ་ཚོགས་རྟེན་དང་བརྟེན་པ་བྱས་པའི་དཀྱིལ་འཁོར་གྱི་ནང་ནས་སྐུ་རིགས་རྩ་བའི་ལྷ་37་དེ་སྒང་འོང་དུས་དེའི་ནང་ནས་ཀྱང་དེ་ནས་ཁ་ཚིག་གིས་ད་རྡོ་རྗེ་སེམས་དཔའི་རྣམ་པ་སྟོན་ཡོང་བ་དེ་འདྲ་ཅིག་རེད་གསུངས་འདུག་དེ་དག་ཡོངས་རྫོགས་དེ། ངོ་བོ་དེ་དག་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་མངོན་པར་རྫོགས་པར་སངས་རྒྱས་པའི་སངས་རྒྱས་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ཡིན་གསུངས། ངོ་བོ་དེ། དེ་འདྲ་བའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ངོ་བོ་དེ་ལྟ་བུ་ཅིག་ཡིན་ན་ཡང་རྣམ་པ་དེ་དེ་ནི་སྐབས་རེ་དཀྱིལ་འཁོར་གྱི་གཙོ་བོའི་རྣམ་པ་སྟོན་ཡོང་བ། སྐབས་རེ་འགའ་ལ་དཀྱིལ་འཁོར་གྱི་འཁོར་གྱི་རྣམ་པ་སྟོན་ཡོང་བ། སྐབས་རེ་འགའ་ལ་དེ་ནི་རྒྱུད་གསུངས་པ་པོ་གི་རྣམ་པ་སྟོན་ཡོང་བ། སྐབས་རེ་འགའ་ལ་འཁོར་ལོའི་དབུས་སུ། དཀྱིལ་འཁོར་གྱི་དབུས་སུ་བཞུགས་པ། སྐབས་རེ་འགའ་ལ་དེ་ནི་དཀྱིལ་འཁོར་གྱི་ཟུར་དུ་བཞུགས་པ། སྐབས་རེ་འགའ་ལ་དཀྱིལ་འཁོར་གྱི་གཙོ་བོ་བྱས་ནས་བཞུགས་པ་སོགས་རྣམ་པ་སྣ་ཚོགས་སུ་སྟོན་ཡོང་བ་དེ་འདྲ་རེད། ཡིན་རྒྱུ་དེ། རིགས་ཐམས་ཅད་ཀྱི་བདག་པོ། དཀྱིལ་འཁོར་ཐམས་ཅད་ཀྱི་བདག་པོར་གྱུར་པའི་ད་རྣམ་པར་སྣང་མཛད་ཆེན་པོ་དེ་ཡིན་གསུངས་ནས་དེ་འདྲ་གསུངས་འདུག་ད་དེ་ཡིན་དུས་ང་ཚོས་འདི་གི་སྐབས་སུ་ལ། དཔེར་ན་བདག་བསྐྱེད་རྡོ་རྗེ་སེམས་དཔའ་སྒང་འོང་དུས་དང་། བདག་བསྐྱེད་རྡོ་རྗེ་སེམས་དཔའ་གི་སྐབས་སུ། དེ་ནི་ང་རང་རྡོ་རྗེ་སེམས་དཔའ་ཡིན་དྲན་འོང་དུས། སྐུ་མདོག་དཀར་པོ་ཅིག་ཡོད་པ་ཙམ། དེ་བཞིན་དུ་ལ། རྡོ་རྗེ་ཐུགས་ཀར་གཏོད་དེ་འཛིན་པ་དང་དྲིལ་བུ་ཁ་དཀར་བསྟན་པ་བཟུང་བསྡད་པ་དེ་ཙམ་མ་ཡིན་པ། སངས་རྒྱས་ཐམས་ཅད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་གི་ངོ་བོ་ཡིན་པ་ལ། རྣམ་པ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་རབ་ཏུ་སྒེག་པའི་ཞིང་སྟོན་པ་དར་གྱི་ན་བཟའ་དང་རིན་པོ་ཆེ་གི་རྒྱན་གྱིས་བརྒྱན་བསྡད་པ་དེ་ལྟ་བུ་ཅིག་ཡིན་དྲན་ནས། དེ་ནས་བསམ་བློ་གཏོང་ས་འདྲ་བོ་དེ་འོ་དེ་འདྲའི་ཅིག་གི་དོན་དུ་བཏང་བའི་དགོངས་སུ་ཡོད་ས་རེད། བསམ་བློ་གཏོང་ས་འདྲ་བོ་དེ། དེ་ཡིན་དེ་ལ་འདི་གི་སྐབས་ཀྱི་དང་རྡོ་རྗེ་སེམས་དཔའ་དེ་དེ་ལྟ་བུ་ཅིག་ཡིན་གསུངས་འདུག་ད་དེ་འདྲའི་གི་རྡོ་རྗེ་སེམས་དཔའ་དེ། དེ་ནས་ཚུར་བཤད་ཡོང་དུས་དང་པོ་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ངོ་བོ་ལ་བལྟ། དེ་ནས་སྟོང་པའི་ངོ་བོ་ལས། ངོ་བོ་རང་གི་སེམས་ཡིན་པ་ལ་རྣམ་པ་དེ་ད་སྤང་ཡུལ་གྱི་རྣམ་པ་ཅིག་བསྒོམ། སྤང་ཡུལ་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས། དེ་ནས་ད་ལྟ་པདྨ་འདབ་མ་བརྒྱད་པ་ཅིག་བསྒོམ། གདན་བྱས། དེ་ནས་པདྨ་འདབ་མ་བརྒྱད་པ་དེའི་གི་སྟེང་དུ་ཨ་ཡིག་དཀར་པོ་དྲི་མ་མེད་པ་ཅིག་བསྒོམ། ཨ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་པདྨ་འདབ་མ་བརྒྱད་པ་དེའི་གི་སྟེང་དུ་ད་ཟླ་བའི་དཀྱིལ་འཁོར་ཉ་གང་བ་ཡོངས་སུ་རྫོགས་པ་ཅིག་ད་གདན་དེ་འདྲ་བྱས་ནས་བསྒོམ། དེ་ནས་ཟླ་བའི་དཀྱིལ་འཁོར་གྱི་གདན་དེ་གི་སྟེང་དུ་ལ་ད་ཧཱུྃ་དཀར་པོ་ཅིག་བསྒོམ། ཧཱུྃ་དཀར་པོ་དེ་ཉིད་རྡོ་རྗེ་དཀར་པོ་རྩེ་ལྔ་པ་འོད་འཕྲོ་བ་དང་བཅས་པ་ཞིག་གི་ངོ་བོར་གྱུར་སོང་བ་དེ་བསྒོམ། དེ་ནས་རྡོ་རྗེ་དཀར་པོ་རྩེ་ལྔ་པ་འོད་འཕྲོ་བ་དང་བཅས་པ་དེ་གི་དཀྱིལ་ལ་ད་རྡོ་རྗེ་གི་དཀྱིལ་ལ་དེ་ནས་ཧཱུྃ་ཡིག་ཆུ་ཡི་ནང་དུ་གཟུགས་བརྙན་ཤར་བ་ནང་བཞིན་བྱས་ནས་ཧཱུྃ་གི་མཚན་བཟླས་པ་དེ་འདྲའི་ཅིག་བསྒོམ། འོད་ཆེམ་ཆེམ་འཕྲོ་བསྡད་པ་ཅིག་ད་དེ་ལྟ་བུ་གི་རྡོ་རྗེ་དཀར་པོ་རྩེ་ལྔ་པ་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། ཕྱོགས་བཅུ་རབ་འབྱམས་མུ་མཐའ་མེད་པའི་ཞིང་ཁམས་མཐའ་ཡས་པ་ལ་འོད་དེ་གིས་ཁྱབ་ནས། དེ་ནས་ཕྱོགས་བཅུ་ན་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་ལ་མཆོད་པ་བྱས། དེ་བཞིན་དུ་ལ་ངན་སོང་ནས་བཟུང་སྟེ་དེ་ནས་སྲིད་རྩེ་གི་བར་གྱི་འཁོར་བའི་གནས་རིས་མང་པོ་ལ་འོད་དེ་གིས་ཁྱབ། ཁྱབ་ནས་ད་འགྲོ་བ་མང་པོ་ལ་མཛད་པ་12ཀྱི་ཚུལ་བསྟན་པ་ལ་སོགས་པ་དེ་ཚོ་གི་སྒོ་ནས་སེམས་ཅན་དཔག་ཏུ་མེད་པའི་དོན་མཛད་པར་བསམ། དེ་ནས་དེ་ལྟ་བུའི་གི་འོད་དེ་ཚུར་འདུས་ནས་ད་རང་གི་འོད་དེ་ཚུར་འདུས་ནས་ད་སྙིང་གི་རྡོ་རྗེ་དཀར་པོ་རྩེ་ལྔ་པ་དེ་ལ་ཐིམ་པར་བསམ། ད་ཐིམ་ནས་དེ་ལྟ་བུའི་གི་རྡོ་རྗེ་དཀར་པོ་རྩེ་ལྔ་པ་དེ་ཉིད་གཅིག་ཏུ་གྱུར་པ་ལ་བརྟེན་ནས་ད་བདག་ཉིད་རྡོ་རྗེ་སེམས་དཔའ་གི་ངོ་བོ། རྡོ་རྗེ་སེམས་དཔའ་ཟེར་ན། སངས་རྒྱས་ཐམས་ཅད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་གི་ངོ་བོ་ཡིན་པ་ལ་རྣམ་པ་སྣ་ཚོགས་སུ་སྟོན་པའི་གནས་སྐབས་ཀྱི་ད་རེས་སྐབས་ལ་དེ་ནི་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ། དེ་བཞིན་དུ་རབ་ཏུ་སྒེག་པའི་སྤྱན་ལྡན་པ། དར་གྱི་ན་བཟའ་དང་རིན་པོ་ཆེ་གི་རྒྱན་གྱིས་བརྒྱན་པ། ཕྱག་གཡས་པ་གི་རྡོ་རྗེ་རྩེ་ལྔ་པ་དེ་ཐུགས་ཀར་གཏོད་ནས་འཛིན་པ། གཡོན་པའི་དྲིལ་བུ་དེ་དཀུར་བསྟན་པ། དེ་ནི་སེམས་དཔའི་སྐྱིལ་མོ་ཀྲུང་གི་འོག་ཏུ་ཡོད་པ་དེ་ལྟ་བུ་གི་རྣམ་པ་ཅིག་ཡིན་དྲན་ནས། དེ་ནས་གཅིག་ན་ལྷ་གི་ང་རྒྱལ་འཛིན་པ་ཟེར་དུས་ང་རང་དེ་ལྟ་བུའི་རྡོ་རྗེ་སེམས་དཔའ་དངོས་ཡིན་བསམ་ནས། དེ་ནས་རང་གི་དང་པོ་དེ་དྲན་ནས་ཁོ་རང་དེ་ལ་ཞེན་པ་འདྲ་བོ་དགོས་སྲོལ་ཡོད་ས་རེད་ད། མཁའ་སྤྱོད་ཀྱི་དཀྱིལ་འཁོར་དེ་ཚོ་གི་ནང་ལ་ཞེན་པས་འཇུག་ཅིང་འབྲེལ་བས་མི་སླུ་བའི་ལམ་ཡིན་ཟེར་གསུངས་ཏེ་འདུག་ལས། ད་བསྐྱེད་རིམ་གྱི་ལྷ་དེ་ཚོ་སྒོམ་འོང་དུས། བསྐྱེད་རིམ་གྱི་ལྷ་དེ་ཚོ་སྒོམ་པའི་གནས་སྐབས་ལ་དཔེར་ན་བདག་བསྐྱེད་རྡོ་རྗེ་སེམས་དཔའ་དཔའ་བོ་གཅིག་པ་གི་སྐབས་སུ་ཡིན་ཁ་བཤད་ན། ང་རང་རྡོ་རྗེ་སེམས་དཔའ་དངོས་ཡིན་བསམ་པ་འདྲ་བོ་དེ་འདྲའི་ཞེན་པ་དང་པོ་བསྐྱེད་རིམ་གྱི་སྐབས་སུ་ཏོག་ཙམ་འོང་ཚུལ་ཡོད་རེད། དེ་ནས་དེ་ལས་ད་ལྟ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རྒྱས་འདེབས་འོང་དུས་ཞེན་པ་དེ་སྤྱིར་བཏང་གཅོད་དགོས་པ་ཅིག་རེད་དེ་ཡོད་རེད་དེ། ཡིན་ན་ཡང་གནས་སྐབས་ལྷ་སྒོམ་པའི་གནས་སྐབས་སུ་ལྷ་ཡི་ང་རྒྱལ་བྱས་ནས་བདག་ཉིད་རྡོ་རྗེ་སེམས་དཔའ་དངོས་ཡིན་བསམ་པའི་ང་རྒྱལ་འཛིན་པ་དེ་འདྲའི་ཡོང་དགོས་གསུངས། དེ་ནས་རང་གི་ལུས་དེ་རྡོ་རྗེ་སེམས་དཔའི་གི་སྐུ་དངོས་ཀྱི་ངོ་བོ་ཡིན་པ་གསལ་འདེབས། ད་གསལ་འདེབས་ཟེར་གྱི་དེ་དང་ང་རྒྱལ་བཟུང་ཟེར་གྱི་གཉིས་པོ་དེ་ལ་ཏོག་ཙམ་ཁྱད་པར་ཡོད་རེད། གསལ་འདེབས་མཛད་ན་དངོས་སུ་དཔེར་ན་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཅིག་ཚུར་བློ་ཡུལ་དུ་ཤར་བ་བྱེད། སོ་སེམས་ཀྱི་ནང་ནས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་དེ་ལྟ་བུ་ཅིག་དྲན་འདུག་དུས་ང་ཚོའི་བློ་ཡུལ་དུ་ཤར་འོང་ཡོད་རེད། དེ་ནས་དེ་ལྟ་བུ་ཚུར་ཤར་ཐུབ་པ་བྱེད། དེ་ནས་དེ་བཞིན་དུ་ལ་དར་གྱི་ན་བཟའ་དང་རིན་པོ་ཆེ་གི་རྒྱན་གྱིས་བརྒྱན་ཏེ་ཡོད་པ། དར་གྱི་ན་བཟའ་དང་རིན་པོ་ཆེ་གི་རྒྱན་དེ་ཚོ་ཡི་ཞིབ་ཚགས་པོ་གི་སྒོ་ནས་བློ་ཡུལ་དུ་ཤར་ཐུབ་པ་བྱེད། དེ་ནས་དེ་གི་སྟེང་དུ་ལ་སྐུ་མདོག་དཀར་པོ་ཡིན་པ། རབ་ཏུ་སྒེག་པའི་སྤྱན་ལྡན་པ། དེ་ནས་དར་གྱི་ན་བཟའ་དང་རིན་པོ་ཆེ་གི་རྒྱན་གྱིས་བརྒྱན་པ། ཕྱག་གཡས་པ་གི་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གཏོད་དེ། དེ་ནས་འཛིན་པ། གཡོན་པའི་དྲིལ་བུ་དེ་གི་ཁ་དཀུར་བསྟན་པ། དེ་ནས་སེམས་དཔའི་སྐྱིལ་མོ་ཀྲུང་གི་བཞུགས་པའི་རྣམ་པ་ཅིག་དེ་ལྟ་བུ་ཅིག་ཡིན་དྲན་ནས་ང་རྒྱལ་སྒོམ་པ་ཙམ་མ་ཡིན་པར་བློ་ཡུལ་དེ་དེ་ལྟ་བུ་ཚུར་ཤར་ཐུབ་པ་བྱས་ནས་དེ་ནས་རྣམ་པ་གསལ་འདེབས་པ་དེ་ཡང་དགོས་སྲོལ་ཡོད་རེད། དེ་ནས་དེའི་སྟེང་དུ་ང་རང་དེ་ལྟ་བུ་གི་རྡོ་རྗེ་སེམས་དཔའ་སྐུ་དངོས་ཡིན་དྲན་ནས། དེ་ནས་ལྷ་གི་ང་རྒྱལ་བྱེད་པ། ང་རྒྱལ་ལ་སེམས་འཛིན་པ་དང་རྣམ་པ་ལ་སེམས་འཛིན་པ་ཟེར་ནས་ནམ་རྒྱུན་དེ་ནས་མང་པོ་གསུང་རྒྱུ་འདུག་ལས། འོ་དེ་གཉིས་ཀ་དུ་ཡོད་པ་བྱས་ནས་དེ་ནས་སྒོམ་དགོས་གསུངས། ད་གོང་དུ་ང་ཚོ་ཨོཾ་སྭ་བྷཱ་ཝ་ཤུདྡྷ་ནས་བཟུང་སྟེ་སེམས་དཔའི་སྐྱིལ་མོ་ཀྲུང་གི་བཞུགས་པ་ཞེས་པའི་བར་གྱི་ཚིག་དེ་ཚོ་རིམ་པ་བཞིན་འདོན་འོང་དུས། དེ་ནས་དེ་འདོན་ལས་དུ་མཉམ་དུ་ཚིག་ཁོ་རང་གི་དོན་དག་དེ་ད་ཇི་ལྟ་བ་གི་རེ་རེ་བཞིན་དུ་ཞིབ་ཚགས་པོ་གི་སྒོ་ནས་སྒོམ་ཐུབ་པ། སེམས་ཀྱི་ནང་ལ་ཤར་ཐུབ་པ། སེམས་ཀྱི་ནང་ལ་དྲན་ཐུབ་པ་ཞེས་དེ་དེ་འདྲ་བྱས་ཡོད་ན། ད་ཀ་བ་གི་ཚིག་དེ་གི་ནང་ནས་དེ་ནི་སྟོན་འདོད་ཀྱི་དེ་གི་དོན་དག་མང་པོ་ཅིག་འགྲོ་འགྲོ་སུ་ཡོད་པ་དེ་འདྲ་ཅིག་རེད་འདུག་ལས། དེ་ནི་སྤྱིར་བཏང་ཚིག་འདོན་པ་ཙམ་ལ་ཡང་ཕན་ཡོན་ཡོད་པར་གསུངས་པ་རེད་དེ། གཙོ་བོ་ད་ཆོ་ག་འདི་དག་གི་སྐབས་སུ་ལ་ཚིག་ཁོ་རང་གི་བསྟན་པའི་དོན་དག་དེ་ལས་བསམ་མནོ་རེ་རེ་གཏོང་རྒྱུ་ཡོད་དུས། དེ་བསམ་མནོ་དེ་ཡག་པོ་གཏོང་ན་ད་ཏིང་ངེ་འཛིན་ཟེར་རྒྱུ་དེ་དེ་རེད་དེ། ཁོ་ཚིག་ཁོ་རང་གི་ཇི་ལྟར་བསྟན་པ་ལྟ་བུ་གི་དོན་དག་དེ་བསམ་མནོ་བཏང་ན། དེ་ནི་ཏིང་ངེ་འཛིན་སྒོམ་པ་ཟེར་ན་ཡང་དེ་རེད་དེ་ཡོད་རེད། འོ་དེ་ཡིན་ས་དེ་ལ་སེམས་དཔའི་སྐྱིལ་མོ་ཀྲུང་གི་བཞུགས་པར་བསམ་ཟེར་ད་ནང་ཆོས་ཁྲིད་ཀྱི་བར་དུ་དེ་རེད་འདུག་ད་དེའི་སྟེང་དུ་ང་ཚོ་སྐུ་གསུང་ཐུགས་གསུམ་བྱིན་གྱིས་བརླབས་པའི་ད་སྔགས་ཀྱི་སྒོ་ནས་རང་གི་ལུས་རྡོ་རྗེ་སེམས་དཔའི་སྐུ་ཡི་ངོ་བོ་ལ་བྱིན་གྱིས་བརླབས། དེ་ནས་རང་གི་ཚེ་ཐོག་མ་མེད་པ་ནས་བསགས་པའི་ལུས་ཀྱི་སྡིག་པ་ཡོངས་སུ་རྫོགས་པ་དེ་བྲལ་བར་བྱས་ནས་ལུས་རྡོ་རྗེ་སེམས་དཔའི་སྐུ་ཡི་ངོ་བོ་བྱིན་གྱིས་བརླབས་པའི་སྔགས་ཀྱིས་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་འོང་སྲིད་ཡོད་རེད། དེ་ནས་ངག་རྡོ་རྗེ་སེམས་དཔའི་གི་གསུང་གསུང་ཡན་ལག་60་ལྟ་བུ་གི་ངོ་བོ་བྱིན་གྱིས་བརླབས་ནས་རང་གི་དེ་སྔོན་བསགས་པའི་ད་ལྟ་འཁོར་བ་ཐོག་མ་མེད་པའི་དུས་ནས་ད་ཡི་བར་དུ་བསགས་པའི་ངག་གི་མི་དགེ་བ་བཞི་ལྟ་བུས་མཚོན་པའི་ངག་གི་སྡིག་སྒྲིབ་ཉེས་ལྟུང་ཡོངས་སུ་རྫོགས་པ་དེ་དེ་ནས་ཕར་སྦྱོང་། རང་གི་ངག་དེ་རྡོ་རྗེ་སེམས་དཔའི་གསུང་གི་ངོ་བོ་ལ་བསྒོམས་ནས་དེ་ནས་དེ་བྱིན་གྱིས་བརླབས་པའི་གི་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་འོང་སྲིད་ཡོད་རེད། དེ་ནས་རང་གི་སེམས་དེ། རྡོ་རྗེ་སེམས་དཔའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་སངས་རྒྱས་ཐམས་ཅད་ཀྱི་ཆོས་སྐུ། སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཆོས་སྐུའི་ངོ་བོ་ལ་བསྒོམ། དེ་ནས་དེ་བསྒོམས་ནས་སྔགས་ཀྱི་བྱིན་གྱིས་བརླབས་པ་ཕྱག་རྒྱ་གི་བྱིན་གྱིས་བརླབས་པ་ཏིང་ངེ་འཛིན་གྱི་དེ་དྲན་པ་དང་བཅས་ཏེ་དེ་ལྟར་བསྒོམ་པ་ལ་སྔགས་ཕྱག་རྒྱ་ཏིང་ངེ་འཛིན་དུ་བསྐྱེད་དེ་རྣམ་པ་གསུམ་ངོས་འཛིན་ཡོད་པ་ཅིག་ཡིན་གསུངས། ད་དེའི་ནང་ནས་དང་པོ་དེ་རེད། ཕྱག་འཚལ་བའི་ཐལ་མོ་དཔྲལ་བར་བཞག་ལ་གསུངས་འདུག་ད་ཕྱག་འཚལ་བའི་ཐལ་མོ་ཟེར་གྱི་དེ་དང་ད་ན་མཉམ་པའི་ཐལ་མོ་ཟེར་གྱི་གཉིས་པོ་དེ་ཧ་ལམ་ང་ཚོ་གཅིག་པ་རེད་འདུག་ལས། ད་ཕྱག་འཚལ་བའི་ཐལ་མོ་དཔྲལ་བར་བཞག་འོང་དུས་འདི་བཞག་ས་དེ་འདི་ན་རེད་འདུག་དཔྲལ་བར་བཞག་ནས་དེ་ནས་སྔགས་དེ་ད་ཨོཾ་དྲིཏྟ་དྲིཏྟ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་གསུངས་རྒྱུ་དེ་ཡིན་ས་རེད། ཨོཾ་དྲིཏྟ་དྲིཏྟ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཟེར་དུས་དེའི་ནང་ནས་ད་ཨོཾ་དེ་སྔགས་ཀྱི་མགོ་ལས་དེ་ནས་འདྲེན་དགོས་པ། སྔགས་ཀྱི་མགོ་འདྲེན་པ་དམ་བཅའ་བ། དེ་ནས་ནོར་བུ་འཛིན་པ། དཔལ་དང་དབྱངས་དང་དངོས་གྲུབ་སྟེར་བ་ལ་སོགས་པ་དེ་འདྲའི་མང་པོ་ལ་གོ་རྒྱུ་ཡོད། དེ་དང་ཨོཾ་དེ་དོན་བརྒྱད་ལྟ་བུ་ལ་གོ་རྒྱུ་ཡོད་པར་གསུངས་པ་རེད། དེ་དེའི་ནང་ནས་ཀ་བ་ལ་ད་མང་ཆེ་ཤོས་དེ་ད་སྔགས་ཀྱི་མགོ་འདྲེན་པ་བཀྲ་ཤིས་པ་ལྟ་བུ་གི་དོན་དག་ལ་གོ་རྒྱུ་རེད་དེ་འདུག་ལས་ཁོ་དམིགས་བསལ་གྱི་ཀ་བ་ལ་གོ་བ་ཁ་ཁ་ཁོས་སྟོན་མི་ཐུབ་པ་རེད། དེ་ནས་དེའི་གི་སྟེང་དུ་དྲིཏྟ་དྲིཏྟ་ཟེར་དུས་དྲིཏྟ་དྲིཏྟ་ཟེར་ན་བྲལ་བར་གྱིས་བྲལ་བར་གྱིས་ཞེས་པའི་དོན་དག་རེད། ད་ཕར་ཁ་བྲལ་བར་གྱིས་ཁ་བྲལ་བར་གྱིས་ཞེས་པ་ལྟ་བུ་ཅིག་ཡོད་རེད་ལས། འོ་དེ་གི་གོ་དོན་དེ་རེད། དྲིཏྟ་དྲིཏྟ་ཟེར་ན། སརྦ་ཟེར་གྱི་དེ་ཐམས་ཅད་ཞེས་པའི་དོན་དག་རེད། དེ་ནས་ཨ་ཝ་ར་ཎ་ཟེར་གྱི་དེ་སྒྲིབ་པ་ཞེས་པའི་དོན་དག་རེད། ད་ཧཱུྃ་ཟེར་གྱི་དེ་དེ་འཇོམས་པར་བྱེད་པའི་དོན་དག་ཕཊ་ཟེར་གྱི་དེ་དེ་འཇོམས་པར་བྱེད་པའི་ཚིག་ཡིན་དུས་ལ། ཨོཾ་དྲིཏྟ་དྲིཏྟ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཟེར་དུས་སྔགས་ཁོ་རང་གི་གོ་དོན་བཤད་ན། སྡིག་པ་ཐམས་ཅད་དེ་ནི་བྲལ་བར་གྱིས་བྲལ་བར་གྱིས་ཤིག་ཞེས་པའི་དོན་དག་འདྲ་བོ་དེ་རེད་འདུག་ལས། ད་འདི་གི་སྒྲིབ་པ་དེ་ད་ལྟ་སྔགས་དེ་ལུས་ཀྱི་གནས་ཐམས་ཅད་ཀྱི་ནང་ནས་ཚ་ཚན་གྱི་གནས་འདྲ་བོ་དེ་དཔྲལ་བ་ལ་ཡིན་དུས་ཕྱག་རྒྱ་ཐལ་མོ་ལ་སྦྱར་ནས་དེ་ནི་འདི་ནང་ལ་བཅའ། དེ་ནི་ངག་ནས་སྔགས་འདོན་ཡོང་དུས་ཨོཾ་དྲིཏྟ་དྲིཏྟ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཟེར་དུས་དེ་ནི་སྔགས་དེ་དེ་ནི་ཟེར་ནས་འདི་ཕྱག་རྒྱ་ལ་འདི་ནི་ཟེར་ནས་བཅའ་དགོས་པ་རེད་ད། ད་སྔགས་ཁོ་རང་གི་གོ་དོན་དེ་ག་རེ་ཡིན་ཟེར་ན། ལུས་ཀྱི་སྟེང་ནས་དཔེར་ན་ང་ཚོ་སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་ལོག་སྤྱོད་པ། མི་གཙང་བ་སྤྱོད་པ་སོགས་ད་ལུས་དང་འབྲེལ་བའི་སྡིག་སྤྱོད་ཉེས་པ་མང་པོ་ཅིག་བསགས་པ་ཡོད་རེད། དེ་འདྲའི་ལུས་དང་འབྲེལ་བའི་སྡིག་སྤྱོད་ཉེས་པ་མང་པོ་དེ་སྔོན་བསགས་ཡོད་པ་དེ་ཚོ་ཚང་མ་དེ་ཕར་ཁ་བྲལ་བ་བྱེད། དེ་ཚོ་ཕར་མེད་པ་བྱེད། མེད་པ་བྱས་ནས་དེ་ནི་རང་གི་ལུས་དེ་རྡོ་རྗེ་སེམས་དཔའི་སྐུའི་ངོ་བོ་ལ་ཡར་བྱིན་གྱིས་བརླབས་པ་བྱུང་བསམ། རྡོ་རྗེ་སེམས་དཔའི་སྐུའི་ངོ་བོ་ལ་བྱིན་གྱིས་བརླབས་ནས་དེ་ནི་རྡོ་རྗེ་སེམས་དཔའི་སྐུ་ལུས་ལ་ད་ནོ་གོང་དུ་ན་ལས། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་རབ་ཏུ་དགྱེས་པའི་སྤྱན་སྟོན་པ། དར་གྱི་ན་བཟའ་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། ཕྱག་གཡས་པས་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གཏོད་དེ་འཛིན་པ། གཡོན་པས་དྲིལ་བུ་ཁ་བསྐོར་བསྟན་པ། སེམས་སྐྱིལ་མོ་ཀྲུང་གི་འོག་བསྡད་པའི་རྣམ་པ་ཅན་གྱི་རྡོ་རྗེ་སེམས་དཔའི་སྐུ་ལུས་ཀྱི་བཤད་པ་ཡིན་པ། དེ་ལྟ་བུ་གི་རྡོ་རྗེ་སེམས་དཔའི་སྐུ། ངོ་བོ་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་ཡི་ངོ་བོ་ཡིན་པ་ལ། རྣམ་པ་དེ་ཡི་དམ་ལྷ་གི་རྣམ་པ་སྟོན་འོང་དུས་དེ་ནི་རྡོ་རྗེ་སེམས་དཔའི་སྐུ་ཡི་རྣམ་པ་སྟོན་ཡོང་བ་ཡིན་དུས་ལ། ང་རང་གི་ལུས་དེ་དེ་ལྟ་བུ་གི་རྡོ་རྗེ་སེམས་དཔའི་སྐུ་ཡི་ངོ་བོ་ལ་གྱུར་ནས་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་སྤྲས་པའི་ཡི་དམ་ལྷ་གི་སྐུ་ངོ་མ་གི་ངོ་བོ་ལ་བྱིན་གྱིས་བརླབས་སོང་དྲན་ནས། དེ་ནས་དེ་འདྲའི་བསམ་བློ་བཏང་བའི་སྒོ་ནས་གང་གི་དེ་ལ་ཨོཾ་དྲིཏྟ་དྲིཏྟ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཟེར་དེ་རེད། ད་དེའི་སྐབས་སུ་གཙོ་བོ་བསམ་བློ་གཉིས་བཏང་དགོས་འདུག་ཏིང་ངེ་འཛིན་སྐབས་སུ་ལ། སྤྱིར་ཟེར་ན་གཅིག་དེ་ད་ལུས་ཀྱི་སྡིག་སྒྲིབ་ཡོངས་སུ་རྫོགས་པ་དེ་ཕར་བྲལ་བར་བྱས་སོང་བསམ་ནས་བསམ་བློ་བཏང་རྒྱུ་དེ་རེད། གཉིས་པ་དེ་ང་རང་གི་ལུས་དེ་རྡོ་རྗེ་སེམས་དཔའི་དེ་ནི་སྐུ་དངོས་ཀྱི་ངོ་བོ་ལ་བྱིན་གྱིས་བརླབས་ནས་ང་རང་གི་ལུས་དེ་རྡོ་རྗེ་སེམས་དཔའི་སྐུ་དངོས་ཀྱི་ངོ་བོ་ལ་གྱུར་སོང་དྲན་ནས་སྒོམ་རྒྱུ་དེ་རེད། ད་དེ་དྲན་བཞིན་པའི་ངོ་ནས་དེ་ནི་ཕྱག་རྒྱ་དེ་ཐལ་མོ་སྦྱར་བ་དཔྲལ་བ་ལ་བཅའ། དེ་ནི་སྔགས་དེ་ཨོཾ་དྲིཏྟ་དྲིཏྟ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཟེར་ནས་འདོན་འོང་དུས་དེའི་སྔགས་དང་ཕྱག་རྒྱ་དེ་ཏིང་ངེ་འཛིན་གསུམ་གྱི་ནུས་པ་ལ་བརྟེན་ནས་གོང་དུ་རྡོ་རྗེ་སེམས་དཔའ་དམ་ཚིག་པ་ཞེས་པའི་དཔའ་བོ་གཅིག་པའི་རྡོ་རྗེ་སེམས་དཔའ་རུ་ཚུར་བསྒོམས་ཚར་དུས་དེ་ལྟར་བསྒོམ་ག་ཡོད་པ་དེའི་སྟེང་དུ་རང་གི་ལུས་དེ་ད་རྡོ་རྗེ་སེམས་དཔའི་སྐུ་དངོས་ཀྱི་ངོ་བོ་ལ་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་སྒོ་ནས་བྱིན་གྱིས་བརླབས་པ་དེ་ལྟ་བུ་ཅིག་ཡིན་གསུངས། འོ་དེ་རེད་འདུག་ཨོཾ་དྲིཏྟ་དྲིཏྟ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཀྱི་སྐུ་དང་ཟེར་དེ་རེད། དེ་ནས་ཐལ་མོ་སྙིམ་པར་སྦྱར་བ་མགྲིན་པར་བཞག་ལ་ཟེར་དུས་ད་ཐལ་མོ་སྙིམ་པར་སྦྱར་བ་ཟེར་གྱི་ད་ནི་གོང་དུ་ཐལ་མོ་གསུམ་བཤད་པའི་སྐབས་སུ་ཞུས་ཡོད་པ། ད་ཐལ་མོ་སྙིམ་པ་ཟེར་གྱི་དེ་འདི་རེད་དེ་ཡོད་རེད་ད། མཉམ་པའི་ཐལ་མོ་དེ་གི་ནང་ནས་སོར་མོ་ནང་བརྩེགས་ཏེ་ཟེར་མི་བཀུག་གོ་ཡོད་པ་དེ་ལ་ད་ཐལ་མོ་སྙིམ་པར་སྦྱར་བ་རེད་འདུག་ལས། དེ་ཡིན་དུས་ཨོཾ་དྲིཏྟ་དྲིཏྟ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཞེས་ཚར་དུས་དེ་ནས་དེ་མ་ཐག་ཏུ་མགྲིན་པ་ལ་ཨོཾ་ཏྲཱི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 ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཟེར་ན་འོ་དེ་འགྲིག་རེད། ད་ཨོཾ་ཏྲཱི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 ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཟེར་གྱི་དེ་རེད་འདུག་ད་ཏྲཱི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 ་ཟེར་ན། ཆོད་ཅིག་ཆོད་ཅིག་ཞེས་པའི་དོན་དག་འདྲ་བོ་རེད་པ། དུམ་བུར་དུམ་བུ་ཆོད་ཆོད་ཆོད་ཞེས་པའི་དོན་དག་གོ་བ་དེ་རེད་འདུག་ད་ཏྲཱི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 ་ཟེར་ན། དེ་ནི་སརྦ་ཟེར་གྱི་དེ་ཐམས་ཅད་ཞེས་པའི་དོན་རེད། དེ་ནི་ཨ་ཝ་ར་ཎ་ཟེར་གྱི་དེ་སྒྲིབ་པ་ཐམས་ཅད་སྒྲིབ་པ་ཞེས་པའི་དོན་དག་རེད། ད་ཨ་ཝ་ར་ཎ་ཟེར་དུས་སྒྲིབ་པ་ཞེས་པའི་དོན་དག་རེད། ད་གོང་དུ་ཨོཾ་དྲིཏྟ་དྲིཏྟ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཞེས་པའི་སརྦ་ཨ་ཝ་ར་ཎ་དེ་ངག་གི་ལུས་ཀྱི་སྒྲིབ་པ་ལ་གོ་བ་ཡོད་པ། ད་ག་ནས་ཨོཾ་ཏྲཱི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 ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཞེས་པའི་སྐབས་ཀྱི་ཨ་ཝ་ར་ཎ་དེ་དེ་ནི་ངག་གི་སྒྲིབ་པ་ལ་གོ་དགོས་པ་རེད། ད་ངག་གི་སྒྲིབ་པ་ཟེར་དེ་ག་རེ་གསུངས་ཚུལ་ཡོད་རེད་ཟེར་ན། ངག་གི་ཐོག་ནས་ང་ཚོ་རྫུན་མང་པོ་བཤད། ཤོབ་མང་པོ་ལབ་རྒྱུ་གི་ཉེས་པ་མང་པོ་བསགས་རྒྱུ། དེ་ནི་ཕྲ་མ་མང་པོ་བྱེད་རྒྱུ་གི་ཉེས་པ་མང་པོ་བསགས་རྒྱུ། ཚིག་རྩུབ་མང་པོ་སྨྲ་རྒྱུ་གི་ཉེས་པ་མང་པོ་བསགས་རྒྱུ། ངག་འཁྱལ་མང་པོ་བཤད་རྒྱུ་གི་ཉེས་པ་མང་པོ་བསགས་ནས་དོན་དག་ངག་གི་སྒོ་ནས་ད་དངོས་ཤུགས་བརྒྱུད་གསུམ་ནས་རང་དང་གཞན་ལ་གནོད་པ་བྱས་བསྡད་ཡོད་པའི་ཉེས་པ་མང་པོ་ཅིག་བསགས་ཀྱི་ཡོད་པ། ད་དེ་འདྲའི་གི་ཉེས་པ་དེ་ཚོ་ཚང་མ་དེ་ཕར་དུམ་བུར་དུམ་བུར་ཆོད་ཅིག་དུམ་བུ་དུམ་བུ་ཟེར་ན་ད་དངོས་སུ་དུམ་བུ་གཏོང་རྒྱུ་ཡོད་མ་རེད་ལ། དེ་དོན་དག་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་ནུས་པ་ལ་བརྟེན་ནས་ཕར་ཆོད་ཅིག་ཞེས་པའི་དོན་དག་རེད། གཙོ་བོ་ངག་གི་ཉེས་པ་བྲལ་བ་ལ་གོ་དགོས། དེ་གཅིག་རེད། གཉིས་པ་དེ་ད་ང་རང་གི་ངག་ནས་སྐད་ཆ་བཤད་འདོད་རྒྱུ་གི་རིམ་པ་དེ། ད་ལྟ་ང་ཚོ་གི་དབང་དུ་བྱས་ན་ཐ་མལ་པའི་མི་གཅིག་དང་། ཐ་མལ་པའི་མི་གཅིག་གི་སྐད་ཆ་སྤྱིར་བཏང་བ་ཅིག་བཤད་པའི་རྣམ་པ་འདྲ་བོ་ཅིག་མ་གཏོགས་ཡོད་མ་རེད་ལས། ད་ད་རེས་ལྷ་གི་ངག་གི་ངོ་བོ་ལ་ཕར་བྱིན་གྱིས་བརླབས་འོང་དུས། དེ་ནི་ང་རང་གི་སྐད་ཆ་བཤད་འདོད་རྒྱུ་གི་ངག་གི་རྣམ་པ་དེ། རྡོ་རྗེ་སེམས་དཔའི་གི་གསུང་དབྱངས་ཡན་ལག་60་ལྟ་བུ་གི་ངག་གི་ངོ་བོ་ལ་ཕར་བྱིན་གྱིས་བརླབས་བྱུང་དྲན་ནས། དེ་ནི་དེ་དྲན། གཅིག་ན་ད་ཨོཾ་ཏྲ་ཏྲ་ཏྲ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཟེར་ནས་ཕྱག་རྒྱ་བཅའ། དེ་ནས་སྔགས་ལ། གསུམ་ནི་ད་རང་གི་དེ་སྔའི་ངག་གི་སྒོ་ནས་བསགས་པའི་ཉེས་ལྟུང་དྲི་མ་ཡོངས་སུ་རྫོགས་པ་དེ་ཕར་བཅད་ནས། དེ་ནས་རང་གི་ངག་དེ་རྡོ་རྗེ་སེམས་དཔའི་གསུང་དབྱངས་ཡན་ལག་60་ལྟ་བུ་གི་ངོ་བོ་ལ་བྱིན་གྱིས་བརླབས་བྱུང་དྲན་ནས་བསྒོམ་པ་ཡིན་ན། ད་སྐལ་ལྡན་གྱི་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་ཟེར་གྱི་དེའི་གོ་བ་དེ་ཚང་འགྲོ་སྲིད་ཡ་རེད། འོ་དེ་འདྲ་ཅིག་དགོས་གསུངས་འདི་ན་ལས། དེ་ཡིན་དུས་ཨོཾ་ཏྲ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 ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཅེས་གསུང་དང་ཟེར་དེ་རེད། ད་དོན་དག་གསུང་བྱིན་གྱིས་བརླབས་པ་དེ་རེད་འདུག་རང་གི་ངག་གསུང་གི་ངོ་བོ་ལ་བྱིན་གྱིས་བརླབས་པ་ཡིན་ཟེར། ད་བྱིན་གྱིས་བརླབས་ཚར་དུས་དེ་ནས་ལྷ་ང་རྒྱལ་སྒོམ་དུས་ང་རང་གི་ལུས་དེ་ཐ་མལ་པའི་ལུས་འདི་ལྟ་བུ་ཅིག་ཡིན་དྲན་ནས་ཕར། དེ་ནས་དེ་འདྲའི་འགྲོ་མི་འདུག་ནས་ང་རང་གི་ལུས་དེ་ད་རྡོ་རྗེ་སེམས་དཔའི་སྐུ་དངོས་ཀྱི་རྣམ་པ་དེ་ཡིན་དྲན་དགོས་པ་རེད། ངའི་ངག་གི་སྐད་ཆ་བཤད་ཀྱིན་དུ་རྡོ་རྗེ་སེམས་དཔའི་གསུང་རྣམ་པར་དག་པའི་གསུང་ཡན་ལག་60་ལྟ་བུ་གི་ངོ་བོ་དངོས་དེ་ཡིན་དྲན་དགོས་པ་རེད། འོ་དེ་བྱས་དུས་གསུང་དང་ཟེར་དེ་གཉིས་བཤད། རྡོ་རྗེ་ཐལ་མོ་ལས་གུང་མོ་གཉིས་དང་མཐའ་བཞིན་སྦྱར་ཏེ་ཀྱང་གསུངས་འདུག་ད་རྡོ་རྗེ་ཐལ་མོ་འདི་འདྲའི་རེད་འགྲོ་དུས། གུང་མོ་གཉིས་དང་མཐའ་བཞིན་སྦྱར་ཏེ་ཀྱང་འོང་དུས་ད། འདི་རེད་འགི་ལས། གུང་མོ་གཉིས་དང་མཐའ་བཞིན་སྦྱར་ཏེ་ཀྱང་འོང་དུས། བླ་མ་ཕྱི་མ་ནི་རྡོ་རྗེ་བསྡམས་པ་ལས་གུང་མོ་དང་མཐའ་བཞིན་སྦྱར་བར་བཞེད་དེ་ཕྱག་རྒྱ་དེ་སྙིང་གར་བཅའ་ཟེར། ད་དུས་རྒྱུན་ང་ཚོའི་ལུགས་ལྟར་བྱས་ན་འདི་བླ་མ་ཕྱི་མ་རྣམས་ཀྱིས་གསུང་རྒྱུ་གི་ལུགས་ལྟར་དུ་བྱས་ནས། དཔེར་ན། རྡོ་རྗེ་བསྡམས་པ་ཟེར་དུས་རྡོ་རྗེ་བསྡམས་པ་སྤྱི་བསྡམས་དེ་བྱེད། དེ་ནས་དེའི་སྟེང་དུ་གུང་མོ་གཉིས་བཞག་འོང་དུས་གུང་མོ་གཉིས་དེ་འདི་རེད་ཡོད་རེད་ལས། དེ་ནས་མཐའ་བཞི་ཟེར་དུས་དེ་ན་མཐེའུ་ཆུང་གཉིས་དང་མཐེ་བོང་གཉིས་ལ་མཐའ་བཞི་ཟེར་སྲོལ་ཡོད་རེད། དེ་ཡིན་དུས་དེ་བཞི་པོ་དེ་འདི་འདྲའི་བྱས་ནས་བཞག་འོང་དུས་ད་དེ་སྙིང་ག་ལ་འདི་འདྲའི་བྱས་ནས་བཞག་འོང་རྒྱུ་དེ་རེད། ད་ཕྱག་རྒྱ་དེ་དེ་རེད་འདུག་དེ་ནས་སྔགས་དེ། ཕྱག་རྒྱ་དེ་སྙིང་གར་བཞག་ལ་ཨོཾ་ཚིནྡ་ཚིནྡ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཅེས་ཐུགས་བྱིན་གྱིས་བརླབས་པའོ་ཟེར། ད་ཚིནྡ་ཚིནྡ་ཟེར་ན་གཏུབ་གཏུབ་ཅེས་པའི་དོན་དག་རེད་འདུག་ད་གཏུབ་གཏུབ། ཚོད་མ་གཏུབ་གཏུབ་ཤ་གཏུབ་གཏུབ་ཞེས་དེ་གཏུབ་ཟེར་གྱི་ཡོད་རེད་ལས། འོ་དེའི་གོ་བ་དེ་རེད། དེ་ནས་སརྦ་ཟེར་རྒྱུ་དེ་ཐམས་ཅད་ཀྱི་གོ་དོན་རེད་འདུག་ཨ་ཝ་ར་ཎ་ཟེར་རྒྱུ་དེ་སྒྲིབ་པ་གི་གོ་བ་རེད། ད་སྒྲིབ་པ། ད་འདི་གི་སྐབས་ཀྱི་སྒྲིབ་པ་དེ་ཡིད་ཀྱི་སྒྲིབ་པ་ལ་གོ་དགོས། དེ་ནས་ཡིད་ཀྱི་སྒྲིབ་པ་ཟེར་རྒྱུ་དེ་ཅི་ལྟ་བུ་རེད་ཟེར་ན། ད་དཔེར་ན་ང་ཚོ་ཚེ་སྔ་ཕྱི་ལས་འབྲས་བླ་མ་དཀོན་མཆོག་ལ་སོགས་པ་ལ་དེ་ཚོ་ཡིད་མི་ཆེས་པའི་སྒོ་ནས་ལོག་ལྟ་དང་ཐེ་ཚོམ་གྱི་དབང་གིས་དེ་ནས་སེམས་ཀྱི་སྟེང་ནས་ཉེས་པ་མང་པོ་བསགས་འགྲོ་རྒྱུ། འོ་དེ་འདྲ་ཅིག་ཡོད་རེད། དེ་ནས་དེ་བཞིན་དུ་བརྣབ་སེམས་འདྲ་མི་འདྲ་བྱས་ནས་གཞན་གྱི་ནོར་ལ་ཆགས་ནས། ད་དེ་ལྟ་བུ་ཅིག་ང་ལ་ཐོབ་ན་དྲན་ནས་དེ་ནས་ནོར་ལ་ཆགས་ཞེན་ཆེན་པོ་བྱས་ཏེ་བརྣབ་སེམས་ཀྱི་ཉེས་པ་ཅིག་བསགས་འོང་རྒྱུ་ཡོད་རེད། དེ་ནས་དེ་གི་སྟེང་དུ་ལ། གཞན་ལ་ཅིག་གནོད་སེམས་འདྲ་མི་འདྲ་བྱས་ནས་དེ་ནས་དེ་གི་དབང་གིས་ང་ཚོ་ཉེས་པ་ཅིག་བསགས་འོང་རྒྱུ་ཡོད་རེད། ད་དེ་ཚོ་གི་གྲས་དེ་ལ་གཙོ་བོ་ཡིད་ཀྱི་ཉེས་པ་ཟེར་གྱི་དེ་རེད། ད་དེ་ལས་ཅིག་ཏོག་ཙམ་རྒྱ་ཆེ་བ་བྱས་ནས་བཤད་ན། དེ་ནས་གཏི་མུག་མ་རིག་པ་གི་བདག་འཛིན་གྱི་རྣམ་རྟོག་མང་པོ་བྱས་ནས་དེ་གི་དབང་གིས་ཉེས་པ་མང་པོ་བསགས་འགྲོ་དུས། དེ་ནང་སེམས་ཀྱི་སྟེང་ལ་བདག་འཛིན་གྱི་རྣམ་རྟོག་བྱས་འདུག་རྒྱུ་དེ་ཡང་ཉེས་པ་ཆེན་པོ་རེད། དེ་ནས་དེ་གི་སྟེང་དུ་འདོད་ཆགས་ཀྱི་རྣམ་པར་རྟོག་པ་དེ་ཤུགས་ཆེན་པོ། དཔེར་ན་རྒྱུ་ནོར་ལོངས་སྤྱོད་ལ་ཆགས་པ། རིགས་གཟུགས་ལང་ཚོ་ལ་ཆགས་པ། བསྟོད་བཀུར་ཡོན་ཏན་ལ་ཆགས་པ། སྙན་པ་དང་གྲགས་པ་དཔལ་དང་འཁོར་ལ་སོགས་པ་དེ་ཚོ་ལ་ཆགས་པ་སོགས། ད་ཆགས་ཞེན་གྱི་རྣམ་པར་རྟོག་པ་འདྲ་མི་འདྲ་སྣ་ཚོགས་པ་བཤད་འོང་རྒྱུ་ཡོད་པ། འོ་དེ་འདྲ་རེད། དེ་ནས་ཞེ་སྡང་གི་རྣམ་པར་རྟོག་པ། ཁོང་ཁྲོ་གི་རྣམ་རྟོག་ཕྲག་དོག་གི་རྣམ་རྟོག་དེ་ནས་གཏི་མུག་གི་རྣམ་རྟོག་སོགས་ཡིད་ཀྱི་སྒྲིབ་པ། ཡིད་ཀྱི་ནང་སེམས་ཀྱི་སྟེང་གི་ཉོན་མོངས་པའི་སྒྲིབ་པ་དང་། དེ་ནས་ལྟ་བ་བདག་མེད་རྟོགས་པའི་ཤེས་རབ་ཚད་མཐོ་ས་གི་ངོས་ནས་བཤད་ན། དེ་ནས་མིང་གཟུགས་བྲལ་བའི་ཆོས་རྣམས་ལ་དེ་རྟོགས་པ་ནི་13པ་ཞེས་གསུངས་པ་ལྟར་དུ་བྱས་ནས། ད་ཤེས་བྱའི་ཆོས་འདི་དག་གི་སྟེང་དུ་མཚན་མ་འཛིན་པའི་མཚན་འཛིན་གྱི་རྣམ་པར་རྟོག་པ་ཅིག་ག་འདྲ་བཤད་ཡོང་ན། དེ་ཚོ་ཡོངས་སུ་རྫོགས་པ་དེ་ཡང་ད་ཡིད་ཀྱི་ཉེས་པ། ཡིད་ཀྱི་སྒྲིབ་པ་ཟེར་མི་དེ་ཡིན་གསུང་གི་ཡོད་པ་དེ་འདྲ་རེད་འདུག་ད་འདི་གི་སྐབས་སུ་ཨོཾ་ཚིནྡ་ཚིནྡ་ཟེར་གྱི་དེ་དུམ་བུར་གཏུབ་པ། དུམ་བུར་གཏུབ་པ་ཞེས་པའི་དོན་དག་འདྲ་བོ་ཞིག་སརྦ་ཟེར་གྱི་དེ་ཐམས་ཅད་ཀྱི་གོ་དོན་ཞིག་ཨ་ཝ་ར་ཎ་ཟེར་གྱི་དེ་སྒྲིབ་པ་གི་གོ་དོན་ཞིག་དེ་ནི་ཡིད་ཀྱི་སྒྲིབ་པ་མ་ལུས་པ་དེ་དུམ་བུར་གཏུབ་ཤོག་ཞེས་པའི་དོན་དག་འདྲ་བོ། སྔགས་ཁོ་རང་གི་གོ་དོན་དེ་དེ་རེད། དེ་ནི་ཧཱུྃ་དེ་སྡིག་པ་འཇོམས་པར་བྱེད་པ། སྡུག་བསྔལ་ཞི་བར་བྱེད་པ། དེ་ནི་མ་རུངས་པ་དེ་ཚོ་སྐྲག་སློང་བར་བྱེད་པ། དེ་ཚོ་ལ་གོ་རྒྱུ་ཡོད་དེ་ལས། དེ་ནི་ཕཊ་ཟེར་གྱི་དེ་སྡིག་པ་འཇོམས་པར་བྱེད་པ། ཉེས་པ་འཕྲོག་པར་བྱེད་པ། དགེ་བའི་ཚོགས་འཕེལ་བར་བྱེད་པ་ལ་སོགས་པ་དེ་ཚོ་གི་དོན་དག་ལ་གོ་རྒྱུ་ཡོད་དེ་ལས། དེ་ཡིན་ས་དུས་ཨོཾ་ཚིནྡ་ཚིནྡ་སརྦ་ཨ་ཝ་ར་ཎ་ཧཱུྃ་ཕཊ་ཀྱི་ཐུགས་བྱིན་གྱིས་བརླབས་པ་ཡིན་གསུངས། སྔགས་དེ་དེ་བཞིན་སྔགས་ཀྱི་གོ་དོན་དུ་ད་སྔགས་འདོན་ལུགས་བཀླག་སྟངས་དེ་དེ་བྱེད། དེ་ནི་ཕྱག་རྒྱ་དེ་ད་ལྟ་དེ་བཅའ། དེ་ནི་དེ་གི་སྟེང་དུ་འདི་གི་ཕྱག་རྒྱ་དེ་བཅའ་ནས་སྔགས་འདི་ལ་ཕྱག་རྒྱ་འདི་བཅའ་བའི་སྐབས་སུ་ད་བསམ་བློ་ག་རེ་གཏོང་དགོས་འདུག་ཟེར་ན། ང་རང་གི་ནང་སེམས་ཀྱི་སྟེང་ནས་བསགས་འདོད་རྒྱུ་གི་ཉེས་པ་ཡོངས་སུ་རྫོགས་པ་དེ་རྣམ་པར་དག་ནས། དེ་ཕར་དུམ་བུར་དུམ་བུར་གཏུབ་པ་ལྟ་བུ། ད་དངོས་སུ་སེམས་ཀྱི་ངེས་པ་ཟེར་གྱི་དེ་གཟུགས་མེད་རེད་དེ། དུམ་བུ་དུམ་བུ་གཏུབ་ནས་དེ་ནས་གྲི་ལ་སོགས་པ་གིས་གཏུབ་དགོས་ཀྱི་དེ་འདྲ་དུ་མི་འདུག་ལས། ཡིན་ན་ད་སྔགས་ཀྱི་ནུས་པ་དང་ཏིང་ངེ་འཛིན་གྱི་ནུས་པ་གི་དབང་གིས་དེ་ནས་སོ་སོ་གི་སེམས་ཀྱི་སྟེང་ནས་བསགས་ནས་རྒྱུ་གི་ཉེས་ལྟུང་ཡོངས་སུ་རྫོགས་པ་དེ་རྣམ་པར་དག་ནས། ང་རང་གི་སེམས་ཀྱི་བསམ་བློ་གཏོང་སྟངས་ཡོངས་རྫོགས་དེ། སངས་རྒྱས་ཐམས་ཅད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་ཡི་ངོ་བོ་རྡོ་རྗེ་སེམས་དཔའི་ཐུགས་ཀྱི་ངོ་བོ་ལ་བྱིན་གྱིས་བརླབས་བྱུང་ཟེར། ང་རང་གི་སེམས་དེ་རྡོ་རྗེ་སེམས་དཔའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་ལ་བྱིན་གྱིས་བརླབས་ནས་དེའི་ངོ་བོ་ལ་གྱུར་སོང་དྲན། སྔགས་འདི་དང་ཕྱག་རྒྱ་འདི་དང་། དེ་ནས་ཏིང་ངེ་འཛིན་འདི་གསུམ་གྱི་ནུས་པ་ལ་བརྟེན་ནས་ངའི་སེམས་དེ་རྡོ་རྗེ་སེམས་དཔའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དངོས་ཀྱི་ངོ་བོ་ལ་འགྱུར་སོང་། དངོས་ཀྱི་ངོ་བོ་དེ་རེད་སོང་། དེ་འདྲ་ཡིན་པ་དེ་སྔགས་ཕྱག་རྒྱ་ཏིང་ངེ་འཛིན་འདི་དག་བྱིན་གྱིས་བརླབས་བྱུང་དྲན་ནས་དེ་འདྲ་སོང་ན་བཏང་། དེ་ནི་ངག་གི་ཉེས་པ་ཚང་མ་དེ་ཕར་བྲལ་ནས། ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་ལ་གྱུར་སོང་བ་གང་གང་ན། འོ་དེ་གི་བཀའ་དྲིན་འདྲེ་དེ་ཡོད་ད། དེ་ཡིན་དུས་ཨང་ཙནྡྲ་ཙནྡྲ་སརྦ་ཨ་བ་ར་ཎ་ན་ཧཱུྃ་ཕཊ་ཀྱིས་ཐུགས་བྱིན་གྱིས་བརླབས་པའོ་ཟེར་དུས་དེ་རེད་ལོ། ད་དོན་དག་དེ་ཅི་འདི་སྔགས་འདི་གསུངས་དང་ཕྱག་རྒྱ་འདི་གསུངས་ཀྱི་དོན་དག་ག་རེ་གསུངས་སུ་ཡོད་རེད་ཟེར་ན། གོང་ན་ང་རང་བདག་བསྐྱེད་དཔའ་བོ་གཅིག་པ་སྒོམ་འོང་དུས་ང་རང་རྡོ་རྗེ་སེམས་དཔའ་དངོས་ཡིན་དྲན་དེ་འདྲ་སྒོམ་བསྡད་ཡོད་པ། ད་རྡོ་རྗེ་སེམས་དཔའ་དངོས་ཡིན་དྲན་ནས་ང་རྒྱལ་བྱས་ནས་སྒོམ་བསམ་བསྡད་དེ་འདྲ་སྒོམ་ཚར་དུས་དེ་སྔགས་དང་པོ་གི་ངའི་ལུས་དེ་རྡོ་རྗེ་སེམས་དཔའི་སྐུ་དངོས་ཀྱི་ངོ་བོར་ཕར་བྱིན་གྱིས་བརླབས་པ་ཞིག་སྔགས་ཀྱི་ནུས་པ་ལ་བརྟེན་ནས་དེ་བྱིན་གྱིས་བརླབས་མཛད་ན་ད། ང་རང་གི་ལུས་དེ་རྡོ་རྗེ་སེམས་དཔའི་སྐུ་དངོས་ཀྱི་ངོ་བོ་ཉིད་དུ་ཕར་བཞུགས་པ་ཞིག་ཡོད་རེད་ད། འོ་དེ་རེད། དེ་ནས་ངའི་ངག་དེ་རྡོ་རྗེ་སེམས་དཔའི་གསུང་ཡན་ལག་60་ལྟ་བུ་གི་ངོ་བོ་ལ་ཕར་བྱིན་གྱིས་བརླབས་ཟེར་དུས་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་འདི་དག་གི་ནུས་པ་ལ་བརྟེན་ནས་ང་རང་གི་ངག་དེ་རྡོ་རྗེ་སེམས་དཔའི་སྐུ་དངོས་ཀྱི་ངོ་བོ་ལ་ཕར་བཞུགས་འགྲོ་ཞིག་ཡོད་རེད། འོ་དེ་རེད། བྱིན་གྱིས་བརླབས་མཛད་ན། དེ་ནས་ནང་སེམས་ཀྱི་ངོ་བོ་ལ་བྱིན་གྱིས་བརླབས་ཟེར་དུས་ངའི་སེམས་ཀྱི་ད་ལྟ་ཡིན་ག་ཟེར་ན་ང་ཚོ་ཚང་མ་ལ་ཅིག་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་པའི་རྣམ་པར་རྟོག་པ་སྣ་ཚོགས་པ་དེ་ནས་འཕྲོ་འདུ་མི་འབྱུང་འདུག་མི་འདྲ་ཅིག་རེད་དེ་ཡོད་རེད་ལས། ད་འདི་གི་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་ནུས་པ་ལ་བརྟེན་ང་རང་གི་སེམས་ཀྱི་བསམ་བློ་བཏང་སྟངས་དེ། དེ་ནས་རྡོ་རྗེ་སེམས་དཔའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་ངོ་བོ་ལ་ཕར་བཞུར་ནས་དེའི་ངོ་བོ་ལ་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱིས་བྱིན་གྱིས་བརླབས། དེ་ནས་ལུས་ཀྱི་སྟེང་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་འདོད་ལོག་སྤྱོད་པ་ལྟ་བུ་གི་ལུས་ཀྱི་སྒྲིབ་པ་ཡོངས་རྫོགས་དེ་ཕར་དག། ངག་གི་སྟེང་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལྟ་བུ་གི་ཉེས་པ་དང་སྡིག་པ་ཡོངས་རྫོགས་དེ་ཕར་དག། སེམས་ཀྱི་སྟེང་ནས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པས་མཚན་པའི་སེམས་ཀྱི་སྒྲིབ་པ་ཡོངས་སུ་རྫོགས་པ་དེ་རྣམ་པར་དག་ནས་དེ་ནས་ལུས་ངག་ཡིད་གསུམ་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་གསུམ་ངོ་བོ་ལ་ཕར་བྱིན་གྱིས་བརླབས་པ་དེ་ལ་དེ་ནས་བཀའ་དྲིན་གྱི་སྔགས་གསུམ་པོ་དེ་འོང་སྲིད་ཡོད་རེད། དེ་ཡིན་དུས། ཨང་ཙནྡྲ་ཙནྡྲ་སརྦ་ཨ་བ་ར་ཎ་ན་ཧཱུྃ་ཕཊ་ཀྱིས་ཐུགས་བྱིན་གྱིས་བརླབས་པའོ་ཟེར་ཏེ་དེ་རེད་ནོ། དེ་ནས་དེའི་གི་འོག་དེ་ལ་ད། ད་ལྟ་དེ་སྐུ་གསུང་ཐུགས་བྱིན་གྱིས་བརླབས་པའི་སྔགས་ཟེར་གྱི་དེ་རེད། དེ་ནས་འདིའི་འོག་དེ་ལ་ད། རྒྱལ་བ་རིགས་ལྔ་གི་དབང་བསྐུར་གྱི་སྔགས་རེད་དེ་ཡོད། ད་འདི་འོག་གི་སྔགས་ལྔ་ཡོད་རེད། དེའི་སྔགས་ལྔ་པོ་དེ་དབང་བསྐུར་གྱི་སྔགས་རེད་འདུག། དེའི་ནང་ནས། རྡོ་རྗེ་བསྡམས་པ་ལས་ཟེར། གོང་མོ་རྡོ་རྗེ་དང་འདྲ་བར་བཤད། མཐེ་བོང་དང་མཐེ་ཆུང་གཉིས་བརྐྱངས་པ་ཕྱག་ན་རྡོ་རྗེའི་ཕྱག་རྒྱ་སྤྱི་བོར་བཞག་གསུངས། ད་དེ་ཕྱག་རྒྱ་དེ་ལ་ཕྱག་ན་རྡོ་རྗེའི་ཕྱག་རྒྱ་གསུང་རྒྱུ་ཡིན་ཟེར་གྱི་རེད་ད། ད་བཅའ་སྟངས་འདི་ད་ལྟ་འདིར་རྡོ་རྗེ་བསྡམས་པ་དང་པོ་ཡང་བཅའ་སྟངས་གོང་དུ་བཤད་ཀྱི་ན། རྡོ་རྗེ་བསྡམས་པ་ལས་གོང་མོ་རྡོ་རྗེ་དང་འདྲ་བར་བཤད། མཉམ་པོ་བྱས་ནས་ཡར་བཤད། དེ་ནས་མཐེ་བོང་དང་མཐེ་བོ་ཆུང་གཉིས་བརྐྱངས་པ་ཟེར་དུས། མཐེ་ཆུང་གཉིས་ཕར་བརྐྱངས། མཐེ་བོང་གཉིས་ཕར་བརྐྱངས་འགྲོ་དུས་ད་དོན་དག་འདི་རེད་འདུག་ཟེར་འདུག། ད་འདི་ལ་ཕྱག་ན་རྡོ་རྗེའི་ཕྱག་རྒྱ་ཟེར་ནས་མིང་བཏགས་ཡིན་གསུངས། ད་སྤྱི་བོར་བཞག་ལ་ཟེར་དུས་དེ་ནས་སྤྱི་བོ་དེ་འདི་ན་རེད་འོང་ད། འདི་ན་རེ་ཡོང་དུས་ཨོཾ་བུདྡྷ་ཨ་བྷི་ཥིཉྩ། ཨོཾ་བུདྡྷ་ཨ་བྷི་ཥིཉྩ་ཧཱུྃ་ཟེར་དུས་དེ་ནི་དེ་རེད་འདུག། ད་ཨོཾ་བུདྡྷ་ཨ་བྷི་ཥིཉྩ་ཧཱུྃ་ཟེར་ཡོང་དུས། མ་རེད་གོ། ཨོཾ་བཛྲ་ཨ་བྷི་ཥིཉྩ་ཧཱུྃ་རེད། ད་བདག་བསྐྱེད་རྡོ་རྗེ་སེམས་དཔའི་སྐབས་སུ་ལ་ཨོཾ་བཛྲ་ཨ་བྷི་ཥིཉྩ་ཧཱུྃ་ཟེར་དུས་བཛྲ་ཟེར་གྱི་དེ་ད་རྡོ་རྗེ་གི་དོན་དག་རེད་འདུག། དེ་ནས་ཨ་བྷི་ཥིཉྩ་ཟེར་དུས་ཨ་བྷི་ཟེར་གྱི་དེ་མངོན་པར་ཤེས་པའི་དོན་དག་འདྲ་བོ་རེད། ཥིཉྩ་ཟེར་གྱི་དེ་དབང་བསྐུར་བ་གི་དོན་དག་རེད་འདུག། ད་ཥིཉྩ་ཟེར་འདོན་དགོས་རེད་དེ། དེ་ནས་ཁ་ཕྱི་ལོགས་ཁ་ཟེར་འདོན་ཡོང་དུས་ཁ་གི་སྒྲ་གདངས་ཡོད་མི་ཤེས། དེ་ནས་དེ་ལས་ཉ་འདྲ་དེ་ན་གི་སྒྲ་གདངས་ཡོད་མི་ཤེས་ན་འདོན་ཡོང་དུས་ཁ་ཀི་གི་ཁི་ན་ག་ཁིན་ཟེར་འདི་གི་སྒྲ་གདངས་ཡོད་མི་སོ་ད་ཟེར་འདོན་དགོས་ད། ཨོཾ་བཛྲ་ཨ་བྷི་ཥིཉྩ་ཧཱུྃ་ཟེར་དུས་དེ་རེད་འདུག། ད་ཨོཾ་བཛྲ་ཨ་བྷི་ཥིཉྩ་ཧཱུྃ་ཟེར་ན་རྡོ་རྗེ་མངོན་པར་དབང་བསྐུར་ཞེས་པའི་དོན་དག་འདྲ་བོ་རེད་འདུག། ད་རྡོ་རྗེ་མངོན་པར་དབང་བསྐུར། ད་རྡོ་རྗེ་མངོན་པར་དབང་བསྐུར་ཟེར་དུས་དེ་ནི་རྒྱལ་བ་རིགས་ལྔ་གི་ནང་ནས་ད་རྡོ་རྗེ་གི་ཕྱག་མཚན་ཡོད་པ་དེ་རྒྱལ་བ་མི་བསྐྱོད་པ་རེད་དེ་ཡོད་རེད་ལས། དེ་ཡིན་དུས་ལ་དེ་ནི་ཕྱག་རྒྱ་དེ་སྤྱི་བོ་ལ་བཞག། སྔགས་དེ་འདོན་ཡོང་དུས་སེམས་ཀྱི་བསམ་བློ་ག་རེ་གཏོང་དགོས་ཟེར་ན་སྤྱི་བོ་ལ་ད། དེ་ནས་རྒྱལ་བ་རིགས་ལྔ་གི་ནང་ནས་ད་རྒྱལ་བ་མི་བསྐྱོད་པ་དེ་རང་གི་སྤྱི་བོ་ལ་བཞག་ནས་རང་གི་དབང་བསྐུར་གི་ཡོད་དྲན་ནས་དེ་ནས་དེ་དྲན་དགོས་ཟེར་ས་རེད་ད། མི་བསྐྱོད་པ་གི་སྐུ་མདོག་ཕྱག་མཚན་ཆ་ལུགས་ལ་སོགས་པ་ད་ནང་ཞུས་པ་ཡིན་པ་དེ་རེད། དེ་ནས་ཨོཾ་བཛྲ་ཨ་བྷི་ཥིཉྩ་ཧཱུྃ་ཟེར་དེ་རེད། དེ་ཉིད་ལས་མཛུབ་མོ་དང་སྲིན་ལག་པདྨ་འདྲ་བར་བྱས་པ་གཞུང་རྒྱལ་གྱི་ཕྱག་རྒྱ་དཔྲལ་བར་བཞག་པ་གསུངས་རེད། ད་འདི་གའི་ད་ལྟ་གཞུང་རྒྱལ་བའི་ཕྱག་རྒྱ་གསུངས་ཀྱི་འདུག། འདིའི་ཕྱག་རྒྱ་འདི་ལ་སྔགས་དེ་ཨོཾ་བུདྡྷ་ཨ་བྷི་ཥིཉྩ་ཨཱཿ་ཟེར་གྱི་དེ་རེད། ད་བུདྡྷ་ཟེར་ན་སངས་རྒྱས་ལ་གསུངས་ཀྱི་ཡོད་རེད། ད་ནམ་རྒྱུན་བུདྡྷ་ཟེར་དུས་དེ་ནས་སངས་རྒྱས་ལ་ད་བུདྡྷ་ཟེར་ནས་རྒྱ་གར་ལེགས་སྦྱར་གྱི་སྐད་ཀྱིས་འབོད་ཀྱི་ཡོད་པ་དེ་རེད་འདུག། ཨ་བྷི་ཟེར་ན་མངོན་པར་ཤེས་པའི་དོན་དག་རེད། ཥིཉྩ་ཟེར་ན་དབང་བསྐུར་བ་ཞེས་པའི་དོན་རེད་ལས། ཨོཾ་བུདྡྷ་ཨ་བྷི་ཥིཉྩ་ཨཱཿ་ཟེར་དུས་ཨཱཿ་དེ་ད་ལྷ་གི་ས་བོན་བྱས། དེ་ནས་ཕྱག་རྒྱ་བཅའ་སྟངས་དེ་དེ་ཉིད་ལས་ཟེར་དུས། གོང་དུ་ན་ལས་ང་ཚོ་ཕྱག་ན་རྡོ་རྗེ་ཕྱག་རྒྱ་སྤྱི་བོ་བཀབ་པ་དེ་བཅས་ཡོད་པ། ད་དེ་གི་ཕྱག་རྒྱ་དེ་གི་ནང་ནས་མཛུབ་མོ་དང་སྲིན་ལག་པདྨར་འདྲ་བར་བྱས་པ་གཞུང་རྒྱལ་གྱི་ཕྱག་རྒྱ་གསུངས། ད་ ད་པདྨ་འདྲ་བ་ཟེར་གཅིག་དང་རིན་ཆེན་འདྲ་བ་ཟེར་གཅིག་འོ་ནི་གཉིས་ཡོང་སྲིད་ཡོད་རེད། ད་པདྨ་འདྲ་བ་ཟེར་གྱི་དེ་དཔེར་ན་ད་ལྟ་ང་ཚོ་འདི་ལྟ་བུ་ཅིག་ཆ་མཚོན་བཞག་ན། པདྨ་འདྲ་བ་ཟེར་གྱི་དེ་མཛུབ་འདི་འདྲ་བྱས་ནས་ཟླུམ་པོ་བྱས་ནས་ཡར་ཀོག་ཀོག་བྱས་འདི་གྱི་དེ་ལ་པདྨ་འདྲ་བ་ཡིན་གསུངས་འདུག་རིན་ཆེན་འདྲ་བ་ཟེར་གྱི་དེ་མཛུབ་འདི་འདྲ་བྱས་ནས་བར་གྱི་ལྷུ་ཚིགས་དེ་མེད། དེ་ནས་ཀྱོག་ག་གི་དེ་རིན་ཆེན་འདྲ་བ་ཡིན་གསུངས་སུ་ཡོད་རེད་ད། དཔེར་ན་ཨ་སྒང་འདྲ་ཅིག་ལ་ཆ་མཚོན་པ་བྱས་ན། འདི་འདྲའི་བྱས་ནས་ཡར་ཁོ་རང་ཟླུམ་པོ་བྱས་ནས་ཡར་ཀོག་འོང་དུས་ད་མེ་ཏོག་པདྨ་གི་འདབ་མ་དེ་ཚོ་ལས་ཟླུམ་པོ་གི་བཟོ་ལྟ་འདྲ་བོ་ཡོད་རེད། ད་དེ་ལ་པདྨ་འདྲ་བོ་བཞག་རྒྱག་གསུངས་སུ་ཡོད། དེ་ནི་རིན་ཆེན་འདྲ་བ་ཟེར་འགྲོ་དུས་འདི་གི་ལྷུ་ཚིགས་དེ་འདྲ་བྱས་ནས་མི་བཀྱག་ནས། ལྷུ་ཚིགས་དེ་མི་བཏེགས་ཚེ་ནང་ལ་མི་བཀུག་རྒྱུ་དེ་ལས་རིན་ཆེན་འདྲ་བ་གསུངས། དེ་འདྲ་གསུངས་འདུག་ལས། འོ་དེ་རེད། ད་དེ་ཡིན་དུས་མཛུབ་མོ་དང་སྲིན་ལག་པདྨ་འདྲ་བ་དེ་ཉིད་ལས་ཟེར་དུས་དང་པོ་འདི་གི་ཆ་དེ་ནི་ང་ཚོ་སྤྱི་བོ་ལ་བཞག་ནས་དེ་ནི་བཅད་དགོས་ཡོད་ལས། ད་དེ་དཔྲལ་བ་ལ་མི་བཞག་ཡོང་དུས་མཛུབ་མོ་དང་སྲིན་ལག་པདྨ་འདྲ་བ་ཞེས་ཟེར་དུས་ད་མཛུབ་མོ་དང་སྲིན་ལག་གཉིས་པོ་དེ་འདི་འདྲའི་བྱས་ནས། དེ་ནས་ཚུར་ད། ཀོག་ཀོག་འདྲ་འཐེན་དགོས་ཟེར་འདུག་ད། འོ་འདི་འདྲའི་རེད་འདུག་ད། འདི་འདྲའི་ཞིག་ད་དང་པོ་དེ་ལས་ཨོཾ་བཛྲ་བི་ཥིཉྩ་ཧཱུྃ། དེ་ནས་གཉིས་པ་དེ་ལས་ཨོཾ་བུདྡྷ་བི་ཥིཉྩ་ཨོཾ་ཟེར་འོང་དུས་ད། མཐེ་ཆུང་གཉིས་དེ་ཁོ་སྔ་མ་ནང་བཞིན་ཁོ་རང་ཡར་རྐྱོང་བཅུག་དེ་ནས་གོང་མོ་གཉིས་དེ་སྔ་མ་ནང་བཞིན་ཁོ་རང་ཡར་རྐྱོང་བཅུག་མཐེ་བོང་གཉིས་དེ་སྔ་མ་ནང་བཞིན་ཁོ་རང་ཡར་རྐྱོང་བཅུག་དེ་ནས་མཛུབ་མོ་དང་སྲིན་ལག་གཉིས་དེ་པདྨ་འདྲ་བ་ཞེས་གསུངས་འདུག་ད་མཛུབ་མོ་དང་སྲིན་ལག་གཉིས་ཀྱི་སྟེང་དེ་ན་ལས། གོག་གོག་འདྲ་ཅིག་ཡར་འཐེན་ནས་ཁོ་གཉིས་ཡར་རྩེ་མོ་གཏུག་དགོས་ཟེར་བ་ལ། འོ་ད་འདི་རེད་འདུག་ཡིན་རྒྱུ། འདི་རེད། ད་ཀླུ་ལྡིང་མཁན་རིན་པོ་ཆེ་འདི་རེད་གསུངས་འདུག་འདི་ནས་བཞིན་ད་ཨོཾ་བཛྲ་བི་ཥིཉྩ་ཧཱུྃ། ཨོཾ་བུདྡྷ་བི་ཥིཉྩ་ཨོཾ་ཟེར་འོང་དུས་དེ་ནི་དཔྲལ་བ་ལ་བཞག་ནས་འདི་འདྲའི་ཞིག་བཞག་དགོས་རྒྱུ་རེད་འདུག་ལས། ད་དཔྲལ་བ་ལ་བཞག་ནས་དེ་ནས་དེ་གི་དོན་དག་ག་རེ་གསུངས་ན་བཏང་དགོས་ཟེར་ན། ཨོཾ་བུདྡྷ་བི་ཥིཉྩ་ཨོཾ་ཟེར་འོང་དུས་རང་གི་དཔྲལ་བ་ལ་དེ་ནི་སངས་རྒྱས་རྣམ་པར་སྣང་མཛད། སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་པ། དར་དང་རིན་པོ་ཆེ་གི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། དེ་ནས་བྱང་ཆུབ་མཆོག་གི་ཕྱག་རྒྱ་མཛད་དེ་ཡོད་པ་དེ་འདྲ་ཅིག་དགོས་དེ་ལས། འོ་དེ་ལྟ་བུ་ཅིག་ད་རང་གི་དཔྲལ་བ་ལ་བཞུགས་ཡོད་དྲན། སྤྱི་བོ་ལ་སྒོམ་འོང་དུས་སངས་རྒྱས་མི་བསྐྱོད་པ་དེ་རང་གི་སྤྱི་བོ་ལ་བཞུགས་ཡོད་དྲན། དེ་ནས་དཔྲལ་བ་ལ་སྒོམ་འོང་དུས་སངས་རྒྱས་རྣམ་པར་སྣང་མཛད་དེ་རང་གི་དཔྲལ་བ་ལ་བཞུགས་ཡོད་དྲན་ནས་འོ་དེ་སྒོམ་དགོས། དེ་གཉིས་རེད། ཨོཾ་བཛྲ་བི་ཥིཉྩ་ཧཱུྃ། ཨོ་མ་རེད། ཨོཾ་བུདྡྷ་བི་ཥིཉྩ་ཨོཾ་ཅིག་དེ་དེ་རེད་འདུག་དེ་ཉིད་ལས་མཛུབ་མོ་དང་སྲིན་ལག་རིན་པོ་ཆེ་འདྲ་བར་བྱས་པ། དབང་བསྐུར་བའི་ཕྱག་རྒྱ་རྣ་བ་གཡས་པའི་སྟེང་དུ་བཞག་ལ་ཨོཾ་རཏྣ་བི་ཥིཉྩ་ཏྲཱཾ་གསུངས། ད་རཏྣ་ཟེར་ན་རིན་ཆེན་ལ་གོ་རྒྱུ་རེད། དེ་ཀློག་སྟངས་འདྲ་དེ་ར་ཏ་ག་རེད་ཟེར་གྱི་བཟོ་ལྟ་འདྲ་བོ་བྱས་ན་ད་ར་གི་རྗེས་ལ་རྗེས་འཇུག་ད་ཡོད་པའི་སྒྲ་གདངས་ལྟ་གྲུབ་བྱས་ན་ཀློག་དགོས་ཀྱི་འདུག་ལས། དེ་ནི་གཞན་མ་གཅིག་པ་རེད། དེ་ནི་རཏྣ་ཟེར་ན་རིན་ཆེན་གྱི་དོན་དག་ཨ་བྷི་ཟེར་ན་མངོན་པར་གྱི་དོན་དག་ཥིཉྩ་ཟེར་ན་དབང་བསྐུར་བ་གི་དོན་དག་རེད། ཏྲཱཾ་ཟེར་གྱི་དེ་རྒྱལ་བ་རིགས་ལྔ་གི་ནང་གི་ལྷ་གི་ས་བོན་རེད། རིན་ཆེན་འབྱུང་ལྡན་གྱི་ས་བོན་རེད་ལས། དེ་ནས་ཨོཾ་རཏྣ་བི་ཥིཉྩ་ཏྲཱཾ་ཟེར་ན་ད་རྒྱལ་བ་རིགས་ལྔ་གི་ནང་ནས་རིན་ཆེན་འབྱུང་ལྡན་གྱི་མངོན་པ། རིན་ཆེན་གྱི་མངོན་པ་དབང་བསྐུར་བ་ཞེས་པའི་དོན་རེད་འདུག་ད་ཕྱག་རྒྱ་བཅའ་སྟངས་དེ་ད་ལྟ་ང་ཚོ་འདི་འདྲའི་བྱས་ནས་པདྨ་འདྲ་བ་བྱས་ཏེ་ཡོད་པ། ད་དེ་ཉིད་ལས་མཛུབ་མོ་དང་སྲིན་ལག་གཉིས་རིན་པོ་ཆེ་འདྲ་བ་ཞེས་གསུངས་འདུག་ལས། མཛུབ་མོ་དང་སྲིན་ལག་གཉིས་རིན་པོ་ཆེ་འདྲ་བ་དེ་ད་འདི་འདྲའི་བྱས་ནས་ཏོག་ཙམ་ཀྱོག་དགོས་པར་ད། འདི་གི་ཚིག་འདི། འདི་གི་ཚིག་འདི་འདི་འདྲའི་བྱས་ནས་མི་ཀྱོག་དགོས་ཟིན། ད་འདི་འདྲའི་བྱས་ནས་མི་ཀྱོག་ཚར་དུས། དེ་ནས་འདི་རེད་གི། ད་པདྨ་འདྲ་བ་དེ་འདི་རེད་ལས། ད་རིན་པོ་ཆེ་འདྲ་བ་དེ་འདི་རེད་ངོ་། ད་བླ་མ་བླ་རྒན་ནོ། ཅོ་ཅོའི་ཀ་ས་ལང་གི། ཡ་ད་པདྨ་འདྲ་བ་ཞིག་དེ་ནས་རིན་པོ་ཆེ་འདྲ་བ་ཞིག་ད་འདི་རེད། ད་འདི་གི་ཕྱག་རྒྱ་འདི་རྣ་བ་གཡས་པའི་སྟེང་འདི་འདྲ་བྱས་ནས་བཞག་སོང་། རྣ་བ་གཡས་པའི་སྟེང་འདི་འདྲ་བྱས་ནས་བཞག་ནས་ཨོཾ་རཏྣ་བི་ཥིཉྩ་ཧཱུྃ། ཨོཾ་རཏྣ་བི་ཥིཉྩ་ཏྲཱཾ་ཟེར་དགོས་པ། ད་དེའི་སྔགས་དེ་བརྗོད་ཕྱག་རྒྱ་འདི་བཅའ་བཞིན་པའི་སྐབས་དེ་ལ་རང་གི་རྣ་བ་གཡས་པ་གི་ཐད་ལ། དེ་ནི་རིན་ཆེན་འབྱུང་ལྡན་སྐུ་མདོག་སེར་པོ་ཞལ་གཅིག་ཕྱག་གཉིས་པ་དེ་ཡོད་ཡོད་དྲན་ནས་འོ་སེམས་ཀྱི་ཏིང་ངེ་འཛིན་བསམ་བློ་བཏང་ནས་དེ་དང་དེ་རེད་འདུག་ཨོཾ་རཏྣ་བི་ཥིཉྩ་ཏྲཱཾ་ཟེར་དེ་རེད། དེ་ནས་དེའི་འོག་ལ་མཐེ་བོང་དང་མཐེ་ཆུང་སོ་སོར་སྙོམས་ལ། ལྷག་མ་རྐྱང་པ། ལྷག་མ་ཐམས་ཅད་རྐྱང་པ་སྡིག་པ་སེལ་བའི་ཕྱག་རྒྱ་བཏགས་པར་ཡོད། ད་འདི་ལ་སྡིག་སེལ་གྱི་ཕྱག་རྒྱ་ཟེར་ནས་མིང་བཏགས་པ་ཡིན་གསུངས། ད་དེའི་ཕྱག་རྒྱ་བཅའ་སྟངས་འདྲ་བོ་དེ། མཐེ་བོང་དང་མཐེ་ཆུང་སོ་སོ་སྙོམས་ལ་ཟེར་ཏེ་ཁོ་མཐེ་བོང་མཐེ་ཆུང་གཉིས་དེ་འདི་འདྲ་བྱས་ནས་ཚུར་གཏུག་མཐེ་བོང་གཉིས་དེ་འདི་འདྲ་བྱས་ནས་མཉམ་པོ་ཚུར་གཏུག་ཟེར། ད་ལྷག་མ་འདི་འདྲ་བྱས་ནས་ཡ། དེ་ནས་རྐྱང་འགྲོ་དགོས་ཟེར་འདུག་ལྷག་མ་ཐམས་ཅད་འདི་འདྲ་བྱས་ནས་ཡར་རྐྱང་ཟེར་འདི་རེད་ག་ད་འདི་ཡང་ལྟག་པ་ལ་བཞག་དགོས་ཟེར། ལྟག་པ་ལ་འདི་འདྲ་བྱས་ནས་ཡར་འགྲོ་དུས་ཨོཾ་པདྨ་བི་ཥིཉྩ་ཧྲཱིཿ་ད་པདྨ་བི་ཥིཉྩ་ཧྲཱིཿ་ཟེར་ཏེ་པདྨ་ཟེར་ན་མེ་ཏོག་པདྨ་གི་དོན་དག་རེད། ད་སྒྲ་ཁོ་རང་གི་ནས་བསམ་བློ་བཏང་ན་དོན་དག་ག་བ་ལ་གོ་རྒྱུ་དེ་ད་སངས་རྒྱས་མི་བསྐྱོད་པ་ལ་གོ་རྒྱུ་རེད། དེ་ནས་ཨ་བྷི་ཟེར་ན་མངོན་པ་གི་དོན་དག་བྱེད། ཥིཉྩ་ཟེར་ཏེ་དབང་བསྐུར་བ་གི་དོན་དག་བྱེད། དེ་ནས་ཥིཉྩ་ཧྲཱིཿ་ཟེར་བ་འདི་ཧྲཱིཿ་དེ་རྒྱལ་བ་རིགས་ལྔ་གི་ནང་ནས་སངས་རྒྱས་འོད་དཔག་མེད་ཀྱི་ས་བོན་ཡིན། དེ་ལས་ད་དོན་དག་དེ་སངས་རྒྱས་འོད་དཔག་མེད་ཀྱི་མངོན་པ་དབང་བསྐུར་བ་ཞེས་པའི་དོན་རེད་དེ་ཡོད་རེད། ད་འདི་འདྲ་བྱས་ནས་འདི་གི་ཕྱག་རྒྱ་འདི་སྙན་ལྟག་ལ་ཡར་བཞག་ཨོཾ་པདྨ་བི་ཥིཉྩ་ཧྲཱིཿ་ཟེར་འོང་དུས་རང་གི་སྙན་ལྟག་ལ་ད་རྒྱལ་བ་འོད་དཔག་མེད་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ་ཕྱག་གཉིས་ཀ་གི་ཕྱག་རྒྱ་མཛད་པ་དེ་ལྟ་བུ་ཅིག་དེ་ནི་རང་གི་ལྟག་པ་ལ་ཡོད་ནས་དབང་བསྐུར་གྱི་ཡོད་དྲན། འོ་དེ་དགོས་རེད་ད། ཨོཾ་པདྨ་བི་ཥིཉྩ་ཧྲཱིཿ་དེ་ཉིད་གཡོན་དུ། ཥིཉྩ་ཧྲཱིཿ་ཟེར་དེ་རེད་འདུག་དེ་ཉིད་གཡོན་དུ་གཞོལ་བ་ལས་ཐམས་ཅད། དེ་ཉིད་གཡོན་དུ་གཞོལ་བ་ལས་ཐམས་ཅད་པའི་ཕྱག་རྒྱ། རྣ་ལྟག་གཡོན་དུ་བཞག་ལ་གསུངས། ད་འདི་གི་ཕྱག་རྒྱ་འདི་ལ་ལས་ཐམས་ཅད་པའི་ཕྱག་རྒྱ། ད་ལྟ་གང་འདོད་ཀྱི་དེ་ལ་བདེ་གཤེགས་ཀྱི་ཕྱག་རྒྱ་གསུངས་ཟིན་འདུག་ལས། དེ་ནི་དེ་འདྲའི་ཞིག་ནས་ཁ་ཚུར་འདི་ནས་བསྐོར་འོང་དུས་དེ་ལས་ལས་ཐམས་ཅད་པའི་ཕྱག་རྒྱ་གསུངས་ཟིན་ཡོད་རེད། ད་སྔགས་དེ་ཨོཾ་ཀརྨ་བི་ཥིཉྩ་ཨཱཿ་ཟེར། ཀརྨ་ཟེར་ན་ད་ལས་ཀྱི་དོན་དག་རེད། དེ་ནི་དོན་ཡོད་གྲུབ་པ་དེ་བྱ་བ་མཛད་མཁན་ལས་སྒྲུབ་མཁན་གྱི་རྒྱལ་བ་རིགས་ལྔ་གི་ནང་ནས་དེའི་ཆ་ནས་གཙོ་བོ་གོ་བ་ལེན་དགོས་པ་ཡིན་དུས། དེ་ནི་ཀརྨ་ཟེར་དུས་ལས་དང་བྱ་བ་གི་དོན་དག་རེད། དེ་ནི་ཨ་བི་ནི་མངོན་པ། ཥིཉྩ་ནི་དབང་བསྐུར་བ། ཨཱཿ་དེ་རྒྱལ་བ་རིགས་ལྔ་གི་ནང་ནས་དོན་ཡོད་གྲུབ་པ་ཁོང་རིགས་ས་བོན་རེད་འོང་དུས་སྔགས་དེ་དེ་བྱས། དེ་ནི་ཕྱག་རྒྱ་དེ་ད་ལྟ་ང་ཚོ་སྙན་ལྟག་ལ་འདི་འདྲའི་བྱས་ནས་བཏགས་པ་ལ་ཕྱག་རྒྱ་བདེ་གཤེགས་ཀྱི་ཕྱག་རྒྱ་བྱས་ཡོད་པ། ད་དེ་ཉིད་འདི་འདྲའི་བྱས་ནས་ཁ་ཚུར་བསྐོར། འདི་འདྲའི་བྱས་ནས་ཁ་ཚུར་བསྐོར་ནས་རྣ་བ་གཡོན་པ་གི་སྟེང་ལ་བཞག་འོང་དུས། དེ་ནི་དེ་ལ་ལས་ཐམས་ཅད་པའི་ཕྱག་རྒྱ་ཟེར། ཕྱག་རྒྱ་དེ་བཅའ། སྔགས་དེ་ལ། སྔགས་དེ་ཀློག་ཀླད་དུ་མྱོང་དུས་རང་གི་རྣ་བ་གཡོན་པའི་གི་ཐད་ལ། དེ་ནི་རྒྱལ་བ་དོན་ཡོད་གྲུབ་པ་སྐུ་མདོག་ལྗང་གུ་དེ། སྐུ་མདོག་ལྗང་གུ་ཞལ་གཅིག་ཕྱག་གཉིས་པ་དེ། དེ་ནི་འོག་ནས་ལྟར་བདག་ལ་མངོན་པར་དབང་བསྐུར་ཞིག་ཡོད་དྲན་ནས། འོ་དེ་སྒོམ་དགོས་པ་ཡིན་གསུངས། དེ་དུས་ཨོཾ་ཀརྨ་བི་ཥིཉྩ་ཨཱཿ་ཞེས་བརྗོད་ཅིང་གནས་དེ་རྣམས་སུ་ཟེར་དུས། ད་གནས་དེ་རྣམས་སུ་ཟེར་ན་སྤྱི་བོ་ལ་གཅིག་དཔྲལ་བ་ལ་གཉིས། རྣ་བ་གཡས་པ་ལ་གསུམ། ལྟག་པ་ལ་བཞི། རྣ་བ་གཡོན་པ་དེ་བྱས་ཏེ་ལྔ་རེད་ག་ལས། དེ་ལྔ་གི་སྟེང་དེ་ན་ལས་ཟེར། ད་གནས་དེ་རྣམས་སུ་ཟེར་དུས་ཕྱག་རྒྱ་དེ་ད་དང་པོ་ཏོག་ཙམ་བཀག་འདི་ལས། ཨོཾ་བཛྲ་བི་ཥིཉྩ་ཧཱུྃ། ཨོཾ་རཏྣ་བི་ཥིཉྩ་ཀྲམ། ཨོཾ་པདྨ་བི་ཥིཉྩ་ཧྲཱིཿ། ཨོཾ་ཀརྨ་བི་ཥིཉྩ། མ་རེད། ཨོཾ་བཛྲ་བི་ཥིཉྩ། ཨོཾ་བུདྡྷ་བི་ཥིཉྩ། ཨོཾ་རཏྣ་བི་ཥིཉྩ། ཨོཾ་པདྨ་བི་ཥིཉྩ་ཧྲཱིཿ། ཨོཾ་ཀརྨ་བི་ཥིཉྩ་ཨཱཿ། དེ་རེད་འདུག་ད་དེ་གི་ཕྱག་རྒྱ་དེ་ང་ཚོ་ཚུར་བྱུང་ཐུབ་དགོས་ཟེར་གི་ལས། དེ་ནི་གནས་དེ་རྣམས་སུ་མི་བསྐྱོད་པ་ཟེར་དུས་ད་སྤྱི་བོ་ལ་མི་བསྐྱོད་པ་ཡོད་པ་སྒོམ། དེ་ནི་དཔྲལ་བ་ལ་རྣམ་པར་སྣང་མཛད་ཡོད་པ་སྒོམ། རྣ་བ་གཡས་པ་གི་སྟེང་དུ་རིན་ཆེན་འབྱུང་ལྡན་ཡོད་པ་སྒོམ། ལྟག་པ་ལ་འོད་དཔག་མེད་དེ་སངས་རྒྱས་འོད་དཔག་མེད་ཡོད་པ་དེ་སྒོམ། དེ་ནི་དོན་ཡོད་གྲུབ་པ་དེ་རྣ་བ་གཡོན་པ་གི་སྟེང་དུ་ཡོད་པ་སྒོམ་ནས། དེ་ནི་རང་ལ་དབང་བསྐུར་བའི་གི་བརྡ། འོ་དེ་ཡིན་གསུངས། དོན་ཡོད་གྲུབ་པ་རྣམས་སུ་ཡོད་པར་སྒོམ་མོ་གསུངས། དེ་རེད་འདུག་ད་དེ་གི་ད་ལྟ་ང་ཚོ་དབང་བསྐུར་བའི་ཕྱག་རྒྱ་ཟེར་གྱི་དེ་རེད། ད་འདི་མན་ཆད་དེ་གི། ད་ལྟ་འདི་ན་གསུང་ལུགས་གཏོང་གི་ད་དུང་གཅིག་ག་རེ་ལྷག་བསྡད་འདུག་ཟེར་ན། ད་འདི་ནི་དམ་ཚིག་པ་དེ་ཆ་ཚང་བ་ཡར་བཤིག་ཚར་དེ་ལས། དམ་ཚིག་པ་བཤིག་ཚར་དུས་སྤྱིར་བཏང་བྱས་ན། དམ་ཡེ་དབྱེར་མེད་བྱས་ནས་ཡེ་ཤེས་པ་ཅིག་སྤྱན་དྲངས། ཡེ་ཤེས་པ་སྤྱན་དྲངས་ནས་རང་གི་སྒོམ་དུ་འཇུག་གི་དམ་ཚིག་པ་དེ་དང་དམ་ཚིག་པ་དང་འདྲ་བའི་ཡེ་ཤེས་པ་གཉིས་པོ་དེ་སྤྱན་དྲངས་ནས། ད་དེ་གཉིས་པ་གཞི་གཅིག་ཏུ་བསྲེ། བསྲེས་ནས་དེ་ནི་དམ་ཡེ་དབྱེར་མེད་བྱས་ནས་རྩེ་གཅིག་ཏུ་མཉམ་པར་བཞག་པ་དེ། དཔེར་ན་འོག་ཏུ་བུམ་པ་སྒྲུབ་འོང་དུས་བུམ་ཤེས་ཀྱི་ལྷ་བྱེད་འོང་དུས་དེའི་སྐབས་སུ་འོང་སྲིད་ཡོད་རེད། དེ་ནས་འདུ་ཤེས་མཆོད་པ་བྱེད་འོང་དུས་དེའི་སྐབས་སུ་ག་ཡ་གི་ནང་ཁོང་གི་ནང་ལྷ་སྒོམ་འོང་དུས་དེའི་སྐབས་སུ་འོང་སྲིད་ཡོད་རེད། ད་དམ་ཚིག་པ་བཤིག་ནས་དེ་ལ་ཡེ་ཤེས་པ་སྤྱན་དྲངས་ནས་དམ་ཡེ་དབྱེར་མེད་བྱས་ནས་མཉམ་བཞག་གི་གནས་སྐབས་སུ་སྒོམ་པ་དེ་འོང་སྲིད་ཡོད་རེད། དེ་ད་ལྟ་ང་ཚོ་གོང་དུ་ཞུས་པ་ནང་བཞིན་དུ་བྱ་སྤྱོད་ཀྱི་རྒྱུད་གཉིས་པོ་དེ་ལ་མིང་དུ་བརྗོད་ཀྱི། ད་ཡོ་ག་ཡན་ཆོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་གསུངས་སོ། ཡོ་ག་ཡན་ཆོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས། དེ་ནས་ཡིན་ནའང་ད་འདིའི་སྐབས་སུ་ལ། ད་ལྟ་བདག་བསྐྱེད་རྡོ་རྗེ་སེམས་དཔའ་སྒོམ་འོང་དུས་བདག་བསྐྱེད་རྡོ་རྗེ་སེམས་དཔའ་དཔའ་བོ་གཅིག་པ་དེ་རང་སྒོམ་དགོས་པ་ལས། དེ་ནི་དེའི་སྟེང་དུ་དམིགས་བསལ་ད་ལྷ་སྒོམ་པ། མ་རེད་གོ། དམ་ཚིག་པ་སྒོམ་ཚར་ཏེ་དེ་ལ་ཡེ་ཤེས་པ་སྤྱན་དྲངས་ནས་དམ་ཡེ་དབྱེར་མེད་ཀྱི་སྒོ་ནས་ཉམས་སུ་ལེན་པ་དེ་དངོས་སུ་ཡོད་མ་རེད་ད། འོག་ནས་ཡི་ག་བཤད་ན་དམ་ཚིག་པ་སྒོམ། སྒོམ་ནས་དེའི་སྟེང་དུ་ཡེ་ཤེས་པ་སྤྱན་དྲངས། དེ་ནི་དེ་ལ་མཛའ་བོ་བང་ལ་སོགས་པ་དེ་ཚོ་གི། དེ་ནི་འགོ་འདྲེན་ཆིངས་དང་དེ་ཚོ་བྱེད། དེ་ནི་དེའི་སྟེང་དུ་ཕྱག་རྒྱ་གི་རྒྱས་འདེབས་པ་སོགས་འོག་ནས་འོང་སྲོལ་ཡོད་རེད། ད་འདི་གི་སྐབས་སུ་ལ་དེ་གི་ནང་ག་དེ་དངོས་སུ་མི་འདུག་མེད་ཙང་ནི་ད་འདི་ལ་བླ་མ་གཞན་མ་ཁ་ཅིག་གིས་གསུངས་ན་ད་འདི། བྱ་སྤྱོད་རྣལ་འབྱོར་གྱི་རྒྱུད་གཉིས་ལ་ཁྱད་པར་དུ་འཕགས་པ་དེ་འདྲའི་འོང་ཐུབ་སུ་མི་འདུག་སྤྱིར་བཤད་ན་ཡེ་ཤེས་དམ་ཚིག་པ་སྒོམ་པ། དཔེར་ན་སྤྱོད་རྒྱུད་ཀྱི་རྒྱུད་རྣམ་སྣང་མངོན་བྱང་ལྟ་བུ་གི་སྒོམ་ཁ་བཤད་ན། ད་རང་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་ངོ་བོ་ལ་སྒོམ་རྒྱུ་ཡོད་རེད། རྣམ་སྣང་མངོན་བྱང་ལྟ་བུ་གི་ལུགས་ཀྱི་དཀྱིལ་འཁོར་སྒོམ་འདི་ཡང་ཡོད་རེད། དེ་ཡིན་ན་ཡང་དེ་ནས་རང་རྣམ་པར་སྣང་མཛད་སྒོམ་པའི་དམ་ཚིག་པ་སྒོམ་ཚེ་དེ་ཡེ་ཤེས་པ་སྤྱན་དྲངས་པའི་སྒོ་ནས་དམ་ཡེ་དབྱེར་མེད་ཉམས་སུ་ལེན་པའི་ཉམས་ལེན་གྱི་རིམ་པ་དེ་རྣལ་འབྱོར་ཡོ་ག་གི་རྒྱུད་ཡན་ཆོད་ལ་མ་གཏོགས་སྤྱོད་རྒྱུད་མན་ཆོད་ལ་མེད་གསུངས་སུ་ཡོད་རེད། ད་འདི་སྤྱོད་རྒྱུད་ལས་ཁྱད་པར་དུ་འཕགས་པའི་ཡོ་ག་གི་ཆོས་སྐོར་ཡིན་དུས། དེ་ནི་ཡོ་ག་གི་ལུགས་ལ་སྤྱིར་བཏང་བྱས་ན་དམ་ཡེ་དབྱེར་མེད་དགོས་པ་དེ་འདྲ་རེད་གསུངས་འདུག་དམ་ཡེ་དབྱེར་མེད་དགོས་པ་རེད། རེད་དེ། དེ་ནས་ད་ནང་ཞུས་པ་ནང་བཞིན་དུ། ཡོ་ག་གི་ལུགས་ལ་འཁོར་བའི་གཉེན་པོར་གྱུར་པའི་ལྷ་ཡི་རྣལ་འབྱོར་ཟེར་བ་ཞིག་སྒོམ་རྒྱུ་ཡོད་རེད་གསུངས། འཁོར་བའི་གཉེན་པོར་གྱུར་པའི་ལྷ་ཡི་རྣལ་འབྱོར་དེ་སྒོམ་འོང་དུས་དེའི་ཚེ་ན་མཐའ་གཅིག་ཏུ་ལ། དེ་ནས་དམ་ཡེ་དབྱེར་མེད་བྱས་ནས་སྒོམ་དགོས་པའི་ངེས་པ་ཡོད་མ་རེད་གསུངས། འོ་ན་འདི་ལས་ཡེ་ཤེས་པ་སྒོམ་པ་དེ་ཆད་འགྲོ་མ་རེད་ལས་ཟེར་ན། ཡེ་ཤེས་པ་སྒོམ་པ་དེ་ཆད་འགྲོ་མ་རེད་གསུངས། ཅི་རེད་ཟེར་ན་གོང་དུ་དཔེར་ན། ཨོཾ་བཛྲ་ཨ་བྷྱ་ཧ་ཨ་ཨ་ཨ་ཟེར་ནས་བརྗོད་ནས། དེ་ནས་དང་པོའི་རྡོ་རྗེ་རྩེ་ལྔ་པ་མང་པོ་ཕྱོགས་བཅུ་རབ་འབྱམས་མུ་མཐའ་མེད་པའི་ཞིང་ཁམས་ནས་འོངས་ནས་ང་རང་གི་སྙིང་གར་རྡོ་རྗེ་དམར་པོ་རྩེ་ལྔ་པ་སྒོམ་རྡོ་རྗེ་དེ་གི་སྟེང་དུ་ཐིམ་པ་སྒོམ་ནས་ཡེ་ཤེས་ཕར་ནས་ཡེ་ཤེས་པ་ཅིག་བཅུག་ཚར་རེད་ལས། དེ་ཡེ་ཤེས་པ་བཅུག་དགོས་པ་དེ་གིས་དེ་ནི་ད་ལྟ་དམ་ཚིག་པ་གི་སྟེང་དུ་ཡེ་ཤེས་པ་བཅུག་པའི་གོ་དེ་ཤུགས་ཤུགས་ཆོད་རེད་གསུངས་འདུག་དེ་ཡིན་དུས་ལ། འདི་བདག་བསྐྱེད་རྡོ་རྗེ་སེམས་དཔའི་སྐབས་སུ་ལ་རྡོ་རྗེ་སེམས་དཔའ་སྒོམ། དེ་ལ་ཡེ་ཤེས་པ་སྤྱན་དྲངས་ནས་དེ་ནི་དེ་ལས་ཕྱག་རྒྱ་གི་རྒྱས་འདེབས་པ་དངོས་སུ་མེད་ན་ཡང་། དེ་ནི་བྱ་སྤྱོད་ཀྱི་རྒྱུད་གཉིས་པོ་དེ་ལ་ཁྱད་པར་དུ་མི་འཕགས་པ་ཐོབ་པའི་སྐྱོན་ཡོད་མ་རེད་གསུངས་ནས་དེ་ནི་གསུངས་ཏེ། ད་དོན་དག་གོ་དགོས་རྒྱུ་དེ་ག་རེ་རེད་ཟེར་ན། ཀུ་རེ་སྙིང་རྗེ་གི་སྐབས་སུ་ཡིན་ག་བྱས་ཀྱང་ན་བདག་བསྐྱེད་རྟེན་དང་བརྟེན་པ་བཅས་པའི་སྐུ་རིགས་རྣམ་པར་སྣང་མཛད་ཀྱི་དཀྱིལ་འཁོར་ཆ་ཚང་སྒོམ་ཚར་དུས་དེ་གི་སྟེང་ལ་དེ་དང་འདྲ་བའི་ཡེ་ཤེས་པ་སྤྱན་དྲངས་ནས་དམ་དབྱེར་མེད་བྱས་ནས་བསྟིམས་ནས་དེ་ནས་ཉམས་སུ་ལེན་དགོས་སུ་ཡོད། ད་བདག་བསྐྱེད་རྡོ་རྗེ་སེམས་དཔའི་སྐབས་སུ་ཡིན་ག་བྱས་ན་ང་རང་ལྷ་སྒོམ། ལྷ་གི་རང་གི་སྐུ་གསུང་ཐུགས་གསུངས་པ་དང་ལྷ་གི་རང་གི་ལུས་ངག་ཡིད་གསུངས་པ་དང་ལྷ་ཡི་སྐུ་གསུང་ཐུགས་གསུམ་ངོ་བོ་ལ་རྒྱས་བཏབ། བྱིན་གྱིས་བརླབས། དེ་ནས་རང་གི་ལུས་ངག་ཡིད་གསུམ་པོ་ལྷ་སྐུ་གསུང་ཐུགས་གསུམ་ངོ་བོ་ལ་སྒོམ་བྱིན་གྱིས་བརླབ་དགོས་ཡོད་པ་དེ་ལ་རྒྱལ་བ་རིགས་ལྔ་གི་མངོན་པར་དབང་བསྐུར་བའི་གི་གསལ་འདེབས་ཀྱི་ཡོད་རེད་མ་གཏོགས་ཡེ་ཤེས་པ་བཅུག་ནས་དམ་དབྱེར་མེད་བྱེད་པའི་ཉམས་ལེན་དེ་དངོས་སུ་ཡོད་མ་རེད་དེ། ད་དེ་མཐའ་གཅིག་ཏུ་དགོས་ལ་ངེས་པ་མི་འདུག་ཟེར། རྒྱུད་ཀྱི་ནང་དུ་ལ་ཡང་སྐབས་རེ་འགའ་ལ་དམ་ཚིག་པ་རྐྱང་པ་སྒོམ་པའི་རྣལ་འབྱོར་གྱི་ཡོད་རེད། ཡེ་ཤེས་པ་སྤྱན་མི་འདྲོངས་ནས་དམ་ཚིག་པ་རྐྱང་པ་སྒོམ་པའི་རྣལ་འབྱོར་གྱི་ཡོད་རེད། ད་དེ་འདྲའི་རིགས་ཅན་དེ་ཚོ་རྣལ་འབྱོར་རྒྱུད་དང་ཡོ་ཧན་ཆོས་སྐོར་ལས་ཡོད་ཆོག་རེད་གསུངས་འདུག་དེ་འདྲ་ཡིན་ས་དུས་དེ་ནི་འདི་ན་ལས་དམ་ཚིག་པ་སྒོམ་པ་མ་གཏོགས་ཡེ་ཤེས་པ་སྤྱན་དྲངས་ནས་དེ་ནི་དམ་དབྱེར་མེད་བྱས་ནས་ཉམས་སུ་ལེན་པ་དེ་ད་དངོས་སུ་མེད་རེད། ད་འོག་ནས་དཔེར་ན་ང་ཚོ་ཀུ་རེ་སྙིང་རྗེའི་ནང་ལ་བརྩི་ཡོང་བ་བྱས་ན་ད་དེ་དུས་དམ་ཚིག་པ་སྒོམ་དེ་ལ་ཡེ་ཤེས་པ་སྤྱན་དྲངས་ནས་རྒྱས་པ་བྱས་ནས་སྒོམ་ཡོང་བ། བུམ་པ་གི་ནང་ལ་བརྩིས་ཚར་དེ་ནི་ཀུ་རེ་རྩ་བའི་ལྷ་37་དེ་བུམ་པའི་ནང་ལ་ཡོད། དང་པོ་དམ་ཚིག་པ་སྒོམ་དེ་འདྲ་བ་གི་ཀུ་རེ་རྩ་བའི་ལྷ་37་ཡེ་ཤེས་པ་སྤྱན་དྲངས་ནས་དེ་ནི་དམ་དབྱེར་མེད་བྱས་ནས་སྒོམ་ཡོང་བ། དེ་འདུ་ཤེས་ཀྱི་རས་རིས་ཀྱི་སྟེང་དུ་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་ལྷ་ཚོགས་ཡོངས་སུ་རྫོགས་པ་དེ་ཡང་སྒོམ། དེ་བསྒོམས་ནས་ད་དེ་གི་སྟེང་དུ་ལ། དེ་ནི་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཡོངས་སུ་རྫོགས་པའི་སྟེང་དུ་ཡེ་ཤེས་པ་སྤྱན་དྲངས་ནས་དམ་དབྱེར་མེད་བྱས་ནས་སྒོམ་པ་དེ་འོག་ནས་འདུ་ཤེས་ཀྱི་སྐབས་སུ་ཡོད་རེད། དེ་ནི་ཡིན་ནའང་འདི་བདག་བསྐྱེད་རྡོ་རྗེ་སེམས་དཔའི་གཙོ་སྐྱོང་གི་སྐབས་སུ་ལ་ད་མེད་ཡིན་གསུངས་འདུག་འོ་དེ་ཡིན་དུས་དོན་གྲུབ་པ་རྣམས་འགུགས་པར་བསམ་མོ་ཟེར་ཏེ་དེ་ཡིན་ཆེད་ཀྱི། ད་ལྟ་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་དང་དེ་ནས་རྒྱལ་བ་རིགས་ལྔ་གི་མངོན་པར་དབང་བསྐུར་བའི་སྔགས་ཟེར་གྱི་དེ་རེད་འདུག་ད་འདི་མན་ཆད་དེ་གི་ད་ལྟ་གཞན་དོན་བྱ་བའི་ཚུལ་གྱི་གླེང་གཞིའི་དོན་ལྟར་གཞན་དོན་བྱ་བའི་ཚུལ་དེ་གསལ་འདེབས་ཀྱི་དེ་རེད། དེ་ལྟར་བདག་རྡོ་རྗེ་སེམས་དཔར་གྱུར་པའི་སྨིན་མཚམས་ནས་ཟེར་ཏེ་ད་སྨིན་མཚམས་ཟེར་ན་འདི་ན་རེད་དེ་རེད་ལས་ད་མང་ཆེ་གི་དགོངས་སུ་ཡོད་ཀྱི་རེད། སྨིན་མཚམས། སྨིན་མཚམས་ནས་འོད་ཟེར་དཔག་ཏུ་མེད་པ་སྤྲོས་པས་སྤྱིར་སེམས་ཅན་ཐམས་ཅད་དང་བྱེ་བྲག་ཏུ་ངན་སོང་གསུམ་ཁྱད་པར་དུ་ཚེ་འདས་སོགས་དམིགས་ཡུལ་གང་ཡིན་ལ་ཕོག་པས་འགྲོ་བ་དེ་དག་གི་སྡིག་པ་དང་སྡུག་བསྔལ་ཐམས་ཅད་ཞི་བར་བསམ་ལ་གསུངས་ཏེ། ད་འདི་དང་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུད་གསུངས་འོང་དུས་གནས་དེ་འདྲའི་ཅིག་ལ་བཞུགས། འོད་ཟེར་དེ་ལྟ་བུ་ཅིག་སྤྲོ་བསྡུ་བྱས། དེའི་གི་རྐྱེན་གྱིས་ངན་སོང་གི་འགྲོ་བ་མང་པོ་སྒྲོལ། དེའི་གི་རྐྱེན་བྱས་པ་ལ་བརྟེན་ནས་ངན་སོང་གི་འགྲོ་བ་མང་པོ་སྒྲོལ་ཟིན་པ་སྒྲོལ་ནས་དེ་ནི་མཐོ་རིས་ཀྱི་གོ་འཕང་ལ་བཀོད་པ་ཡོད་པ་དེ་དག་གིས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དྲིན་རྗེས་སུ་དྲན་པའི་སྒོ་ནས་དེ་ལ་ཕྱག་འཚལ་བ་དང་མཆོད་པ་ཕུལ་བ་བསྐོར་བ་མཛད་པ་སོགས་དེ་འདྲའི་ཅིག་འབྱུང་བ་རེད། ད་དེའི་གི་རྒྱུད་གསུངས་པའི་གནས་སྐབས་ཀྱི་གླེང་གཞི་གི་གོ་རིམ་དེ། དེ་ནས་སྔོན་བྱུང་སྟོན་པའི་རྣམ་འཕྲུལ་དེ་རྗེས་འཇུག་སྒྲུབ་པའི་ཉམས་ལེན་ཡིན་ཟེར། སྔགས་པ་དེ་ཚོ་གིས་དེ་འདྲ་གསུངས་འདུག་ལས། ད་སྔོན་བྱུང་སྟོན་པ་གི་རྣམ་འཕྲུལ་གསུང་དགོས་པ་དེ་ཁ་རོག་ང་ཚོ་བྱུང་བ་ཙམ་རེད་དེ་ཡོད་མ་རེད། སྔོན་བྱུང་སྟོན་པ་གི་རྣམ་འཕྲུལ་ག་འདྲས་ཀྱི་གསུངས་ཡོད་ན་དེ་ནང་བཞིན་གྱི་དེ་ནས་ཆོ་ག་ལ་ཡང་སྦྲེལ་ནས་ད་ཉམས་ལེན་གྱི་རིམ་པ་ཅིག་ཀྱང་བརྩི་ཡོང་སྲིད་ཡོད་རེད། དེ་ཡིན་ས་དེ་ལ་དེ་ནས་དང་པོ་སྟོན་པ་བཅོམ་ལྡན་འདས་ཀྱིས་ངན་སོང་སྦྱོང་རྒྱུད་ཀྱི་རྒྱུད་འདི་གསུངས་འོང་དུས་དེ་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས། དེ་གི་རྐྱེན་བྱས་པ་ལ་བརྟེན་ནས་ལྷའི་བུ་དྲི་མ་མེད་པ་ལ་སོགས་པ་ངན་སོང་ལས་གྲོལ། གྲོལ་ནས་དེ་ནས་སྟོན་པ་ལ་སྐུ་དྲིན་རྗེས་སུ་དྲན་པའི་སྒོ་ནས་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པ་དེ་འདྲའི་མཛད་པའི་གླེང་གཞི་ཅིག་བྱུང་བ་རེད། ད་བྱུང་རིམ་དེ་གླེང་གཞི་ཟེར་ན་ལོ་རྒྱུས་འདྲ་བོ་བྱུང་རིམ་བཟོ་ལྟ་འདྲ་བོ་རེད་ད། ད་དེ་འདྲ་བོ་ཅིག་བྱུང་བ་དེ་གི་རིམ་པ་དེ་འདྲ་རྗེས་སུ་སྟོན་པའི་སྒོ་ནས་གོང་དུ་བདག་བསྐྱེད་རྡོ་རྗེ་སེམས་དཔའ་དཔའ་བོ་གཅིག་པའི་རྣལ་འབྱོར་དུ་ཡར་བསྒོམས་ཚར་དུས་ད་དེ་གི་རྣལ་འབྱོར་དེ་སྒོམ་བཞིན་པའི་ངང་ནས་དེ་ནི་སེམས་ཅན་གྱི་དོན་མཛད་པ་ལ་དམིགས་པ་གཏད་པའི་ལྷ་ཡི་རྣལ་འབྱོར་ཅིག་གསུངས་པ་རེད། ད་དེ་གི་དོན་དག་དེ་བཤད་རྒྱུ་ཡིན་བསམ། དེ་ཡིན་དུས་ད་མཆན་གྱི་ནང་ལ་ཡོད་སྟངས་ལྟར་དུ་བྱས་ན་བདག་རྡོ་རྗེ་སེམས་དཔའི་སྨིན་མཚམས་ནས། བདག་རྡོ་རྗེ་སེམས་དཔར་གྱུར་པའི་སྨིན་མཚམས་ནས་ད་འོད་ཟེར་དཔག་ཏུ་མེད་པ་སྤྲོས། ད་འོད་ཟེར་མང་པོ་མང་པོ་དཔག་ཏུ་མེད་པ་བསམ་གྱིས་མི་ཁྱབ་པ། དེ་ནི་དེ་ལྟ་བུ་མང་པོ་མང་པོ་སྤྲོ་བ། སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ལ་ཁྱབ་ཐུབ་པའི་འོད་ཟེར། དེ་ནས་ངན་འགྲོ་གི་གནས་མང་པོ་ལ་ཡང་ཁྱབ་ཐུབ་པའི་འོད་ཟེར་བསམ་གྱིས་མི་ཁྱབ་པ་འོད་ཟེར་དེ་ལྟ་བུ་བ་སྤྲོ་བའི་དམིགས་པ་བྱེད་དགོས་པར་གདའ། དེ་ནི་འོད་ཟེར་དཔག་ཏུ་མེད་པ་སྤྲོས་སོང་། སྤྱིར་སེམས་ཅན་ཐམས་ཅད་དང་ཟེར་ད་སྤྱིར་སེམས་ཅན་ཐམས་ཅད་ཟེར་ཡང་ན་དེ་ནས་དམྱལ་བའི་གནས་རིས་དེ་ནས་18་ལ་སོགས་པ་ད་སེམས་ཅན་གྲངས་མེད་དཔག་ཏུ་མེད་པ་དེ་འདྲ་ཡོད་རེད་ལས། དེ་ནས་ཡི་དྭགས་ཀྱི་གནས་ལ། དེ་ནས་ཡི་དྭགས་ཀྱི་གནས་དཔག་ཏུ་མེད་པ་དེ་འདྲ་ཡོད་རེད། དེ་ནས་དུད་འགྲོ་གི་གནས་ལ་ཡང་དཔག་ཏུ་མེད་པ། མི་གི་གནས་ལ་ཡང་དཔག་ཏུ་མེད་པ། ད་ལྷ་ལྷ་མ་ཡིན། དེ་ནས་བར་སྲིད་ཀྱི་སེམས་ཅན་དེ་བཅས་པའི་སེམས་ཅན་མཐའ་ཡས་པ་དེ་འདྲ་ཡོད་པ་རེད་དེ། ང་རང་རྡོ་རྗེ་སེམས་དཔའི་རྡོ་རྗེ་སེམས་དཔའ་སྒོམ་པའི་སྨིན་མཚམས་ནས་བསམ་གྱིས་མི་ཁྱབ་པའི་འོད་ཟེར་རྒྱ་ཆེན་པོ་སྤྲོས། སྤྲོས་ནས་དེ་འདྲའི་འོད་ཟེར་དེ་ཚོ་ཚང་མ་གི་རིགས་དྲུག་བར་དོ་དེ་བཅས་པའི་སེམས་ཅན་ཡོངས་སུ་རྫོགས་པ་ལ་ཕོག་ཐིག་དྲན་ནས་དེ་ནས་དེ་འདྲའི་དང་པོ་སྒོམ་དགོས་སོང་། སྤྱིར་སེམས་ཅན་ཐམས་ཅད་དང་ཟེར་ཏེ། དེ་ནས་བྱེ་བྲག་ཏུ་ངན་སོང་གསུམ་དང་ཟེར་ཏེ་བྱེ་བྲག་ཏུ་ངན་སོང་གསུམ་ཟེར་དགོས་རྒྱུ་མཚན་ཅི་རེད་ཟེར་ན། སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གང་གསུངས་པ་ཡིན་ན་དེ་ངན་སོང་ལས་གྲོལ་བའི་གི་ཐབས་དང་འཁོར་བ་ལས་གྲོལ་བའི་གི་ཐབས་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་ཐབས་སུ་མ་གསུངས་པ་ཅིག་ཡོད་མ་རེད་ད། ང་ཡི་ཆོས་རྣམས་གང་གསུངས་པ་ཡི་གེ་མཐའ་རུ་དོན་གཅིག་སྟེ་གསུངས་པ་ལྟར་དུ་དེ་ཁོ་མ་གསུངས་པ་ཅིག་ཡོད་མ་རེད། ཡིན་ན་ཡང་ད་སྐབས་བབ་སྐབས་བབ་ཀྱི་དེ་ནི་འོང་ཆོས་དེ་དགོས་མཁོ་ཆེ་ཆུང་འདྲ་པོ་དེ་འདྲ་ཡོད་རེད་ད། དེ་ཡིན་དུས་སྦྱོང་རྒྱུད་དཀྱིལ་འཁོར་12་ཀྱི་རིམ་པ་འདྲ་པོ་ཡིན་ཁ་བྱས་ན་གཙོ་བོ་གཙོ་བོ་དེ། འགྲོ་བ་རྣམས་ངན་སོང་གི་གནས་ལས་ཡར་ཐར་ཐུབ་པ་ཅིག་བྱས་ནས་དེ་ནི། ད་མངོན་མཐོ་གི་བདེ་འབྲས་ལ་གནས་སྐབས་ཡར་བཀོད། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་པའི་གི་ཆེད་དུ་ལ་གཙོ་བོ་གསུངས་པ་ཡིན་གསུངས་སུ་ཡོད་རེད། དེ་ཡིན་དུས་ལ་དེ་ནི་ད་ལྟ་ངན་སོང་སྦྱོང་རྒྱུད་ཟེར་ནས་མིང་བཏགས་པའི་བཏགས་འོང་དུས་ཡང་གཙོ་བོ་ངན་སོང་གི་གནས་ལས་ཡར་གྲོལ་ཐུབ་པ་བྱས་ནས་ དེ་ནི་མཐོ་རིས་ཀྱི་བདེ་འབྲས་ལ་ཡང་བཀོད་ཐུབ་པའི་གི་ཆེད་དུ་གཙོ་བོ་རྒྱུད་འདི་གསུངས་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཁོ་ངན་སོང་སྦྱོང་རྒྱུད་སུ་གསུངས་ཚུལ། ད་དེ་ལ་དེ་ནི་སྦྱོང་རྒྱུད་དཀྱིལ་འཁོར་12་གསུངས་ཡོད་རེད། ད་འཇིག་རྟེན་ལས་འདས་པའི་དཀྱིལ་འཁོར་དྲུག་འཇིག་རྟེན་ལས་འདས་པ་ལ་འཇིག་རྟེན་པས་བསྐུར་བའི་དཀྱིལ་འཁོར་དྲུག་ཏུ་བྱས་ཏེ་སྦྱོང་རྒྱུད་དཀྱིལ་འཁོར་12་ཐམ་པ་གསུངས་ཡོད་རེད། དེའི་ནང་ན་ད་ལྟ་ང་ཚོ་ཀུན་རིག་གི་འགྲོ་ཕྱོགས་འདི་དེ་ནི་སྦྱོང་རྒྱུད་དཀྱིལ་འཁོར་12་ཀྱི་ནང་ནས་ཀུན་རིག་རྩ་བའི་དཀྱིལ་འཁོར་ཟེར་གྱི་དེ་གི་ལོག་གི་འགྲོ་སྟངས་དེ་རེད། དེ་ཡང་གཙོ་བོ་དེ་ད། དང་པོ་བསྟན་པ་གི་གསུང་དེ་ལྷ་ཡི་བུ་དྲི་མ་མེད་པ་ཟེར་གྱི་དེ་ངན་སོང་གི་གནས་སུ་ཤི། དེ་ངན་སོང་གི་འཇིགས་པ་ལ་ཡར་གྲོལ་ཐུབ་པའི་ཆེད་དུ་གསུངས་པ་རེད། དེ་ནས་ཡིན་ན་ཡང་ད་ཕྱིས་སུ་ཉམས་ལེན་བྱེད་པའི་གང་ཟག་སུ་གིས་ཉམས་ལེན་བྱས་ན་ངན་སོང་གི་འཇིགས་པ་ལ་ཡང་རྣམ་པར་གྲོལ་དགོས་མཁན་གྱི་སྐྱེ་བོ་སུ་ཞིག་ཡོད་ན། དེ་ནི་དེ་འདྲ་བའི་སྐྱེ་བོ་དེ་རྣམས་ཀྱིས་ད་ལྟ་ངན་སོང་གི་འཇིགས་པ་དེ་ལས་གྲོལ་ཐུབ་པའི་གི་ཐབས་མཆོག་ཏུ་གྱུར་པ་དེ་ངན་སོང་གི་སྦྱོང་རྒྱུད་ཀྱི་ཆོས་སྐོར། ཀུན་རིག་གི་ཆོས་སྐོར་འདི་ཡིན་དུས་ལ། དེའི་རྒྱུ་མཚན་གྱི་སྒོ་ནས་དེ་ནི་བྱེ་བྲག་ཏུ་ངན་སོང་གསུམ་གྱི་འགྲོ་བ་ལ་ཕུར་པ་གསོལ་བ་བཏང་དགོས་པའི་རྒྱུ་མཚན་དེ་ཡིན་གསུངས། བྱེ་བྲག་ཏུ་ངན་སོང་གསུམ་དང་ཟེར་དེ་རེད། དེ་ནི་ཁྱད་པར་དུ་ཚེ་འདས་སོགས་དམིགས་ཡུལ་གང་ཡིན་ལ་ཕོག་པས་གསུངས། ད་ཁྱད་པར་དུ་ཡིན་ག་ཟེར་ན། དཔེར་ན་ང་ཚོ་ད་ལྟ་ས་སྐྱ་གི་དགོན་པ་ཁག་ཡོངས་རྫོགས་ཀྱི་ད་ཀུན་རིག་གི་ཆོ་ག་དེ་ད་ཤུགས་ཆེན་པོ་གསུངས་སུ་ཡོད་རེད། གཅིག་ན་དགོན་པ་སོ་སོ་གི་ནང་ལ་ཀུན་རིག་གི་སྒྲུབ་མཆོད་རྒྱ་ཆེན་པོ་དེ་འདྲའི་བཙུགས། གཉིས་ནས་དེ་ནི་ད་ལྟ་ང་ཚོ་ཐོག་ཁ་གཅིག་གི་ནང་ལ་མི་ཤི་རྒྱུ་ན་རྒྱུ་ལ་སོགས་པ་དེ་འདྲའི་འོང་ཁ་བྱས་ན། དེ་ནི་ཀུན་རིག་གི་སྒོ་ནས་དབང་བསྐུར་བ་དང་། ཀུན་རིག་གི་སྒོ་ནས་གཤིན་པོ་རྗེས་སུ་འཛིན་པ་དང་། ཀུན་རིག་གི་སྒོ་ནས་དགོངས་པ་ཞལ་གྱིས་བཟུང་བ་ལ་སོགས་པ་དེ་ནི་མང་པོ་འོང་སྲིད་ཡོད། དེ་ཡིན་ས་དེ་ལ་ད་དམིགས་ཡུལ་ཚེ་འདས་དེ་ཚོ་ངན་སོང་གི་འཇིགས་པ་ལས་གྲོལ་ནས། དེ་ནི་མངོན་མཐོ་གི་བདེ་འབྲས་ཅིག་ལ་ཡང་བཀོད་ཐུབ་པ། མངོན་མཐོ་གི་བདེ་འབྲས་ཅིག་གི་སྟེང་ནས་ཡར་ཡོང་ཐུབ་པ་དེ་འདྲའི་གི་ཆེད་དུ་དམིགས་ནས། ད་གནས་སྐབས་དེ་ནི་ཀུན་རིག་གི་ཆོ་ག་འདོན་པ། ཀུན་རིག་གི་སྒྲུབ་པ་བྱེད་རྒྱུ་དེ་འདྲའི་འོང་སྲོལ་ཡོད་པ་ཡིན་དུས། ད་ཁྱད་པར་དུ་སྐབས་སུ་བབ་པའི་དགོངས་པ་ཞལ་གྱིས། དཔེར་ན་ཐོག་ཁ་གཅིག་ལ་ཞལ་གྱིས་བཟུང་བ་ལ་སོགས་པ་དེ་ཚོ་གི་སྐབས་ཡིན་ཁ་བྱས་ན། གཙོ་བོ་ཚེ་འདས་ཀྱི་དེ་ནི་རིམ་པ་དེ་ཚོ་ལ་དམིགས། ད་རང་ཉིད་རྡོ་རྗེ་སེམས་དཔའི་སྨིན་མཚམས་ནས་བསམ་གྱིས་མི་ཁྱབ་པའི་འོད་ཟེར་འཕྲོས། འོད་ཟེར་འཕྲོས་པ་ལ་བརྟེན་ནས་དེ་ནི་ཚེ་ལས་འདས་པའི་གཤིན་པོ་དེ་ལ་ཕོག། ཕོག་ནས་ད་དེ་གི་ངན་སོང་རྒྱུ་དང་བཅས་པའི་འཇིགས་པ་མཐའ་དག་ལས་གྲོལ་ནས། དེ་ནི་གནས་སྐབས་མངོན་མཐོ་དང་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གནས་སུ་བཀོད་པའི་དམིགས་པ་བྱས་ནས། དེ་ནི་འོག་ནས་འཆད་པར་འགྱུར་བའི་དམིགས་རིམ་དེ་ཚོ་གསུངས་ནས་བཏང་དགོས་གསུངས། དེ་འདྲའི་ཁྱད་པར་དུ་ཚེ་འདས་སོགས་དམིགས་ཡུལ་གང་ཡིན་ལ་ཕོག་པས་ཟེར། འགྲོ་བ་དེ་དག་གི་སྡིག་པ་དང་སྡུག་བསྔལ་ཐམས་ཅད་ཞི་བར་བྱེད་གསུངས། ད་འགྲོ་བ་དེ་དག་གི་སྡིག་པ་ཟེར་དུས་གཙོ་བོ་དེ་དེ་ནི་མི་དགེ་བ་དེ་གཙོ་བོ་ལ་གསུངས་སུ་ཡོད་རེད། ད་ལུས་ཀྱི་སྟེང་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་ལོག་སྤྱོད་པ་གི་མི་དགེ་བ་ལྟ་བུ། ངག་གི་སྟེང་ནས་རྫུན་ཕྲ་མ། ཚིག་རྩུབ་ངག་འཁྱལ་གྱི་མི་དགེ་བ་ལྟ་བུ། སེམས་ཀྱི་སྟེང་ནས་བརྣབ་སེམས་གནོད་སེམས་ལོག་ལྟ་གི་མི་དགེ་བ་ལྟ་བུ་དེ་ཚོ་ལ་གསུངས་སུ་ཡོད། ད་དེ་ལྟ་བུ་གི་སྡིག་པ་དེ་ཚོ་ཚང་མ་དེ་རང་རྡོ་རྗེ་སེམས་དཔའ་གསལ་བའི་སྨིན་མཚམས་ནས་བསམ་གྱིས་མི་ཁྱབ་པའི་འོད་ཟེར་འཕྲོ་བ་དེ་གི་རྐྱེན་བྱས་པ་ལ་བརྟེན་ནས་གཤིན་འགྲོ་མང་པོ་ལ་ཕོག་འོང་དུས། དེའི་རྐྱེན་བྱས་པ་ལ་བརྟེན་ནས་གཤིན་འགྲོ་དེ་དག་གི་ལུས་ངག་ཡིད་གསུམ་གྱི་སྡིག་པ་ཚང་མ་དེ་ཞི་བར་བྱས་སོང་དྲན། ད་སྡིག་པ་ཟེར་རྒྱུ་དེ་གཙོ་བོ་འཁོར་བ་དང་ངན་སོང་ལ་སྐྱེ་བྱེད་ཀྱི་རྒྱུ་རེད་དེ་ཡོད་དུས། དེ་ནི་དེ་ཞི་ཐུབ་དགོས་སུ་ཡོད་རེད། དེ་ནི་དེའི་སྟེང་དུ་ལ་སྡིག་པ་དེ་གི་རྐྱེན་བྱས་པ་ལ་བརྟེན་ནས་བྱུང་བའི་འཁོར་བའི་སྡུག་བསྔལ་གྱི་ཕུང་པོ། སྤྱིར་འཁོར་བའི་སྡུག་བསྔལ་གྱི་ཕུང་པོ། ཁྱད་པར་དུ་དེ་ནི་ངན་སོང་གི་སྡུག་བསྔལ་གྱི་ཕུང་པོ་ཡོངས་སུ་རྫོགས་པ་དེ་ཞི་ནས། ད་གནས་སྐབས་མངོན་མཐོ་ལ་ཐོབ་བདེ་འབྲས་ཐོབ་ཐུབ་པ། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པའི་གི་རིམ་པ་དེ་ལྟ་བུ་བྱས་སོང་དྲན་ནས། ད་ལྟ་འོད་ཀྱི་སྤྲོ་བསྡུ་བྱེད་རྒྱུ་དེ་དེ་ནི་ཤུགས་ཆེན་པོ་སྔགས་སྐབས་སུ་འོང་སྲོལ་ཡོད་པ་ཡིན་དུས། འགྲོ་བ་དེ་དག་གི་སྡིག་པ་དང་སྡུག་བསྔལ་ཐམས་ཅད་ཞི་བར་བསམ་ལ་གསུངས། དེ་སྔགས་ཀྱི་གསང་བ་སྔགས་ཀྱི་སྐབས། དཔེར་ན་བླ་མེད་ཀྱི་རྒྱུད་སྡེ་གི་སྐབས་ཡིན་ན་འདྲ། དེ་མ་ཡིན་པ་ང་ཚོ་སྤྱོད་རྒྱུད་ལྟ་བུ་ཡིན་ན་འདྲ། དེ་ནི་ཀུན་རིག་ལ་སོགས་པ་གི་ཡོ་ག་གི་ཆོས་སྐོར་འདི་སོགས་ཀྱི་སྐབས་སུ་ཡིན་ཀྱང་རུང་སྟེ། དེ་ནི་འོད་ཟེར་གྱི་སྤྲོ་བསྡུ་དེ་ད་དཔེ་ཤུགས་ཆེན་པོ་འོང་སྲིད། འོད་ཀྱི་སྤྲོ་བསྡུ་དེ་དཔེར་ན་སྔགས་བཟླས་རྒྱུ། བུམ་པ་སྒྲུབ་རྒྱུ། འདུ་ཤེས་མཆོད་རྒྱུ། དེ་ནས་ཀུན་རིག་གི་སྐབས་སུ་ཡིན་ཁ་བྱས་ན་ཀུན་རིག་གི་བསྙེན་པ་རྒྱས་པ་དགང་རྒྱུ་ལ་སོགས་པ་དེ་ཚོ་གི་སྐབས་སུ་ད་འོད་ཀྱི་སྤྲོ་བསྡུ་དེ་ད་ཤིན་ཏུ་ཤུགས་ཆེན་པོ་འོང་སྲིད་ཡོད་རེད། འོད་ཀྱི་སྤྲོ་བསྡུ། འོད་ལ་དམིགས་པ་གཏད་ནས། དེ་ནས་དེའི་གི་སྒོ་ནས་ད་འགྲོ་བ་མང་པོ་གི་སྡུག་བསྔལ་ཞི་བའི་དམིགས་པ་བྱེད་རྒྱུ། སྡིག་པ་ཞི་བའི་དམིགས་པ་བྱེད་རྒྱུ། ལྷ་གི་ངོ་བོ་ཡང་གྲུབ་པའི་དམིགས་པ་བྱེད་རྒྱུ་ལ་སོགས་པ་དེ་འདྲའི་དམིགས་རིམ་མང་པོ་ཅིག་འོང་སྲིད་ཡོད་རེད། ད་འོད་ཀྱི་སྤྲོ་བསྡུ་གི་ཐོག་ནས་དེ་འདི་ན་ལ་ཡང་རང་རྡོ་རྗེ་སེམས་དཔའ་བསྒོམས་པའི་སྨིན་མཚམས་ནས་འོད་ཟེར་འཕྲོས་ནས་སྤྱིར་འཁོར་བ་པའི་སེམས་ཅན་ཡོངས་རྫོགས། ཁྱད་པར་དུ་ངན་སོང་གི་སེམས་ཅན་ཡོངས་རྫོགས། ཁྱད་པར་དུ་ད་རེས་ང་ཚོ་སྐབས་བབ་ཀྱི་ད་སུ་དང་སུ་གི་ཚེ་འདས་ཀྱི་དོན་དག་ག་རེ་ལ་དམིགས་ནས་གསུང་བཏང་སྲོལ་ཡོད་ན། དེའི་ཚེ་ལས་འདས་པ་དེ་དང་དེ་ལྟ་བུ་ལ་ཕོག་ནས། དེ་ནི་དེ་དག་གི་འཁོར་བ་དང་ངན་སོང་ལ་སྐྱེ་བའི་རྒྱུ་སྡིག་པ་དང་། དེ་ནས་སྡིག་པ་དེ་དག་གི་རྐྱེན་བྱས་པ་ལ་བརྟེན་ནས་བྱུང་བའི་འཁོར་བ་དང་ངན་སོང་གི་འབྲས་བུ་སྡུག་བསྔལ་དང་བཅས་པ་མ་ལུས་པ་དེ་རང་གི་སྨིན་མཚམས་ནས་འཕྲོས་པའི་འཇུག་གི་བསམ་གྱིས་མི་ཁྱབ་པའི་འོད་ཟེར་དེ་གིས་ཉེ་བར་ཞི་བར་བྱས་སོང་དྲན་ནས་དེ་འདྲ་དགང་དགོས་གསུངས། འགྲོ་བ་དེ་དག་གི་སྡིག་པ་དང་སྡུག་བསྔལ་ཐམས་ཅད་ཞི་བར་བསམ་ལ་ཟེར་དུས། འོ་དེ་རེད་འདུག་ད་ཆིངས་འདྲ་དེ། ད་འདི་གི་དོན་དེ་གླེང་གཞི་ལྟར་དུ་བྱས་ནས་གསུངས་ལ་བཏང་འདུག་དུས། ཚངས་པ་ཆེན་པོ་པདྨའི་གདན་ལ་བཞུགས་ཏེ། ངན་སོང་གི་རྒྱུད་ཐམས་ཅད་ཡོངས་སུ་སྦྱོང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། ངན་སོང་གི་རྒྱུད་ཐམས་ཅད་ལ་རྣམ་པར་གྲོལ་བ་ཞེས་བྱ་བའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཏིང་ངེ་འཛིན་གྱི་འོད་ཟེར་འཕྲོ་བ་དང་བདུག་པ་མང་པོའི་ཕྲེང་བ་ཉིད་ཀྱི་དཔྲལ་བའི་མཛོད་སྤུ་ནས་ཕྱུང་ནས་གསུངས་པས། ད་འདི་ན་ལས། འདི་གི་ཚིག་འདི་ཚོ་ལ་ཡང་ཀུན་རིག་གི་འགྲེལ་བ་ནང་གི་སྐབས་སུ་ཏོག་ཙམ་གསུང་སྟངས་མ་འདྲ་བ་འདུག་ད་རེས་བདེ་དགོན་རིན་པོ་ཆེ་གི་བདེ་དགོན་བླ་མ་ཀུན་དགའ་རྣམ་རྒྱལ་གྱི་གསུང་སྟངས་ནང་བཞིན་བྱས་ནས་ཕར་ཚན་པ་དགུའི་སྒང་ན་ད། ཚངས་པ་ཆེན་པོ་པདྨའི་གདན་ལ་བཞུགས་ཏེ། ངན་སོང་གི་རྒྱུད་ཐམས་ཅད་ཡོངས་སུ་སྦྱོང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ཞེས་པ་དེའི་གི་བར་དེ་གི་ང་རང་རྡོ་རྗེ་སེམས་དཔའ་ཡང་གྱུར་ནས། དེ་ནས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་གི་རིམ་པ་དེ་བསྟན་པ་ཡིན་གསུངས། དེ་ནས་ངན་སོང་གི་རྒྱུད་ཐམས་ཅད་ལས་གྲོལ་བ་ཞེས་བྱ་བའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཏིང་ངེ་འཛིན་གྱི་འོད་ཟེར་འཕྲོ་བ་དང་བདུག་པ་མང་པོའི་ཕྲེང་བ། བདུག་པ་མང་པོའི་ཕྲེང་བ་ཉིད་ཀྱི་དཔྲལ་བའི་མཛོད་སྤུ་ནས་ཕྱུང་ནས་ཞེས་པའི་བར་དེ་གི་རང་གི་སྨིན་མཚམས་ནས་ངོ་བོ་ཏིང་ངེ་འཛིན་གྱི་རང་བཞིན་ཡིན་པ་ལ་རྣམ་པ་འོད་ཀྱི་རང་གཟུགས་ཅན་དེ་འདྲ་བོ་དཔག་ཏུ་མེད་པ་འཕྲོ་བ་དེ། དེ་ནི་དགང་བའི་རིམ་པ་དེ་འདི་གི་སྟེང་སུ་ཡོད་གསུངས། དེ་ནས་དེའི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་དག་ཐམས་ཅད་ཀུན་ཏུ་སྣང་བར་བྱས་སོ། ཀུན་ཏུ་སྣང་བར་བྱས་པས་སེམས་ཅན་ཐམས་ཅད་ཀྱི་སེམས་ཉོན་མོངས་པའི་འཆིང་བ་ལས་གྲོལ་ཏེ་བདེ་བ་སོ་སོར་ཐོབ་ཞེས་ཐོབ་ནས་ཞེས་པ། ད་དེ་གི་བར་དུ་ལ། དེ་ནས་འོད་ཟེར་དེ་གིས་སྤྱིར་སེམས་ཅན་ཐམས་ཅད་བྱེ་བྲག་ཏུ་ངན་སོང་གསུམ་ཁྱད་པར་དུ་ད་ཚེ་འདས་ལ་སོགས་པ་དམིགས་གང་ཡིན་པ་ལ་ཕོག་ནས། དེ་ནས་འགྲོ་བ་དེ་དག་གི་རྒྱུད་ཀྱི་སྡིག་པ་དང་འབྲས་བུ་སྡུག་བསྔལ་རྒྱུ་སྡིག་པ་དང་འབྲས་བུ་སྡུག་བསྔལ་རྒྱུད་དུ་བཅས་པ་དེ་ཞི་ནས་ད་གནས་སྐབས་མངོན་མཐོ་ལྷ་མིའི་ལུས་རྟེན་ཕུན་སུམ་ཚོགས་པ་ཐོབ་པ། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཞེས་པའི་རྟེན་དུ་བྱས་སོང་བསམ་ནས་དེ་འདྲའི་དམིགས་པ་གཏད་རྒྱུ་དེ་དེ་གི་བར་གྱི་རིམ་པ་དེ་གི་སྟེང་སུ་ཡོད་གསུངས། དེ་ནས་དགའ་བའི་ས་ཐམས་ཅད་ཞེས་པ་ནས་རིམ་པ་བཞིན་དུ་བྱང་ཆུབ་སྤྱོད་པ་ཉིད་ལ་བཀོད་ཞེས་པ་དང་དེ་གི་བར་དུ་ལ། དེ་ནས་ང་རང་རྡོ་རྗེ་སེམས་དཔའ་གསལ་བསྡད་པ་དེ་ལ། འགྲོ་བ་མང་པོ་གི་དོན་མཛད་ནས་ངན་སོང་གི་རྒྱུ་དང་བཅས་པའི་འཇིགས་པ་ལ་ཡང་གྲོལ་བ་བྱེད་འོང་དུས་ད་དེ་གི་རྐྱེན་བྱས་པ་ལ་བརྟེན་ནས་འགྲོ་བ་མང་པོ་གིས་ཀྱང་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་དེ་ནས་ཕྱག་དང་མཆོད་པ་དང་བསྐོར་བ་དང་ཆེད་དུ་བརྗོད་པའི་གི་བསྟོད་པ་མཛད་པ་ལ་སོགས་པ་དེ་འདྲ་བྱས་སོང་བསམ་ནས་ད་དེ་གི་རིམ་པ་དེ་ཚོ་ག་པར་སོང་ལ་གཏོང་དགོས་གསུངས་རེད། འོ་དེ་རེད། དེའི་ནང་ནས་ད་དང་པོ་དེ་རེད། ཚངས་པ་ཆེན་པོ་པདྨའི་གདན་ལ་བཞུགས་ཏེ་གསུངས། ད་ཚངས་པ་ཟེར་གྱི་དེ་སྤྱིར་བཏང་སྐབས་ཐོག་གི་གོ་རྒྱུ་མི་འདྲ་བ་ཡོད་རེད་ད། ནམ་རྒྱུན་ང་ཚོ་དཔེ་ཆ་སྐབས་ཚངས་པ་ཚངས་པ་ཟེར་གྱི་དེ་ད་གཟུགས་ཁམས་གནས་རིས་17གྱི་ནང་གི་དེ་ནས་ཚངས་རིས་དང་ཚངས་པའི་གནས་དེ་ཚོ་ལ་ཡོད་འདུག་ཅིག་གི་ད་ལྷ་ཆེན་ཚངས་པ་ཟེར་མི་ཅིག་བཤད་རྒྱུ་ཡོད་པ། འོ་དེ་གི་ཚངས་པ་ལ་གོ་རྒྱུ་དེ་ཤུགས་ཆེ་རེད། ཡིན་ན་ཡང་སྐབས་བབ་ཀྱི་ཚངས་པ་ཆེན་པོ་ཟེར་གྱི་དེ་ད་འདོད་ལྷ་མ་རེད། གཟུགས་ཁམས་ཀྱི་ལྷ་ཡི་ཚངས་པ་དེ་མ་ཡིན་པ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་འདི་ག་གི་ཚངས་པ་ཆེན་པོ་ཟེར་གྱི་དེ་གོ་དགོས་གསུངས་སུ་ཡོད་རེད། ད་ཚངས་པ་ཁོང་ལ་ཚངས་པ་ཆེན་པོ་ཟེར་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་དུས་ཚངས་པ་ཟེར་གྱི་དེ་ཚད་མེད་བཞི་དང་ལྡན་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཚངས་པ་ཆེན་པོ་གསུངས་སུ་ཡོད་རེད། ཚངས་པ་ཆེན་པོ། ཚད་མེད་བཞི་དེ་ལ་ལྡན་ཡོང་ན་ཚངས་པ་ཆེན་པོ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚད་མེད་བཞི་གི་ཉམས་ལེན་སྒང་ནས་དགེ་བ་བསགས་པ་དེ་གཟུགས་ཁམས་གནས་རིས་17གྱི་ནང་ནས་ཚངས་པའི་གནས་རིས་སུ་སྐྱེ་བ་ཞེས་པའི་རྒྱུ་ཡི་གཙོ་བོ་ཡིན་གསུངས་སུ་ཡོད་རེད། རྒྱུ་ཡི་གཙོ་བོ། དེའི་རྒྱུ་མཚན་གྱིས་ཁོ་ལ། ཚད་མེད་བཞི་གི་ཉམས་ལེན་དུ་ལྡན། ཚད་མེད་བཞི་གི་ད་བསམ་བློ་བཏང་སྟངས་ཀྱི་རིམ་པ་ཕུན་སུམ་ཚོགས་པ་དེ་དང་ལྡན་འོང་དུས་དེའི་རྒྱུ་མཚན་གྱིས་ཚངས་པ་ཟེར་ནས་མིང་བཏགས་དགོས་པ་དེ་འདྲ་རེད་འདུག་ལེ། ད་ཚད་མེད་བཞི་ཟེར་ན། སྙིང་རྗེ་ཚད་མེད། མ་རེད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་དུ་བྱས་ཏེ་དེ་བཞི་པོ་དེ་ལ་ཚད་མེད་བཞི་ཟེར་གསུངས་སུ་ཡོད་རེད། དེ་ནས་བྱམས་པ་ཚད་མེད་ཟེར་ན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་དགོས་བསམ་པ་དེ་བྱམས་པ་ཚད་མེད་རེད། དེ་ལ་ཚད་མེད་པ་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ང་གཅིག་པོ་ངའི་ཚང་གི་ཁྱིམ་ཚང་ལྟ་བུ་གཅིག་པོ་ཡང་ན་ངའི་གྲོགས་པོ་གཅིག་པོ་དེ་འདྲ་མ་ཡིན་པ། དམིགས་ཡུལ་གྱི་སེམས་ཅན་དེ་ཁམས་གསུམ་རིགས་དྲུག་བར་དོ་དང་བཅས་པའི་སྐྱེ་འགྲོ་ཡོད་དོ་ཅོག་ཡོངས་སུ་རྫོགས་པ་ལ་དམིགས་པ་བྱས། དེ་ནས་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ལ་བསམ་བློ་བཏང་ནས། དེ་ནི་དེ་ལྟ་བུ་ཅིག་ལྡན་དགོས་བསམ་འོང་དེ་གི་བསམ་བློ་དེ་ལ་བྱམས་པ་ཚད་མེད་གསུངས་སུ་ཡོད་རེད། གཙོ་བོ་བྱམས་པ་ཟེར་གྱི་རེད་ད། ནམ་རྒྱུན་ང་ཚོ་ཁ་རུ་འཇིག་རྟེན་ངོས་ནས་བཤད་ན་བྱམས་པ་བྱམས་པ་ཟེར་གྱི་རེད་ད། གཞན་ལ་བདེ་བ་ཅིག་བྱུང་ན་སྐྱིད་པོ་ཅིག་བྱུང་ན་བསམ་བསམ་དེ་བྱམས་པ་ཟེར་རེད་ལས། འོ་དེ་ནང་གི་འདི་རང་ལ་ཚད་མེད་བཞི་གི་ནང་ནས་བྱམས་པ་ཟེར་གྱི་དེ་དམིགས་ཡུལ་སེམས་ཅན་ཚད་མེད་པ་ལ་བསམ་བློ་བཏང་ནས་ད་མཐའ་ཡས་པའི་སེམས་ཅན་འདི་དག་ཚང་མ་དེ་དེ་ནས་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཅིག་བྱུང་ན་བསམ་པ་གི་བསམ་བློ་དེ་དེ་བྱམས་པ་ཚད་མེད་གསུངས་སུ་ཡོད་རེད་ད། དེ་ནས་དེ་སངས་རྒྱས་བཅོམ་ལྡན་འདས་ལ་མངའ་བ་ཡིན་དུས་ད་ལྟ་ཚད་མེད་དང་པོ་ལྔ། དེ་ནས་སྙིང་རྗེ་ཚད་མེད་ཟེར་གྱི་དེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་བསམ་པ་དེ་སྙིང་རྗེ་གསུངས། སྙིང་རྗེ་ཟེར་གྱི་དེ་དང་བྱམས་པ་གཉིས། བྱམས་པ་ཟེར་གྱི་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་དགོས་བསམ་པ་གི་དེའི་བསམ་བློ་དེ་བྱམས་པ་རེད། སྙིང་རྗེ་ཟེར་གྱི་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་ཚོ་ཕར་བྲལ་དགོས་བསམ་པ་དེ་སྙིང་རྗེ་རེད། དེ་ཡིན་དུས་ལ་ད་དམིགས་ཡུལ་སེམས་ཅན་ཚད་མེད་པ་ལ་དམིགས། དམིགས་ཡུལ་སེམས་ཅན་ཚད་མེད་པ་ལ་དམིགས་ཟེར་དུས་སེམས་ཅན་ཚད་མེད་པ་འགའ་ཞིག་ཡོད་རེད་ཟེར་དེ་འདྲ་བསམ་བློ་གཏོང་མི་དགོས་ནི། ད་ལྟ་རང་གི་ཉེ་འཁོར་གྱི་སེམས་ཅན་དང་བཅས་པ་ཚང་མ་ལ་དམིགས་དགོས་པ་རེད། ད་རང་གི་གཡས་གཡོན་མདུན་རྒྱབ། དེ་ནི་འདིའི་ཉེ་འཁོར་དང་བཅས་པ་སེམས་ཅན་གྱི་གཙོ་བོ་བྱས་པའི་དེ་ནི་མཁའ་ཁྱབ་ཀྱི་སྐྱེ་འགྲོ་ཡོངས་སུ་རྫོགས་པ་ལ་དམིགས་ནས་སྡུག་བསྔལ་འཁོར་བའི་སྡུག་བསྔལ་དང་དེ་ནི་སྡུག་བསྔལ་གྱི་རྒྱུ་དང་བྲལ་མ་ཐུབ་ན་གནས་སྐབས་སྡུག་བསྔལ་དང་བྲལ་སོང་བ་ཙམ་གྱིས་ཕན་པ་མ་རེད། དེ་ཡིན་དུས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ཐུབ་པ་ཅིག་དགོས་བསམ་པ་དེ་སྙིང་རྗེ་ཚད་མེད་རེད། དེ་སངས་རྒྱས་བཅོམ་ལྡན་འདས་ལ་མངའ་བ་ཡིན་དུས་ཚངས་པ་ཆེན་པོ་གཉིས་པ་ཚད་མེད་ཆེན་པོ་ཚད་མེད་པ་གཉིས་པ་རེད། དེ་ནི་ཚད་མེད་གསུམ་པ་དེ་དགའ་བ་ཚད་མེད་གསུངས་ཟེར། ད་དགའ་བ་ཚད་མེད་ཟེར་གྱི་དེ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ་ཅིག་དགོས་བསམ་པ་དེ་དགའ་བ་ཚད་མེད་རེད་ད། གཅིག་ན་སྡུག་བསྔལ་མེད་པ། གཉིས་ནས་དེ་ནི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། ལྡན་པ་དེ་དུས་རྟག་ཏུ་འབྲལ་བ་མེད་པའི་སྒོ་ནས་ལྡན་ཐུབ་པ་དེ་འདྲ་ཅིག་དགོས་བསམ་པ་དེ་དགའ་བ་ཚད་མེད་རེད། དེ་ལ་དགའ་བ་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ང་ཚོ་ཁྱིམ་ཚང་གི་མི་འདྲ་བོ་གཅིག་ལ། དེ་ནས་གཏམ་རྒྱུད་མངའ་ཐང་ཡོད་རྒྱུ་འདྲ་ལ་ཡང་ན་མཁས་ཡོན་ཏན་ཡོད་རྒྱུ་འདྲ་ལ་ཏོག་ཙམ་ཏོག་ཙམ་ཅིག་རེད། ད་དེ་འདྲ་ཅིག་མུ་མཐུད་ནས་ཡོད་ན་བསམ་ནས་དེ་ནི་དེ་གི་སྟེང་ལ་ཁོ་ལ་ཡོད་འདུག་ཅིག་དེ་གི་དེ་ལ་དེ་འདྲ་ཅིག་འོང་ན་བསམ་པ་རེད། དེ་མུ་མཐུད་ནས་དེ་ལྟ་བུ་ཅིག་ཡོང་ན་བསམ་པ་ང་ཚོ་སོ་ལ་ཡོད་རེད། དེ་ལ་དགའ་བ་ཟེར་གྱི་ཡོད་རེད། འོ་དེ་ནང་བཞིན་དུ་སེམས་ཅན་ཚང་མ་དེ་ལ་སྡུག་བསྔལ་མེད་པ་བདེ་བ་དང་བདེ་བའི་རྒྱུ་དང་ལྡན་བསྡད་ཡོད་པ་ཡོད་ན་མུ་མཐུད་ནས་དེ་ལྟ་བུ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཅིག་ད་དུང་ཡང་ཡོང་ན་ཡོང་དུ་ཡོང་བ་ཤོག་བསམ་པ་དེ་དེ་ནི་དགའ་བ་ཚད་མེད། འོ་དེ་རེད། བཏང་སྙོམས་ཚད་མེད་ཟེར་དུས་བཏང་སྙོམས་ཟེར་དུས། ད་ཕྱོགས་གཉིས་སུ་མ་ལྷུང་བ་གི་བསམ་བློ་འདྲ་བོ་ཅིག་རེད། ད་བཏང་སྙོམས་ཟེར་གྱི་དེ་གོ་སླ་མོ་བཤད་ན། ཡང་ན་བཏང་སྙོམས་ཟེར་གྱི་དེ་རང་ཕྱོགས་ལ་ཆགས་པ་ཤུགས་ཆེན་པོ་མེད་མོད། གཞན་ཕྱོགས་ལ་སྡང་བ་ཤུགས་ཆེན་པོ་མེད་མོད། རང་གཞན་གཉིས་ཀྱི་བར་ལ་ལྟ་ན་བསམ་བློ་དེ་ཁོད་སྙོམས་པོ་ཅིག་གཏོང་ཐུབ་པའི་གི་སེམས་དེ་བསམ་བློ་ཡག་པོ་ཡོད་པ་དེ་ལ་བཏང་སྙོམས་ཀྱི་བསམ་བློ་གསུངས་སུ་ཡོད་རེད། ད་བཏང་སྙོམས་ཚད་མེད་ཟེར་དེ་རེད། ད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ། དེ་ནས་ཡབ་རྒྱལ་པོ་ཟས་གཙང་ལྟ་བུ། ཡུམ་ལྷ་མོ་སྒྱུ་འཕྲུལ་མ་ལྟ་བུ། དེ་ནས་ད་ལྟ་ དེ་ནས་མ་མ་ཤེལ་གྱི་བདག་མོ་ལྟ་བུ། ད་སྲས་སྒྲ་གཅན་འཛིན་ལྟ་བུ། དེ་ནས་དེ་འདྲའི་ཁོང་རིགས་ཀྱི་སྐུ་འཁོར་ཕ་མ་ཡང་ཡང་མང་པོ་ཡོད་རེད། ཡིན་ན་ཡང་དེ་ཚོ་ལ་བརྩེ་བ་ཡོད་པ་དེ་དང་སྐྱེ་འགྲོ་གཞན་ལ་བརྩེ་བ་ཡོད་པ་གཉིས་པོ་དེ་ཁྱད་པར་རྩ་ནས་མེད་མེད། དེ་ནི་སྐྱེ་འགྲོ་གཞན་ལ་སྡང་ཞེན་མེད་པ་ནང་བཞིན་ཁོང་རིགས་ཀྱི་ཉེ་འཁོར་ལ་སྡང་ཞེན་མེད། ཁོང་རིགས་ཀྱི་ཉེ་འཁོར་ལ་དམིགས་བསལ་དུ་ཆགས་པ་མེད་པ་ནང་བཞིན་སྐྱེ་འགྲོ་གཞན་ལ་དམིགས་བསལ་དུ་ཆགས་མེད་མེད། ཁོ་སྐྱེ་འགྲོ་སུ་དང་ཐུག་འོང་ན་དེ་ལ་ཉེ་རིང་ཆགས་སྡང་དང་བྲལ་བའི་སྒོ་ནས་སེམས་སྙོམས་པོ་ཅིག་ཡོད་རྒྱུ་དེ་ལ་བཏང་སྙོམས་ཚད་མེད་ཟེར་གསུངས་སུ་ཡོད་རེད་ད། ང་ཚོ་འཇིག་རྟེན་གྱི་ངོས་ནས་བཤད་བཞག་ན་ཡང་སྐྱེ་བོ་བདག་ཉིད་ཆེན་པོ་ཟེར་གྱི་འདྲ་དང་སྐྱེ་བོ་དམ་པ་ཟེར་གྱི་ཆགས་དགོས་ཟེར་ན་ད་དེ་ལྟ་བུའི་བསམ་བློ་ཅིག་སྐྱེད་སྲིང་བྱེད་དགོས་སུ་ཡོད་རེད། ཅིར་ཟེར་ན། རང་ཕྱོགས་དང་ངའི་ཚོ་དང་དེ་ནས་ཁོང་ཚོ་ཟེར་ནས་དེ་གི་བསམ་བློ་རིས་ཆད་མང་པོ་མེད་མེད། དེ་ནས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ཀྱི་སྡང་བ་གི་དབང་གིས་ཆགས་སྡང་རིས་ཆད་ཀྱི་བསམ་བློ་དེ་ཤུགས་ཆེན་པོ་མེད་མེད། དཔེར་ན་དུ་ཀ་འདྲ་ཅན་ཁ་བཤད་ཡང་ན་ངའི་ཚོ་དང་ཁྱེད་ཚོ་ཟེར་ནས་དེ་རིས་ཆད་ཀྱི་བསམ་བློ་འདྲ་དེ་ཤུགས་ཆེན་པོ་མི་གཏོང་མེད། དེ་ཤུགས་འདྲ་ཅན་ཁ་བཤད་ན་ངའི་རུ་བ་དང་ཁྱེད་རུ་བ་ཟེར་ནས་དེ་ནས་དེ་གི་རིས་ཆད་ཀྱི་བསམ་བློ་དེ་ཤུགས་ཆེན་པོ་མི་གཏོང་མེད། དེ་ནས་དགོན་པ་འདྲ་ཅན་ཁ་བཤད་ན་ངའི་ཚོ་གི་དགོན་པ་དང་ཁྱེད་ཚོ་གི་དགོན་པ་ཟེར་ནས་ཅིག་དེ་ན་ཆགས་སྡང་གི་དབང་གིས་ད་རིས་ཆད་ཀྱི་བསམ་བློ་ཅིག་འཁོར་ཡོད་རེད་ང་ཚོ་ལ། འོ་དེ་འདྲའི་གི་བསམ་བློ་དེ་མེད་མེད། ཁོ་རང་ང་ཚོའི་སྡེ་བ་ཡིན་ན་ཡང་ཁོང་ཚོའི་སྡེ་བ་ཡིན་ན་འདྲ། སྡུག་བསྔལ་བྱུང་ན་ཡང་གཉིས་ཀ་ལ་དཀའ་ཁག་ཡོད་པ་གཅིག་པ་གདུང་སེམས་མཉམ་སྐྱེད་བྱེད། བདེ་བ་བྱུང་ན་ཡང་ཁོ་གཉིས་ཀ་ལ་རྗེས་སུ་ཡི་རང་བྱེད་རྒྱུ་དེ་ཡང་གཅིག་པ་བྱེད། དེ་ནི་སྡེ་ཁུལ་གཅིག་གི་ནང་ལ་འདུག་དུས་ང་ཚོ་དུ་ཀ་གཅིག་ཁ་བཤད་ན་ང་ཚོའི་དུ་ཀ་ལ་བདེ་བ་ཡོང་རྒྱུ་དེ་དང་གཞན་གྱི་དུ་ཀ་ལ་བདེ་བ་ཡོང་རྒྱུ་གཉིས་པོ་དེ་འདྲ་འདྲ་ཞིག་ཁོ་རང་བསམ་བློ་སྙོམས་པོ་ཞིག་ཡོང་ཐུབ་ཀྱི་ཡག་པོ་རེད་འདུག་བསམ་བསམ་གྱི་བསམ་བློ་བཏང་། དེ་ནི་ང་ཚོའི་དུ་ཀ་ལ་དཀའ་ཁག་འབྱུང་ན་འདྲ། གཞན་གྱི་དུ་ཀ་ལ་དཀའ་ཁག་ཅིག་འབྱུང་བ་ན་འདྲ། དེ་གི་སྐོར་དཀའ་ཁག་འབྱུང་འོང་དུས་གཉིས་ཀ་ལ་རང་གི་དུ་ཀ་ལ་དཀའ་ཁག་ཅིག་འབྱུང་འོང་དུས་དཀའ་ངལ་ཡོད་པ་ནང་བཞིན་གཞན་ལ་ཁོ་རང་དཀའ་ངལ་ཆེ་ཆུང་ལ་མ་ལྟོས་པ་ག་རེ་འབྱུང་འོང་ན་དཀའ་ངལ་ཅིག་ཡོད་པ་ཡིན་དུས་དེ་ནི་དེ་ལ་གདུང་སེམས་མཉམ་སྐྱེད་བྱེད། རོགས་རམ་གང་ཐུབ་བྱས་ནས་དོན་དག་མདོར་བསྡུས་བསྡུས་བྱས་ན་ང་རང་གི་ཕྱོགས་ཡིན་ཟེར་ནས་ཆགས་ཞེན་ཆེན་པོ་བྱེད་མི་དགོས། འདི་གཞན་གྱི་ཕྱོགས་རེད་ཟེར་ནས་སྡང་ཞེན་ཆེན་པོ་བྱེད་མི་དགོས་པའི་སྒོ་ནས་བསམ་བློ་ཁོད་སྙོམས་པོ་ཡོད་ཀྱི་དེ་ལ་བཏང་སྙོམས་ཚད་མེད་ཟེར་གསུངས་སོ་ཡོད། ད་མིའི་སེམས་ཀྱི་ཚད་མེད་པ་རེད་མེད་དེ་འདྲ་བསམ་བློ་བཏང་ཐུབ་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ལ་དེ་ལྟ་བུའི་གི་དེ་ནི་ཚད་མེད་པའི་གི་བསམ་བློ་བཞི་པོ་དེ་མངའ་བ་ཡིན་དུས་དེའི་རྒྱུ་མཚན་གྱིས་ཁོང་ལ་མཚུངས་པ་ཟེར་བ་ཡིན་ཟེར་གྱི་རེད། ད་མཚུངས་པ་ཟེར་དུས་སྐབས་དེ་ཡིན། དེ་ལས་དེ་ཚད་མེད་བཞི་གི་བསམ་བློ་དེ་ས་ཡི་གེ་ཟེར་ན་ད་ཡོད་པ་ཁྱེད་རྣམ་པ་མང་ཆེ་ཕལ་ཆེར་གོ་སྲིད་ཡོད་རེད། ད་ཡིན་ན་ཉི་མ་རེ་རེ་གི་བསམ་བློ་གཏོང་དགོས་རེད་མ་གཏོགས་པ་གི་ཧ་གོ་བསྡད་པ་གཅིག་པོ་གི་སེམས་ལ་འགྱུར་བ་ཡག་མོ་འོང་ཐུབ་མ་རེད། དེ་ནས་ཉི་མ་རེ་རེ་གི་བསམ་བློ་ཡག་པོ་གཏོང་། བསམ་བློ་གཏོང་། དཔེར་ན་ད་ནངས་ཞོགས་པ་ཡར་ལངས་ཚར་རེད། ད་ལངས་ཚར་ལས་དོ་དེ་ནས་ལུས་པོ་ཚོ་སྐྱིལ་ཀྲུང་བཅའ་སྤྱོད་སྤྱོད་བྱེད། དེ་ནས་ཕྱག་རྒྱ་བཅའ་གསོལ་བ་འདེབས་སྨོན་ལམ་འདེབས། དེ་ནས་དེ་བྱས་ནས་སྐར་མ་5 རེ་10 རེ་ཚེ་ལ་ཚད་མེད་བཞི་གི་བསམ་བློ་ཐོག་ཏུ་ཡག་པོ་སྒོམ། ཡང་ན་སྐར་མ་5 རེ་ཚེ། ཡང་ན་སྐར་མ་10 རེ་ཚེ། ད་སྐར་མ་5་10་གཉིས་ཀྱི་དུས་ཚོད་ཀྱི་ནང་ལ་སྒོམ་ཐུབ་མི་ཐུབ་སེམས་སྤྲང་པོ་ཡོད་མ་རེད་ལས། དེ་ཡིན་ས་དེ་ལ་ང་གཅིག་འཇིག་རྟེན་པ་ཡིན། ཁྱོད་གྲྭ་པ་རེད། ངས་ཆོས་སྒྲུང་ལ་ཡོད་མ་རེད་ཟེར་མང་པོ་ང་ཚོ་བཤད་དོ་བཤད་རེད་དེ། ཡིན་ན་ཡང་ད་སྐར་མ་5 རེ་གི་ནང་ལས་དེ་བསམ་བློ་གཏོང་ལ་མེད་མི་སེམས་མི་གི་ཕལ་ཆེར་སུ་རེད་དེ་ཡོད་ཀྱི་མ་རེད། དེ་ཡིན་ས་དེ་ལ་ཡང་ན་ནངས་ཚེ་སྔ་མ་སྐར་མ་5 རེ་ཚེ་ལ་སྒོམ། ཡང་ན་སྐར་མ་10 རེ་ཚེ་ལ་སྒོམ། དེ་ནས་བསམ་བློ་ཡག་པོ་གཏོང་ཐུབ་ན། ཁྱོད་རང་ཡར་ལངས་ཚར་ལས་ནི་མཉམ་དུ་ཚད་མེད་བཞི་གི་བསམ་བློ་དེ་སྐར་མ་5 ལ་སྒོམ། བསམ་བློ་དཔེ་ཡག་མོ་ཞིག་ཤེས་དགའ་དགའ་བྱས་ན་དེ་རིང་ཉིན་གང་གི་ལུས་དང་སེམས་དེ་ཚོ་ཚང་མ་དེ་བདེ་བ། དེ་གི་རྐྱེན་བྱས་པ་ལ་བརྟེན་ནས་ང་རང་གི་ལུས་དེ་ཡང་བདེ་ཐང་ཡོད་མེད། སེམས་དེ་དེ་རིང་སྤྲོ་ལྷང་ལྷང་འདྲ་ཅིག་ཡིན་པ་དེ་ཁོ་བསམ་བློ་གི་འདྲེན་འོང་ཞིང་། དེ་ང་ཚོ་ཚད་མེད་བཞི་གི་བསམ་བློ་བྱང་ཆུབ་ཀྱི་སེམས་བསམ་པ་བཟང་པོ་དེ་ཚོ་ཉམས་ལེན་བྱས་བསྡད་པ་དེ་གི་མ་འོངས་པ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་དེ་ངན་སོང་གི་གནས་ལས་གྲོལ་རྒྱུ་ལ་སོགས་པ་དེ་ཕན་ཐོགས་ཡོད་དོ་ཡོད་རེད་དེ། གནས་སྐབས་གནས་སྐབས་ཙམ་ནས་འོང་དུ་བྱས་བཞག་ན་དེ་གི་བསམ་བློ་དེ་གི་སྣ་འདྲེན་གྱི་བྱེད་འོང་དུས་ཉིན་གང་པོ་ལ་སེམས་སྤྲོ་བོ་ཡོང་བ། ད་སེམས་ཁམས་དེ་སྤྲོ་བོ་ཡོང་བདེ་མོ་སྐྱིད་པོ་དེ་འདྲ་ཡོང་བ་ཡིན་ན་དེ་ནི་ལུས་ཁམས་དེ་ཚོ་རང་ཤུགས་ཀྱི་བདེ་ཐང་ཡོང་ནས་ལུས་ལ་ནད་ན་ཚ་ལ་སོགས་པ་དེ་ཚོ་ཆེན་པོ་མེད་མེད། དེ་ནི་དེ་གི་བར་ལམ་ལས་ཅིག་ཁྱིམ་ཚང་དེ་ཚོ་ཡི་ག་བཤད་ན་ཚང་མ་མཐུན་པོ་མཐུན་པོ་ཡོང་བ། དེ་ནི་སྡེ་ཁུལ་གྱི་མི་དེ་ཚོ་ཡི་ག་བཤད་ན་ཚང་མ་མཐུན་པོ་མཐུན་པོ་ཡག་པོ་ཡོང་བ། དེ་ནི་སྡེ་རྒན་གྱི་བར་ལམ་ལས་ཡི་ག་བཤད་ན་ཚང་མ་མཐུན་པོ་ཡོང་བ། ད་རྩ་བ་འདྲ་དེ་ང་ཚོ་སེམས་རེད་དེ། རྩ་བ་ཡོངས་རྫོགས་དེ་ཁོ་རང་བསམ་བློ་གཏོང་མཁན་འཇིག་རྟེན་གྱི་ལས་ཀ་བཀོད་དུས་རྙོག་དྲ་འདྲ་མི་འདྲ་སློང་ན་ཡག་པོ་སྡུག་མོ་ཅི་བྱས་ཡོང་ན་ཡོངས་རྫོགས་ད་སེམས་ཀྱི་བསམ་བློ་བཏང་སྟངས་ལ་རག་ལས་དེ་ཡོད། དེ་ཡིན་ཙང་དེར་ད་ནངས་ཞོགས་པ་ཡར་ལངས་ཁ་འདོན་འདོན་ནས་ད་དགེ་སྦྱོར་ཡག་པོ་བྱེད་ཐུབ་མཁན་མྱི་རྒན་མ་རྒན་དེ་འདྲ་ཡིན་ག་བྱས་ན་ནི་ཁོ་རང་ག་ཚད་བྱེད་ཐུབ་ན་ཡག་རེད། དེ་ནི་དེ་མེད་ནས་ད་ཉི་མ་རྟག་པར་ལ་ཚོང་རྒྱག་རྒྱུ་འདྲ་ལས། ད་སོ་ནམ་གྱི་ལས་ཀ་ལས་རྒྱུ་འདྲ་ལས། དེ་ནི་ཟོག་འཚོ་རྒྱུ་ལས་ཀ་ལས་རྒྱུ་འདྲ་དེ་ནི་མང་པོ་དགོས་མཁན་ཡིན་ག་བྱས་ན། ད་ང་ཚོ་རབ་ཏུ་བྱུང་བ་ནང་གི་བསམ་བློ་གཏོང་ནས་བྱས་ནས་ཉི་མ་རྟག་པར་ལ་ཆོས་སྤྱོད་འཇུག་འགྲོ་ནས་དེ་འདྲ་འགྲོ་ན་ཙ་ཤ་ར་ཅི་མི་ལེན་ན་ཡང་ད་ནི་ཡར་ལངས་ཚར་ལས་དུ་ཁྱོད་རང་དེ་ནི་ཚད་མེད་བཞི་གི་བསམ་བློ་དེ་ཡག་པོ་སྒོམ། ཚད་མེད་བཞི་གི་བསམ་བློ་དེ་ཡག་མོ་བཏང་། ད་ཚད་མེད་བཞི་གི་བསམ་བློ་བཏང་ཚེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བསམ་པ་དེ་ཡང་ནས་ཡང་དུ་དྲན། དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་བསམ་པ་དེ་ཡང་ནས་ཡང་དུ་དྲན། དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་བསམ་པ་དེ་ཡང་ནས་ཡང་དུ་དྲན། དེ་ནས་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་ཤོག་ཅིག་བསམ་པ་དེ་ཡང་ནས་ཡང་དུ་དྲན། ད་དེ་ལ་དམ་བཅའ་དང་འབྲེལ་བའི་སྒོ་ནས་ང་རང་གིས་དེ་ལྟ་བུ་ཞིག་བྱེད་རྒྱུ་ཡིན་བསམ། གསོལ་འདེབས་དང་འབྲེལ་བའི་སྒོ་ནས་བླ་མ་དཀོན་མཆོག་གིས་དེ་ལྟ་བུ་ཞིག་ཡོང་ཐུབ་པ་མཛད་རོགས་གྱིས་ཟེར་གསོལ་བ་འདེབས། དེ་ནས་སྨོན་ལམ་དང་འབྲེལ་བའི་སྒོ་ནས་དེ་དང་དེ་ལྟ་བུ་ཞིག་ཡོང་ཐུབ་པ་ཤོག་དྲན། འདུན་པ་དང་འབྲེལ་བའི་སྒོ་ནས་ངས་དེ་ལྟ་བུ་ཅིག་ངེས་པར་དུ་བྱེད་དགོས་དྲན། དེ་ནས་ཡང་ན་དེ་ལྟ་བུ་ཅིག་ཡོང་ཐུབ་ན་ཅི་མ་རུང་དྲན་ནས་གསོལ་འདེབས་སྨོན་ལམ་མང་པོ་ཞིག་དེའི་དོན་དག་ལ་བླ་མ་དཀོན་མཆོག་ལ་གསོལ་བ་འདེབས། ང་རང་གི་ལུས་ངག་གི་སྤྱོད་པ་དེ་ཡག་མོ་བྱས་ནས་ད་ནངས་ཞོགས་པ་ཡར་ལངས་ཚར་ལས་དུ་སྐར་མ་5་གི་དོན་དག་ལ་བསམ་བློ་གཏོང་དགོས་བྱས་ན་བརྒྱ་ཆ་100་དེ་རིང་ཉིན་གང་ལ་ཁྱོད་རང་གི་སེམས་དེ་ཁོད་སྙོམས་པོ་ཡོང་བ་ལས་དེ་ནི་ཕན་ཐོགས་ངེས་ཅན་ཡོང་རྒྱུ་རེད། དེ་ཡིན་ཙང་དེ་ལ་ད་ལྟའི་ང་ཚོ་ཆོས་ཀྱིས་སེམས་ལ་ཕན་ཐོགས་ཟེར་ན་དེ་འདྲ་བོ་ཅིག་རེད་དེ། ད་ཆོས་འགྲོ་འོང་དེ་ན་རྒྱུ་དཔལ་འབྱོར་ཡག་ཆེ་འོང་བ་འདྲ་བོ་དང་དེ་ནས་དེ་བཞིན་དུ་འཁོར་ལོངས་སྤྱོད་ཆེ་འོང་བ་འདྲ་བོ་དེ་ཚོ་ངེས་པ་ཅིག་མི་འདུག་ལས། ད་ཆོས་ཟེར་གྱི་དེ་གཙོ་བོ་ནང་གི་ཆོས་ཟེར་གྱི་དེ་ནང་སེམས་ལ་བཟོ་བཅོས་བྱེད་པའི་ཐབས་གཙོ་བོ་ཡིན། ཡིན་དུས་ལ་དེ་ཉི་མ་རེ་རེ་བཞིན་དུ་དེ་འདྲས་བྱས་ནས་ད་ཚད་མེད་བཞི་གི་ཉམས་ལེན་ལྟ་བུ་ཐོག་ནས་ཚད་མེད་བཞི་གི་ཉམས་ལེན་བྱེད། དེ་ནས་སྐྱབས་འགྲོ་ལྟ་བུ་སྒོམ་ཐོག་ནས་སྐྱབས་འགྲོ་རྣམ་པར་དག་པ་དེ་འདྲས་བསམ་བློ་བཏང་། དེ་ནས་བསམ་བློ་གང་ག་ཚད་གཏོང་ཤེས་ན་དེ་ཚོད་གཏོང་། དེ་ནས་བྱང་ཆུབ་ཀྱི་སེམས་ལྟ་བུ་སྒོམ་ཤེས་ན་བྱང་ཆུབ་ཀྱི་སེམས་ཡག་པོ་བསམ་བློ་བཏང་། དེ་ནས་དེ་གི་སྟེང་དུ་སྟོང་ཉིད་ཀྱི་ལྟ་བ་དེ་ཚོ་ཡག་པོ་སྒོམ་ཤེས་ན་སྟོང་ཉིད་ཀྱི་ལྟ་བ་དེ་ཚོ་བསམ་བློ་བཏང་། དེ་ནས་ཇི་ལྟར་དབང་ཞུས་ནས་ཁ་འདོན་ཡག་པོ་རྒྱ་ཆེན་པོ་དེ་ཚོ་འདོན་མཁན་ཡིན་ན་དེ་ནས་ལྷ་སྒོམ་ནས་ད་བསམ་བློ་ཡག་པོ་དང་ལྷོད་ལྷོད་བྱས་ནས་བསམ་བློ་ཡག་མོ་གཏོང་། དེ་འདྲ་བྱས་ན་དེ་ནས་ང་ཚོ་ཉིན་གང་ལས་ཁོ་རང་མི་སྐྱ་ཕོ་མོ་དང་དེ་གི་བླ་མ་གྲྭ་པ་ཡིན་མིན་ལྟོས་པ་མེད་པར་སུ་གི་དེ་འདྲ་ཉམས་སུ་བླངས་ན་དེ་ནས་སུ་ལ་ཕན་ཐོགས་འབྱུང་བ། དེ་ཡིན་ཙང་ད་ཆོས་ཀྱི་སེམས་ལ་ཕན་ཐོགས། ཆོས་ཀྱི་སེམས་ལ་སྤྲོ་དགའ་སྟེར། ཆོས་ཀྱི་ཚེ་འདི་ལ་ཕན་ཐོགས་ཟེར་གྱི་དེ་དེ་འདྲ་བོ་དེ་ནི་ཡོང་བ། ད་དེ་ཚོ་གི་རྨང་གཞི་བྱས་ནས་དེ་ནི་ཉམས་རྟོགས་པ་ཚད་མཐོན་པོ་མཐོན་པོ་མཐོན་པོ་དེ་ཚོ་སླེབས་ཡོང་བ་བྱས་ན་ནི་དེ་ནི་བསམ་གྱིས་མི་ཁྱབ་པ་གི་དགའ་བདེ་ཆེན་པོ། ད་འཇིག་རྟེན་གྱི་འཁོར་བའི་ལོངས་སྤྱོད་ཀྱི་ཟང་ཟིང་དེ་ཚོ་གི་ང་ཚོ་ལ་གནས་སྐབས་གནས་སྐབས་ཀྱི་དགའ་བདེ་སྤྲད་བསྡད་པ་དེ་ཚོ་གཏན་ནས་འགྲན་དུ་མེད་པའི་དེ་འདྲ་བ་གི་དེ་ནི་དགའ་བདེ་ཆེན་པོ་སྟེར་རྒྱུ་ཡོད་སོང་། དེ་ནི་ཡིན་ན་དེ་ཚད་ཀྱི་སྟེར་དགོས་ག་བྱས་ན་དེའི་ཚེ་མངོན་མཐོ་ཚད་མཐོན་པོ་སེམས་དགོས་ཟེར། ད་མངོན་མཐོ་ཚད་མཐོན་པོ་དེ་ཚོས་ང་ཚོ་སེམས་མ་ཐུབ་ན་ཡང་དེ་རིང་ཚད་མེད་བཞི་གི་ཉམས་ལེན་ལྟ་བུ་ད་ནངས་ཞོགས་པ་ལ་སྐར་མ་5་སྒོམ། སྐར་མ་10་ཚད་སྒོམ། ཅག་ཅག་ཅོ་ཅོ་ཞིག་ཁོ་རང་ལོས་ཡིན་བསམ་བསམ་ཞིག་བླ་མ་གྲྭ་པ་ཅིག་ཡིན་ས་རེད་བསམ་བསམ་ཞིག་དེ་རིང་སྒོམ་དེ་ལ་ཡིན་ན་དེ་ནི་དེ་གི་ཉིན་གང་པོ་ལ་ཕན་ཐོགས་ཡོང་བ། ད་ནངས་ཞོགས་པ་གི་བསམ་བློ་དེ་ད་ཧ་ཅང་གི་གལ་ཆེན་པོ་རེད། ད་ནངས་སྔ་མོ་ཡར་ལངས་འོང་རྒྱུ་གི་བསམ་བློ་དེ་ད་ནངས་སྔ་མོ་ཡར་ལངས་འོང་དུས་ནས་ནི་ཅིག་སེམས་འཁྲུག་འཁྲུག་འཁྲུག་མ་རེད་ཅིག་རེད་དེ་ཡོད་ན་ད་ཉིན་གང་ལ་ཅིག་ལས་ཀ་ཚང་མ་དཀའ་མོ་མ་རེད་ཅིག་ལས་ཅིག་བྱེད་འདི་ལ་ང་ཚོ་ཚང་མ་སུ་ཡིན་ན། ད་ནངས་ཞོགས་པ་ཡར་ལངས་ཏེ་ཕར་སེམས་ལྷོད་ལྷོད་རེད་ནས་སྤྲོ་ལྷང་ལྷང་འདྲ་རེད་དེ་ཡག་བྱས་ན་དེ་ནི་དེ་རིང་ཉིན་གང་ལ་ཕལ་ཆེར་ཁོ་དེའི་བསམ་བློ་གི་ཀློང་དེ་ནས་འགྲོ་ནོ་མི་འདྲ་བོ་དེ་ནི་རེད་དེ་འདུག་ལེ། དེ་ནི་དེ་རིང་མི་གཉིས་ཀ་ལ་ཡང་ང་ཚོ་ཚད་མེད་བཞི་གི་བསམ་བློ་དེ་ཚོ་ཡག་པོ་བསམ་བློ་བཏང་ན།